ད་དེ་རིང་གི་བཤད་རྒྱུ་གི་གཏམ་རྒྱུད་འདི་ལྟ་བུ་རེད། ཆ་ཤོག་ཤོག་རེད། ད་དེ་འདྲ་གི་བོད་ཀྱི་བུད་མེད་ཅིག་གི་བཟོ་གི་རེད་ལེ། ད་དེ་འདྲ་གི་ཅིག་རང་གི་བུ་ཕྲུག་དེ་བོར་བ་སོང་གི་ད་མི་ཚེ་སྐྱིད་སྡུག་གི་ད་གཏམ་རྒྱུད་རིང་མོ་རིང་མོ་ཅིག་རེད། ད་འདི་བས་དུས་སྤྱི་བཏང་གི་བོད་ཁ་བ་གངས་ཅན་ལྗོངས་རུ་ཆ་ཤོག་ཤོག་རེད། དེ་ནས་ཡུལ་འབྲོག་གཉིས་ཟེར་ས་འདྲ། ད་གང་ལྟར་ནི་རོང་འབྲོག་གཉིས་ཚོ་རེད་ལེ། ད་དེ་འདྲ་གཉིས་ཡོད་ས་དེའི་ནང་དེ་ནས། ད་མོ་ལྟ་བུར་ཆ་ཤོག་ཤོག་རེད། དེ་ནས་རོང་པ་ཚོ་གི་ཧུ་ན་འདྲ། ཡུལ་བ་ཚོ་གི་ཧུ་ན་འདྲ། ད་དེ་ནས་རེད་ཟེར་མར་ཚོ་ཞིག་ད་གང་ལྟར་ནི་དེ་ནས་བརྩིས་ན་ད་སྤྱི་བཏང་གི་ཡུལ་འབྲོག་གཉིས་ནང་ནས་རོང་པ་གི་ས་ཆ་ནས་ཟེར་ས་འདྲ། དེ་བས་དུས་ད་དེའི་དུས་ཚོད་དེ་ཕལ་ཆེར་ད་1900་དེ་ནས་70 80་ད་ཕལ་ཆེར་དེ་ཡར་མར་ཙམ་ཅིག་གི་ལོ་ད་དེ་འདྲ་འདྲ་ཅན་ཤོག་ས་རེད་བསམ་བསམ་འདྲ་ཅིག་ཚོ་ཞིག་ད། དེ་ནས་དེ་བས་དུས་ད་བར་སྐབས་དེ་ནས་ཀྱི་འདི་ཐུག་པ་ཕོར་གང་རེད་ལ། དེ་ནས་ད་སྒོར་མོ་གཅིག་དང་སྒོར་ཟུར་ད་གསུམ་རེ་སྲིད་ཚོ་བཞི་རེ་སོགས་ད་ཙག་གི་ཕལ་ཆེར་གྱི་མཐོང་བ་འདུག་རྒྱུ་གི་ད་སྒོར་མོ་ཤོག་བཟོ་གི་རེད་ལ། སྐབས་དེ་དུས་ནས་སྐབས་སུ་ད་དེ་འདྲ་གི་མཐོན་པོ་གི་ད་དུས་སུ་སོར་དེ་ཟེར་ཟེར་ན་དེ་དུས་ཡིན་གྱི་ད། དེ་ནས་དེ་བས་དུས་བར་སྐབས་ཅིག་ལ་ད་སྤྱི་བཏང་གི་འདི་རོང་པར་ཆ་ཤོག་ཤོག་ར་ད་ཁྱེད་ཚོ་གི་ད་དེ་དག་ཐམས་ཅད་ལོ་བཟོ་གི་ཧུ་ན་གང་ད་དེ་དག་ཐམས་ཅད་ཞིང་དེ་དག་ཐམས་ཅད་ཚུར་བསྐོར་རྒྱུ་ད་དེ་དག་ཐམས་ཅད་མང་པོ་རེད། དེ་ནས་ལས་རིགས་ཟེར་ས་རེད། དུས་ཚོད་རེད། བབ་རྒྱུ་རེད་ལེ། ཨ་མ་རེད། ད་དེར་བབ་དེ་བས་དུས་ད་བར་སྐབས་དེ་ནས་ཀྱི་མོར་ཆ་ཤོག་ཤོག་ར་ད་སྤྱི་བཏང་གི་ཁྱིམ་ཚང་གི་ལོ་རྒྱུས་དེ་ད་མོ་རང་ཉིད་ཀྱི་བཟའ་ཚང་ཀྱི་འོར་གྱི་དང་དེ་ནས་ཀྱི་ད་ཁོ་གཉིས་ལ་དེ་ནས་ཨ་ཉོ་ཟེར་ས་ན་གཉིས་སེང་གཉིས་ད་བུ་རེད་བུ་མོ་རེད་གཉིས་ཚོ་གི་རེད་ལ། གང་ལྟར་ན་ཀྱི་དེ་ནས་ད་ཨ་ཉོ་ཟེར་ས་ན་དེ་ལ་མེད་རྒྱུ་གི་ད་དེ་འདྲ་གི་ཁྱིམ་ཚང་ཅིག་རེད་ཟེར་གི་ད། དེ་ནས་དེ་བས་དུས་བར་སྐབས་དེ་ནས་ད་མོ་རང་ཉིད་ཀྱི་དེ་ནས་རྒད་པོ་ཚོ་གི་ཧུ་ན་འདྲ། འོ་ཡ་ད་བཟའ་ཚང་དེ་གི་ད་མོ་ལ་ད་ད་ལྟ་དེ་ཅི་ཚོ་གི་ད་ལོ་ཟེར་ས་འདྲ་ང་ད་གང་ལྟར་ཀྱི་ཡང་ཟེར་ས་འདྲ་ཀོ་ད་གང་ལྟར་ཤིང་ཟེར་ས་འདྲ་ཐོན་དང་ད་ཀྱི་ད་གཏོང་ལེན་ཟེར་ས་འདྲ་བེ་ལི་རེ་གི་ད་གང་ལྟར་ནི་དུ་བེ་རེ་ད། ཁེངས་ཤོག་ཟེར་དེ་བར་སྐབས་དེ་ནས། ད་དེ་བས་དུས་ཁྱོད་ཟེར་ས་འདྲ་ད་སྐབས་དེ་དུས་ནས་སྐབས་སུ་དེ་རྫོང་དུ་ན་ལ་ཐག་ཟེར་ས་འདྲ་རྒྱ་ཆེན་པོ་ཁྱོད་འོང་ན་ཞིག་མི་གདའ། དེ་དེ་བས་དུས་ཁྱོད་རྫོང་དུ་ན་སོང་འདུག་ན། ད་ཀྱེ་ཟོ་ར་རྫོ་ད་ལས་ང་ཕ་ཡུལ་ནི་གང་དུ་རྩྭ་ཐ་ས་དེ་དག་ལ་སོགས་པ་ད་དེ་དག་ཐམས་ཅད་ཡོང་ཀྱེ་ཉོ་དགོས་ཀྱི་ད་གང་དུ་ཚ་གི་ཚོ་ཆུང་ཆུང་བ་ཁྱོད་ཧུན་འདི་དག་ཐམས་ཅད་བཙལ་ཉོས། འོ་ད་དེ་འདྲ་ཅིག་འདུག་ན་གང་དུ་ན་ད་ཐེངས་ཀྱེ་ད་འདི་རྫོང་ཐོག་ལ་ཟེར་ས་འདྲ་འགྲོ་མི་ཆོག་ཨེ་དེ་ནི་བཙལ་སོང་འདུག་ན། ད་ཉོ་དགོས་ཀྱི་ཟེར་ས་འདྲ་བཙལ་དུས་ད་དེ་འདྲ་རེད། བཙལ་ཅི་ཟེར་མ་འདྲ་རེད། ད་གང་ལྟར་མོས་ད་བཟའ་ཚང་དེ་གི་དེ་འདྲ་ཟེར་དགོས་དེ་མོས་ཀྱང་ད་ཡ་ཡ་ཙ་ཙ་འདྲ་ཟེར་སྐབས་དེ་དུས་ནས་སྐབས་སུ་དེ་ནས་ད་འདྲ་ཟེར་ས་འདྲ་ཁྱེད་དང་གང་ལྟར་འགྲོ་དགོས་ཀྱི་ད་དེ་འདྲ་བྱས་རེད། འོན་ཀྱང་ཁྱེད་ད་རྒྱ་ཆེན་པོ་ཟེར་ས་འདྲ་ཆོག་མ་རེད་ཟེར་ཁོང་ཡིག་དེ་རྫོང་ཐོག་ཏུ་ན་ལ། དེ་ནས་ད་མོ་དེ་ནས་ཨ་ཉོ་བུ་དེ་ད་ཁོ་གཉིས་སེང་གི་ནང་ནས་ཟེར་ས་འདྲ་ཁོ་གཉིས་སེང་གི་དེ་ནས་གཉིས་ཀྱི་ནང་ནས་ཆུང་བ་བསྟན་ཞིག་ད་དེ་བས་དུས་ཀྱི་དེ་ད་མོས་ཟེར་ཟོ་གི་ད་ཁོ་རྒྱང་འགྲོ་དགོས་ཚོ་ར་ད་མོས་དེ་ཁྲིད་འགྲོ་དགོས་ཚེ་དེ་ནས་ཨ་ཉོ་ཆུང་རུ་ཁྲིད་ད་ད་ར་མ་ང་གཉིས་དེ་ནས་ཀྱེ། ཨ་ཉོ་ཆུང་བུ་རེད་ཟེར། ད་གང་ལྟར་ནི་ཀྱེ་སྐབས་དེ་དུས་ནས་སྐབས་སུ་བུ་དེ་དེ་ནས་འདི་ནས་ཤི་དགོས་ཀྱི་ཀྱེ་ལོ་ད་ལོ་རྒྱུས་ད་ད་ཨེ་ཚོ་གི་ལོ་རྒྱུས་ད་ད། དེ་ནས་དེ་བས་དུས་ཀྱེ་ད་འདི་རང་གི་བུ་དེ་ཟེར་ས་འདྲ་ཁྲིད་དུས་ནི་ད་མོ་སོང་ཨེ་ཚོ་གི་ད་དེ་བས་འགྲོ་དུས་ད་ཀྱེ་ད་སྐབས་དེ་དུས་ཁྱེད་ཚོ་གི་ད་འབྲོག་པ་ཚོ་གི་ཧུ་ནར་གང་ལྟར་ད་འདི་གྲོང་ཁྱེར་ནང་ཟེར་ས་འདྲ་རྒྱ་ཆེན་པོ་འདྲ་འགྲོ་མ་མྱོང་། ད་དེ་བས་དུས་ཀྱེ་ད་ཡིན་རྒྱུ་འདྲ་རེད་འདྲ་མི་འདྲ་མང་པོ་མང་པོ་ད་ལྟད་མོ་ལྟ་རྒྱུ་འདྲ་མང་པོ་མང་པོ་རེད་ལེ་མ་རེད། ད་དེ་བས་དུས་ཀྱེ་ཚ་ནང་ཤ་ཨ་ཉོ་གི་ར་ཚ་མོ་ད་ཟེར་ས་འདྲ་ད་ཀྱེ་ཏང་གི་ཚོང་ཁང་འདྲ་མི་འདྲ་མང་པོ་འོ་ལེ་རེད། དེ་ནས་ཟ་རྒྱུ་འདྲ་མི་འདྲ་འོ་ལེ་རེད། དེ་ནས་རྩེད་མོ་རྩེ་ཆས་ཡང་གང་ལ་གང་སང་དེ་ནས་གནས་བབ་དུས་བབ་ཟེར་ས་འདྲ་གང་ད་ཡོད་དེ་ལ་དེ་དུས་སྐབས་དེ་དེ་གནས་སྐབས་སུ་ཡང་ཅུང་ཙོག་ཅུང་ཙོག་འོར་རྒྱུ་རེད་ལེ་ཡ། ད་དེ་བས་དུས་ཀྱེ་དུ་ཚོ་ཡང་ཀྱེ་ལྟ་རྒྱུ་ཡང་དེ་འདྲ་འདྲ་ཀྱེ་ཟེར། ད་ཁོང་མ་གཉིས་ཀྱེ་སྒོར་མོ་འདྲ་རྒྱ་ཆེན་པོ་མང་པོ་མང་པོ་ཅོག་ལ་མ་རེད། ད་དེ་ཀྱེ་ཉོ་ཟིན་འདྲ་ཅུང་ཙོག་ཅུང་ཙོག་ར་ཀྱེ་དེ་ཀྱེ། ད་ཟ་མ་འདྲ་ཟ་ས་རོ་ནི་མིན་ད་གང་ད་དེ་འདྲ་འདྲ་ཀྱེ་རེད། དེ་བས་དུས་ཀྱེ། བར་སྐབས་ཀྱེ་ལོ་ད་འདི་ཟོ་ར་རེད། དེ་ནས་ཀྱེ་ད་རྩྭ་ཐུབ་ཀྱི་འདྲ་མི་ར་ཆུ་ཉོ་དགོས་ཧུ་ན་ཀྱེ་ཆབ་སོང་དེ་ད་མོས་ཀྱེ་གོ་ལ་རེ་གེ་ས་ར་འདུག་དེ་རྣམས་ད་དེ་ཉོ་ཟེར་ས་ར་ཚ་དེ་ཟོ་ཡི་ད། དེ་ནས་དེ་བས་དུས་ད་ནི་ཁོང་མ་ཡིན་ད་ཀྱེ་འདི་སྐབས་དེ་དུས་ནས་སྐབས་སུ་ད་འདི་ཐུག་པ་ཐང་ཟོ་གི་རེད། གང་ལྟར་ཀྱེ་སྐབས་དེ་དུས་ནས་སྐབས་སུ་སྤྱི་བཏང་གི་དེའི་གྲོང་ཁྱེར་ཟོ་གི་ཧུ་ན་འདྲ་དེ་རྫོང་ཐོག་ཏུ་ནི་ས་ལ་ཧ་ལས་པ་གི་ཀྱེ་མང་རྒྱུ་གི་དེ་འདྲ་ཀྱེ་རེད་དོ་ས་རེད། ཡོང་གི་ལྷག་པ་ཀྱེ་གི་འདི་མཚོ་སྔོན་ཁ་འོག་གི་དེ་ནས་ད་སྤྱི་བཏང་གི་འདི་ངར་བརྗིད་རོ་གི་ཡང་ནང་ད་དེ་བར་སྐབས་དེ་ཡ་ཐམས་ཅད་ཀྱི་གཏམ་རྒྱུད་མང་ཆེ་ཡ་དེ་ཧ་ལས་པ་ཀྱེ་ས་ལ་ལ་འབྲེལ་བ་འདྲ་རྒྱ་ཆེན་པོ་འོ་དེ་རྒྱུ་གི་ད་བོད་ཀྱི་གཏམ་རྒྱུད་ཤེས་ཡོན་མང་ཆེ་ཡ་དེ་དེ་འདྲ་ཅན་འདུག་ད་དེ་ཡང་ཀྱེ་སྐབས་དེ་དུས་ད་མཚོ་སྔོན་གྱི་རྒྱལ་ཡོངས་འདི་མང་ཆེ་ཡ་དེ་ས་ལ་དེ་ད་ཀྱེ་མང་ལྷག་པར་དུ་ད་དེ་འདྲ་ཅན་ས་རེད། ད་དེ་བས་དུས་དེ་ནས་ད་དེའི་ཟ་ཧོང་དེ་ཡང་ཀྱེ་ས་ལ་རེ་གི་ཟ་ཧོང་ཡིན་གྱི་འདྲ་ཀྱེ་དེ་འདྲ་འདྲ་ཅིག་ཤེས་དེ་གང་ལྟར་ནི་ཀྱེ་ད་ཐུག་པ་ཅི་འདྲ་འདྲ་འཐུང་གི་ཧུ་ན་ད་ད་རིང་ཁ་སང་འདི་འདྲ་མི་འདྲ་བ་ད་དེ་འདྲ་འདྲ་འོ་རྒྱུ་ཅི་འདྲ་ཅིག་ཧུ་ན་དེ་འདྲ་ཅིག་དང་། དེ་ནས་དེའི་སྒོར་རྒྱུག་དེ་ནང་ལ་ཀྱེ་ཚོང་ཁང་ཡང་ཆུང་ཆུང་ཅིག་གདའ་ཟེར། ད་དེ་ཡང་ཀྱེ་ཨ་ཉོ་འདྲ་མི་འདྲ་གི་ཅ་ལག་འདྲ་མི་འདྲ་རྩེད་མོ་བཟོ་ས་བཙོང་འདུག་ཅིག་དེ་འདྲ་ཅིག་འདུག་དེའི་ནང་ལ་ཀྱེ་ད་འདི་ས་ལ་རེ་གི། ད་ལོ་ཆེ་ཆུང་ཡོད་གི་ནི་མོའི་ལོ་ཚུགས་ཙམ་ས་ད་སང་འདུག་གི་ད་རྒྱ་ས་ལ་དེ་མགོ་བསྟན་ཀྱེ་ཀ་ཀ་འདྲ་སེ་བབ་ཡོད་ལེ། ད་དེ་འདྲ་འདྲ་ཀྱེ་གོང་དུ་རྒྱུ་རེད་ལེ་མི་རེད། ད་དེ་འདྲ་འདྲ་ཀྱེ་སེ་དེ་ནི་ཡོང་ཀྱེ་དེ་གི་ད་རྫོགས་གི་ད། ད་དེ་བས་དེ་ཀྱེ་ཨ་ཉོ་དེ་ནང་ལ་ཀྱེ་ད་རྩེད་མོ་རྩེ་ཆས་དེ་དེ་འདྲ་ཁོ་ལོང་བུར་རྒྱུ་ཟིན་མ་དེ་ད་གང་ལྟར་ཀྱེ་སྒོ་དེ་ཀྱེ་ཁོ་འདི་ལོང་ཀྱེ་ད་འཁྲུ་འདྲ་འདུག་རྒྱུ་ལེ། གང་ལྟར་དེ་འདྲ་འདྲ་ཀྱེ་ཡིན་ཤུགས་ད་ཅི་འདྲ་ཀྱེ་ཡིན་ན་གང་ལྟར་རྩེ་ཆས་ཀྱེ་ལ་ཡོང་ནི་ཀྱེ་ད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 ་མོ་དེ་ཉོ་ཟིན་ཀྱེ་བ་ལ་མ་ཁོ་མ་ཉིད་སྒོར་མོ་རྒྱ་ཆེན་པོ་མེད་དེ་ན། དེ་ཁོང་མ་གཉིས་དེ་ཙེ་དེ་དེ་ཚར་དུས་ད་ང་གཉིས་ཟ་མ་དེ་ཟ་ཙེ་དེ་ནས་དེ་ཟ་ཧོང་དེ་ནང་སོང་དེ་ན་ད་འདི་ཟ་མ་གཉིས་ཅི་ཙོག་གི་ད་ཕོ་རུ་གཉིས་ཙོག་གི་རོ་གང་ད་རེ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 ་ཡང་ཁྱི་མ་འཐེན་དེ་བས་དུས་ཀྱི་ད་ཐུག་པ་ཕོ་རུ་ཀུན་བདམས་ན་ཡིན་ཙོག་གི་ད་ཐུག་པ་ཕོ་རུ་ཀུན་བདམས་དེ་བས་དུས་ད་དེ་ཀྱི་མོར་ཆང་ཚང་མ་ཀྱི་ཞིམ་སྣང་འདྲ་ཀྱི་ཤ་ད་དང་པོ་ཀྱི་ཨ་ཉོ་ལ་པི། ད་ཨ་ཉོ་སོང་ནས་སོ་ཟེ་ད་ཁོ་རྒྱག་དེ་ཁོས་ཟ་གི་མི་ཚོར་དེ་མོས་ཀྱི་དེ་ཟ་ལེ་འདྲ་བའི་ཨ་ཉོ་ཀྱི་དེ་ཟ་ཧོང་དེ་སྒོར་དེ་ནང་ནས་ཀྱི་ཡ་སེ་སི་རྩེད་མོ་རྩེ་འདྲ་ད་སི་སྒོ་ཧ་དེ་ནང་སེ་རྒྱག་ད་ཡ་ནང་ལ་རྒྱག་ད་ཨ་ཉོ་དེ་སྔ་དེ་ད་རྒྱ་ཆེན་པོ་ཟེར་ས་ནང་འགྲོ་མྱོང་ལ་མ་དེ་བས་དུས་ཀྱི་ད་དེ་འདྲ་འདྲ་བས་དུས་དེ་དུས་མོས་ཀྱི་ད་ཀྱི་སྐོར་རྒྱག་མ་འགྲོ་ནི་རྒྱག་མ་འགྲོ་འདྲ་རྫོགས་ཤིག་ད་ཀྱི་དང་དེ་ཐུག་པ་དེ་ཀྱི་ཞིམ་སྣང་འདྲ་ཀྱི་གྲང་མོ་ཀྱི་ཤ་ད་བ་ག་དེ་ནི་མང་པོ་མང་པོ་འདྲ་མི་འདྲ་གྲང་མོ་ཀྱི་ཟ་རྒྱུ་སྙིང་ཡོད་ཀྱི་མ་རེད་ལེ། དེ་རྒྱུ་མཚན་གི་བས་དུས་ཆེ་ཀྱི་ད་མོས་དེ་ཀྱི་ཐུག་པ་ཁོ་གི་ད་ཅི་ཙོག་གི་ད་སུ་ལི་མ་སི་པ་གི་དེ་ནི་ཁོ་བ་ཙོག་གི་ར་གང་ད་ཆབ་ཚོང་དེ་ཕ་མཐོང་ཡང་མཐོང་གི་འདྲ་ཀྱི་ད་དེ་འདྲ་འདྲ་ཀྱི་སེ་བ་སྐབས་ཀྱི་ཨ་ཉོ་སྒོ་སེ་ཀྱི་སོང་དེ་ཅུང་ཙམ་གྱི་རིག་རྒྱུ་མེད་འོང་ཡང་འཛུལ་ཡང་འོང་སྒོ་སེ་ཙེ་འགྲོ་ཅུང་ཙམ་གྱི་རིག་རྒྱུ་མེད་པ་དེ་འདྲ་འདྲ་ཀྱི་ཐེངས་མ་རྩེ་གཉིས་ཀྱི་སེ་དེ་ཙོག་གི་ད་དེ་རྗེས་མ་རྗེས་མ་ཀྱི་ལ་སྒོ་སེ་ཙེ་སོང་དེ་ཡ་ཀྱི་ཅི་ཙོག་གི་ད་འོང་རྒྱུ་འདྲ་མི་ད་དེ་མོས་འཇོམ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 ་འདྲ་བས་ད་དེ་ཐུག་པ་དེ་ཕ་ཙེ་འཐུང་ད་དེ་ཚ་དུས་ཀྱི་ད་ངའི་མ་གཉིས་ཙེ་ས་འདྲ་ཡ་དེ་ནི་ད་དེ། ཁྱང་རེ་སམ་ད་ཡ་རྒྱང་རུ་སྒོ་ད་བྲིས་ད་མོ་སྒོ་དང་སི་ཏེ་རྒྱག་ད་དེ་འདྲ་རྒྱབ་པའི་ལ་དེ་དེ་འདྲ་ཁུ་ཆོ་ཨ་ཉོ་ཙེ་ས་འདྲ་དེ་ཕ་ད་ཙི་ད་འདྲ་བའི་འདུག་ད་ཅི་དང་གི་ཀྱེ་སྐབས་དེ་དུས་གྲོང་ཁྱེར་རྒྱ་ཆེན་པོ་རེ་ཅི་མིན་ན་ཡང་གང་ལ་གང་ཚ་དེ་དུས་ཁུ་ཚུགས་མོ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 ་ད་བཟོ་ཅི་ད་དེ་འདྲ་ཅན་གྱི་རེ་ལེ་ཡ་དེ་རྒྱུ་མཚན་གི་ཆེ་མོ་མོ་འདྲ་རིག་དེ་ད་ག་རེ་ཙེ་དེ་མོས་ཨ་ཉོ་ཙེ་ས་འདྲ་ད་ཁ་སང་སར་རྒྱབ་ཀྱི་མེད་ཀྱི་ཨོ་ད་དེ་འདྲ་ཅི་རིག་ད་ཚོགས་དེ་ཡ། ད་དེ་བས་དེ་མོས་ཡར་རྒྱག་སེར་རྒྱག་ད་ང་ལས་འདྲ་ཅེ་བས་དེ་བོད་ཀྱི་མ་ཡིན་ཙེ་ས་འདྲ་ཚོ་བཟང་ཙའི་བུ་བུ་བུ་དེ་བས་དེ་ག་ས་གོང་རྒྱུ་ཚོང་རྒྱུ་ཆི་མ་ད་དེ་ནི་མི་ཐམས་ཅད་ནི་རྒྱབ་རྒྱབ་གཏོང་གཏོང་ཡ་ཤ་རོ་སེ་ཤ་རོ། ད་དེ་འདྲ་འདྲ་ཅེ་སེ་རོ་དེ་ནས་དེ་བར་སྐབས་དེ་ནས་ཅེ་དེ་ཟ་ཧོང་དེ་གི་སྦྱིན་བདག་དེ་རྩ་དེ་ནས་ཡར་རྒྱག་སོ་དེ་ད་ལྟ་ཨ་ཉོ་ད་གང་དམ་ཅེ་ལོ་རྒྱུས་རེད་དེ་ཆུང་ཆུང་ཅེ་རུ་མི་ཅེ་མཛུ་གུ་གི་གང་དམ་ཅེ་ལག་པ་གི་མཛུ་གུ་རོ་ད་ཟའོ་རི་ཐམ་ད་ཐམ་ཙ་ཅེ་ཅིན་རེད་ཨ་ཉོ་ད་ལྟ་ང་ཉང་ཧོང་ནམ་དེ་ག་དེ་ཨ་རེད་དེ་ཟེ་ཨོ་ནས་དེ་རེད་མ་གི་གོ་ཡི་ག་ད་གང་དམ་ཅེ་ཟ་མ་ཟ་མ། ཧ་ལས་པ་གི་མི་མང་པོ་རེད། དེ་བས་དེ་ཀྱང་དེ་དག་ཐམས་ཅད་མགོ་ཚོས་ཟེར་མུ་མཐུད་བཏང་འདུག་དུས་ད་ཁྱོ་བ་ཨ་ཉོ་ག་སང་དེ་སྣེ་ཚེ་རེད་མ་རེད། ད་དེ་རྫོགས་རོགས་ཟེར་ཡ། དེ་ནས་དེ་འདྲ་ཐབས་མ་མོ་ཟེར་ས་ན་སེ་སྒོ་ལ་ཟེར་ས་ན་རྒྱའོ། དེ་ནས་སྒོ་དེ་དག་ཐམས་ཅད་ཀྱི་ད་དེ་ཚོང་ཁང་དེ་ནས་རྩ་ལ་འོ་ལི་ཨོ་དེ་དག་ཐམས་ཅད་ཀྱི་དྲི་ལན་འདྲ་བྱ་བའི་ཨ་ཉོ་རུ་ཚ་ཚ་ཨ་རེ་ཨ་རེ་ག་ཚེ་ཨོ་རེད་མ་རེད་རྫོགས་རོགས་ཟེར་ཡ། ད་དེའི་བར་སྐབས་དེ་ནས་ཀྱང་ཡར་རྒྱའོ་སེ་རྒྱའོ་དེ་ཨ་ཉོ་ཟེར་ས་འདྲ་ཁྱོ་ནང་སྡོང་ཕུང་ཡོད་ན་འདྲ་ག་སང་ས་རྒྱབ་ཀྱི་མེད་རིགས་འདྲ་ཨོ་ད་དེ་འདྲ་ཁུ་རྒྱུ་རེད་དེ་རྫོགས་ད། དེ་ནས་དེ་བས་དུས་ཀྱང་ད་མོ་ཙེ་ངོ་ལས་འདྲ་བའི་ཡར་རྒྱའོ་སེ་རྒྱའོ་ཕལ་ཆེར་ད་ད་ལྟ་བའི་གི་ཆུ་ཚོད་སྐབས་དེ་དེ་ཅང་མ་རེད་དེ་ཆུ་ཚོད་2་ཙམ་ཀྱང་ཕལ་ཆེར་རེད་འུ་ནི་མིན་ནི་རྫོགས་ད། ད་དེའི་བར་སྐབས་ཀྱང་དེ་ནས་ད་དེ་སྲིང་བ་དེ་ནི་མོ་ངུ་ཤི་ངུ་ཤི་ཡར་རྒྱའོ་སེ་རྒྱའོ་ད་ཉེན་རྟོག་པ་བརྡ་རྒྱབ་རྒྱུ་དང་དེ་ད་ལ་སོགས་པ་དེ་ཅི་ཤེས་ས་མ་རེད། དེ་བས་དུས་ཀྱང་དེ་བས་རྒྱའོ་དེ་བར་སྐབས་ཀྱང་ད་ཁུ་རུ་བ་གི་དེ་ནས་ཀྱང་ད་གྲོང་ཚོ་བཟོ་གི་རེད་དེ་ནང་ནས་ཡིན་གྱི་གི་དེ་ནས་མི་ཀྱང་ད་མོ་དེ་ནས་ཐོག་སོང་དེ་རྫོགས་ད། ད་དེ་ཐོག་སོང་དུས་ད་ཀྱང་མོས་དེར་ཀྱང་རྫས་ད་དེ་ཀྱང་རང་ས་རང་བའི་གི་མ་རེད། དེ་བས་དེ་ཀྱང་དེར་ང་དེ་འདྲ་ཀྱང་ཟེར་ད་མོས་ཨ་ཉོ་དེ་གང་དུ་གོང་མ་ཡིན་ན་ཟ་མ་འདྲ་ས་ཐོག་ཁ་བ་སྒོ་མཛད་སོང་དུས་ད་ག་ས་ས་རྒྱུ་རྒྱུ་མི་ད་ད་ཁྱེད་བས་འོང་ན་གོང་བས་འོང་ན་འདྲ་རྫས་ད་དེ་བས་དེ་དང་མཉམ་དུ་དེ་ནས་ཁོ་གི་ཀྱང་ཡག་སུ་རྒྱུག་རེ་འདྲ་ཀྱང་བས་དེ་དེ་ད་ཁོ་རང་མི་ཁ་ཤས་ཀྱང་དེ་ན་འུ་རེད་དེ་དེ་བས་དེ་ཚང་མ་དེ་ཁོ་གི་ཁྲིད་དགོས་དེ་ཁོ་གི་མི་མགོ་ཕལ་ཆེར་ཕལ་ཆེར་ལྔ་དྲུག་དྲུག་དུ་རེ་འཛའ་དགོས་རྫོགས་ཀྱི་དེ་ད་ཁོ་རང་གི་མི་ད་ར། དེ་ནས་དེ་བས་དེ་ཡར་ཉོ་སེར་ཉོ་དེ་ནི་ཨོ་ད་གང་དུ་ནི་དེ་ནི་ག་སང་ས་རྒྱབ་པའི་ཟེར་ས་ན་མ་ད་རྫོགས་ད། ད་དེའི་བར་སྐབས་དེ་ནི་ཕལ་ཆེར་ཕལ་ཆེར་ད་མི་ར་ར་རིང་ཆུ་བའི་རིགས་ཀྱི་ད་གྲོ་གྱོང་འདྲ་ས་ཡི་པོ་ས་རེད། ད་དེ་འདྲ་ཅི་རེད་དེ་ནི་ཀྱེ་ག་སང་ས་རྒྱབ་པའི་མི་ད་རྫོགས་ད། མི་སེམས་ངོ་རུ་ཀྱེ་ཨ་ཉོར་ད་ཀྱེ་ས་ནང་འདྲ་ཤ་ཕར་རྒྱག་ཚུར་རྒྱག་ཕ་ག་དེ་ཆུ་འདྲ་རྒྱ་ཆེན་པོ་ད་ས་ད་ཆུ་ནང་ལྷུང་སོང་རེད་ད་ཆུ་ཚ་ཁོ་ཤ་དོ་རེད་ད་དེ་འདྲ་འདྲ་དྲི་མོ་ཀྱེ་ཆ་ཡོང་ད་རང་ཙེ་ངུ་ཤི་ངུ་ཤི་ཙེ་འགྲོ་གཏོང་བས་ད་གཞན་དག་དེ་འདྲ་ཡག་སུ་རྒྱག་དེ། དེ་ནས་དེ་བར་སྐབས་དེ་ནས་ད་མོ་གི་དེ་ནས་རོགས་པ་རྫོགས་དགོས་ཁོང་ན་ད་གང་དུ་ཁུ་རོགས་མི་དེ་ད་ཁ་ཤས་ཀྱི་ཀྱང་ད་མོ་རང་ཉིད་ཀྱི་དེ་ནས་བཟའ་ཚང་དེ་སར་ཡར་རྒྱག་དུས་ན་ད་དེ་ལ་ཡང་བརྡ་རྒྱབ་དེ་བས་ར་བར་སྐབས་མཚན་འདྲ་བྱས་དེ་ནས་ཀྱི་ད་མོ་རང་ཉིད་ཀྱི་དེ་ནས་བཟའ་ཚང་ཡང་བཙལ་དགོས་ད་ཀྱི་ང་ར་ལོང་ད་ང་ར་ལོང་ད་ད་ཀྱི་མོར་ཀྱི་ཁ་ར་ཀ་ན་དྲ་ད་དེ་འདྲ་རེད་བས་རོགས་དེ་ནས་ཀྱི་ད་ཁོ་ཡི་མར་རྩལ་རྒྱག་རྒྱག་རྒྱུག་ལེན་དེ་དེ་ནས་ཀྱི་སྙིང་ཡོང་རྒྱུ་ཟེར་ས་འདྲ་ཅི་མ་ད་རྫོགས་ཀྱི་ད་ཉེན་རྟོག་པ་ཡང་བརྡ་ཀྱི་རྒྱབ་དེ་ཟེར་དུས་ཡང་ད་བོ་ས་བོ་ལོ་བོར་གཏོང་གི་ལོ་རྒྱུས་རྒྱུ་མཚན་འདྲ་ཅིག་ཤེས་དེ་ཟེར་རྒྱུ་མ་གཏོགས་པ་གི་ཡང་ཐབས་ཤེས་ཡང་ཅི་མི་འདུག་ད་ད་ལྟ་ནང་ཡུག་ཀྱི་སློབ་མའི་ག་རེ་གི་འོར་རྒྱུ་དང་ད་དེ་དག་ཐམས་ཅད་ཡང་ཆེ་བ་ལ་མ་དེ་དེ་བས་དུས་ཀྱི་ཨོ་ཐབས་ཤེས་ཟེར་ས་ནི་མ་ད་རྫོགས་ཡོད་ད་དེ་དེ་བས་དུས་ད་ཉེན་རྟོག་པ་ཚང་གི་ཀྱང་ད་ཤ་མ་རྩིས་ཉིན་རེ་ད་རང་འདི་ན་ཁྱེད་ཀྱི་གི་སྒོ་དུང་ཉོ། ད་ཁོ་གི་གི་ཟེར་ས་ནི་ཉོ། ནས་དེ་སྲིད་དེ་ནི་མ་བརྩིས་པར་ཡག་ཚེ་ཆ་ད་ཟེར་ས་འདྲ་རྒྱབ་སྐོར་ད་ཕ་ཁ་ཚ་ཁ་ཨ་ཉོ་འདི་འདྲ་ཀྱེ་གང་ད་བོ་སོང་པ་རེད། ད་དེ་ཀྱེ་གང་ལ་གང་སོང་ནུས་པ་མཐོང་རྒྱུ་རེད་ལེ། ཨོ་ད་ཀྱེ་དེ་སྙིང་ཡོང་ན་ག་ལ་གོ་དོ་གི་པ་ར་ཟེར་ས་འདྲ་གང་ད་འདི་འདྲ་དེ་ཡུལ་ལྟར་ཆོག་ཆོག་ད་དེ་འདྲ་སྲིད་དེ་དེ་འདི་ནི་དེ་འདྲ་ཀྱེ་སྲིད་དེ་དེ་ནི་ད་ཤ་མ་རེ་གི་ཕར་ཀྱེ་རྫོང་ཐོག་དེ་ན་ལ་དེ་ནི་གཉིས་སམ་གསུམ་བཞི་རེ་ཉུག་ལེ་རེད། དེ་ནི་ཨ་ཉོ་ནི་ད་ག་སང་ས་ ས་རྒྱབ་ཀྱི་མེད་ལེ་རེད་དུས་ན་ཨ་ཉོ་ཚུར་མ་རྙེད་ལེ་རེད་ཟེར་གི་ད། ད་དེ་ཚུར་མ་རྙེད་དུས་ད་མོ་རང་གི་བཟའ་ཚང་དེ་ཅིག་ང་འདྲ་རེ་ལོང་གང་ད་ཅིག་སྨྱོ་འདྲ་ཆི་འདྲ་ཅིག་ཟེར་ད་རེ་ཐོན་དུས་ད་མོ་ཙེ་རྒྱབ་དང་ཅིག་ཟེར་དེ་ནི་མ་བརྩིས་པ་རེད་གི། ད་ཁྱོད་གང་ལྟར་ནི་ཁྱེད་ཚོ་གི་ད་ཨ་ཉོ་གི་ད་ཁུ་བོ་གྲོགས་ཤོག་གང་ལྟར་ནི་བུ་དེ་ཟེར་ས་འདྲ་ད་འཁྱམ་དུ་ནི་ཁྲིད་མ་དགོས་ན། འོ་ཡ། ད་ཁྱོད་ཟེར་ས་འདྲ་རྩ་བ་ཉིད་ནས་འོ་རྩ་བ་ཉིད་ནས་ཟེར་ས་འདྲ་ད་གང་ལྟར་ཀྱང་འཁྱམ་དུ་ནི་འོང་ས་མེད་ཚོ། ད་མ་བརྩིས་པར་སྤྱི་བཏང་གི་ཆ་ཤོག་གི་མི་དེ་ཁོ་ལ་ཡང་ད་ཀྱེ། དེ་བུ་དེ་ཡང་ཀྱེ་ད་ཁོང་གཉིས་ཨ་ཉོ་ཀྱེ་སྔོན་མ་ད་ཁོ་གཉིས་ཀ་དེ་རེད་ཀྱེ་ད་ཁྱི་འདྲ་ཅན་ཤོག་ན་གང་ལྟར་འོང་བཟའ་ཚང་ཚོ་རེད་ད་འདྲ་བོ་ད་ལ་ཨ་ཉོ་ཀྱེ་རྩ་བ་ཉིད་ནས་རེད་འདྲ་མ་ཐག་ད་དུས་ཡུན་རིང་པོ་རིང་པོ་ཀྱེ་རེད། ཨ་ཉོ་ཀྱེ་རེད་དུས་དེ་ཡང་བུ་མོ་ཀྱེ་རེད། དེ་ནས་འོང་ཀྱེ་རེད་མ་ཐག་མ་ཐག་དེ་ནས་བུ་ད་ཟེར་ས་འདྲ་ཆུང་དེ་རེད། དེ་ནས་དེ་ལྟ་བུར་ཆ་ཤོག་ཁོ་ར་ད་ཁོ་བཟའ་ཚང་ཡོད་གི་ཟེར་ས་འདྲ། ད་དགྲ་མེད་དེ་ཁོ་པ་སྙིང་ལྟ་བུ་གི་ད་དེ་འདྲ་ཅིག་རིག་དོ་རིག་ཚོ་ཡོད་དེ་ཡང་ཅིག་ད་གང་ལྟར་སྐྱེས་པར་ཞིག་གེ་ཚོ་ཅིག་དེ་ཁྱེད་སྤྲུལ་དེ་ཅི་དང་འོ་ད་རུ་རེད་དེ་ད་དེ་འདྲ་ཅིག་ཤོག་ས་རེད། གང་ལྟར་དེ་འདྲ་འོས་དུས་ད་ག་སང་ས་རྒྱབ་པའི་མེ་རེ་རེད་དེ་ནི་འོ་ད་དེ་འདྲ་ཟེར་ནས་བོར་ཤོར་དང་ཚོ་ད་ནི་མ་གི་དེ་གི་རྫས་ནི་ད་མོས་རང་གི་ཤ་ཁྲག་ལ་གྲུབ་པའི་བུ་རྒྱུད་གང་ལྟར་ནི་ཅིག་མ་བཙལ་བུ་བཙལ་ད་འཇིག་རྟེན་འདིའི་ཐོག་ནས་ཅིག་བརྩེ་བར་བྱེད་དགོས་ནི་ད་ཕལ་ཆེར་ཅིག་དཔེ་མཚོན་ཡོང་དུས་ད་དེར་ཁྱེད་ཚ་ཅིག་ཡོར་གྱི་མེད་པའི་བཟོ་ལྟ་འདྲ་ཅིག་དེ་འདྲ་འདྲ་ཡིན་ཤེས་ད་དེ་བས་དུས་ཅན་ད་རང་གི་བུ་དེ། ད་ཟ་མ་བཙུགས་གི་རེད་ད་གང་ལྟར་ཅིག་ཐིགས་པ་ཕོར་གི་འཐུང་ས་དེ་ནས་ད་དེ་འདྲ་ཟེར་དུས་ན་འོ་ཡ་ད་རང་གི་རྫོང་ཐོག་དེ་ནས་ད་བོར་ཚར་སོང་པ་རེད་ཟེར། དེ་ནས་དེ་ཚར་དུས་ཡང་ད་ཅིག་རང་གི་སྒེར་པོ་དེ་གིས་ཀྱང་ད་རང་ལ་ཅིག་ཅུང་ཙམ་ཅུང་ཙམ་ཁོ་ཡང་དངོས་པོ་གི་ཅིག་ད་སེམས་ཆུང་ཅུང་ཙམ་ཡོང་ཡོང་པ་ད་དེ་འདྲ་རེད་ཡིན་ས་རེད། དེ་བས་དུས་ཅིག་ད་མོར་ཅིག་རྒྱབ་རྒྱུ་གདོང་རྒྱུ་མཚམས་ལ་རེད་ཡང་མིན་ན་ཡང་ཅིག་ད་ཁོ་གི་ཅུང་ཙམ་ཅུང་ཙམ་ད་དེ་བུ་རྒྱུད་དེ་དྲན་འཛུགས་གི་ར་གང་ད་དེ་རེད་ཡོང་དུས་ཀྱང་ད་མོར་ཟེར་ས་འདྲ་གང་ད་ད་བུ་དེ་ཕྲུ་གུ་ད་དེ་ཁྲིད་མ་ཡོང་འདུག་ལེ་མི་ཤེས་ལེ་མི་སེམས་མ་རེད་ད་དེ་འདྲ་འདྲ་ཅིག་ཡང་འཛོམས། ད་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་ཁོ་གཉིས་ད་རང་ཅིག་སེམས་ཆགས་ས་བརྟེན་ས་མེད་པ་ཡང་མ་རེད། གང་ལྟར་ཁོ་གཉིས་ད་རང་བུ་མོ་འདྲ་ཅིག་སྐྱེ་འོར་ཞིག་དེ་ནི་ད་གང་ལྟར་ནི་ཅིག་བུ་ཚོ་གི་དེར་ཅིག་འདྲ་ཡིན་འདྲ་ཆེ་ཚོ་གི་ཁོང་ན་འདྲ་གང་ལྟར་ཅིག་དེ་བུ་ཁེར་མ་ཡིན་དུས་ཅིག་དེ་འདྲ་འདྲ་ཅིག་ཡིན་ད་འཇིག་རྟེན་གྱི་འགྲོ་ལུགས་འདྲ་ཅིག་ཆེ་འུ་ད་ཞིག་ད་ལས་མི་ད་དེ་སེམས་མི་འདྲ་བས་དུས་ད་ཕ་དེ་གིས་ཀྱང་ད་དེ་བུ་དེ་མ་རྩ་རྩ་བ་ཉིད་ནས་ཟེར་ས་འདྲ་ད་ཅིག་སེམས་ཀྱི་ཟེར་ས་འདྲ་ལུས་ཀྱི་ཟེར་ས་འདྲ་གཏོང་མི་རབས། འོ་ཡ་ད་དེ་འདྲ་ཅིག་བས་རེད་རེད་ཟེར་གི་ད། ད་མོ་ལྷག་པར་དུ་ཅིག་ཇེ་སྡུག་ཇེ་སྡུག་འདྲ་ལྟ་བུ་ཅིག་རེད། སྤྱིར་བཏང་གི་ཅིག་མོ་རང་གི་སེམས་སྡུག་དེ་དག་ཐམས་ཅད་ཤེས་ཡོད་ས་ཅིག་མར་ཅིག་འདི་དེ་ཚོ་ཤེས་ཡོད་ས་ཅིག་འོ་ལེ་མ་རེད། ཡོང་གི་ལྷག་པ་ཅིག་རེད། མོ་རུ་ཆ་ཤོག་ཤོག་མོ་མོ་གི་ཁྱིམ་ཚང་བཟོ་གི་རེད་ལེ། དེ་དག་ཐམས་ཅད་ཡང་ཅིག་ཁ་རབ་ནུས་པ་འདྲ་འོ་ལེ། ད་མོ་ལ་ཡང་ཕ་མ་འདྲ་འོ་རེད། དེ་འདྲ་འདྲ་ཅིག་མཁྱེན་ས་མ་རེད། དེ་དུས་བར་སྐབས་དེ་ནས་ཀྱང་ད་དེ་འདྲ་ཅིག་ཡ་བས་དུས་ཅིག་ད་ཟླ་བཤད་ས་ཚོ་གི་ཤོག་ན་འདྲ་གང་ལྟར་ཅིག་རྒྱབ་རྟེན་ཚོ་གི་ཤོག་ན་འདྲ་ད་དེ་དག་ཡང་ཅིག་རྒྱ་ཆེན་པོ་འགྲོ་ས་མ་རེད། དེ་ནས་དེ་བས་དུས་ཅིག་བར་སྐབས་ཅིག་ནས། ད་མོ་ལྷག་པར་ལྷག་པར་དུ་ཟེར་ས་འདྲ་ཟླ་རོ་ད་རང་རང་བསམ་བློ་ཅིག་གཏོང་ད་ཟེར་དེ་འདྲ་ཁུ་ཅོ་ར་གི་ཅིག་རང་གི་ཅིག་ཐིགས་པ་ཕོར་གང་དེ་སྐབས་དེ་དུས་ནས་གི་ད་ཞིམ་པོ་འདྲ་ཅིག་ད་བྲིས་ད་དེ་ཁོ་བ་བཟོ་གི་རེད་ལ་གང་ལྟར་ཅིག་སྙེག་ཟེར་ས་མ་རེད། དེ་དག་ཐམས་ཅད་ཆབ་གསང་དེ་ཕར་ས་ཚ་དུས་ད་ཁོ་བ་དེ་ཅུང་ཙམ་ཅིག་ལྷག་འདུག་དེ་དེ་ཅིག་མགྱོགས་མགྱོགས་ཕར་ཅིག་འཐང་དེ་ནས་ཨ་ཉོ་དེ་ད་འགྲོ་ཟེར་མ་རེད། ད་གང་ལྟར་ད་ནི་འདྲ་ཅིག་བསམ་བློ་ད་དེ་དག་ཐམས་ཅད་རང་གི་རང་ལ་ཅིག་མ་བསམ་དུས་ནི་ད་དེ་ཕོར་དེ་ཅིག་ཅི་ཙོག་ད་མཐོང་ཚང་འདྲ་ཡག་དུས་ནི། ངོ་ཡ་ད་སྒོ་དུ་ཚེ་ཚེ་རྒྱུག་རྒྱ་ཨ་ཉོ་སྒོ་དུ་ན་ཨེ་ཡོད་ན་ཆི་ཤི་ཟེར་མ་འདྲ་ད་དེ་འདྲ་འདྲ་མང་པོ་ཅིག་བསམ་རོགས། དེ་ནས་དེ་ཉེན་རྟོག་པ་ཚང་གིས་ཀྱང་ད་ཀྱེ་ཁོ་ཚོར་ཀྱེ་ཅི་ཚོ་གི་ད་གང་ད་ད་ཁོང་ནས་འདྲ་གང་ད་ཀྱེ་གོ་ཅི་ཚོ་ཀྱེ་འདྲ་ད་ན་ཁྱོད་རང་ཚོར་ད་རྒྱ་འོང་ཟེར་དེ་དེ་དུས་ན་འོ་ད་དེ་འདྲ་ཅིག་ལྷག་སོང་པ་རེད་ཟེར་གི་ད། ད་དེ་བར་སྐབས་དེ་ནས་ཕལ་ཆེར་ལོ་ཙམ་ཙམ་ཅིག་འགྲོ་ཐལ་ས་མ་རེད། ད་བར་སྐབས་དེ་ནས་ཅི་ཚོ་གི་ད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 ེ། རང་གི་བཟའ་ཚང་དེ་གི་ད་དེ་འདྲ་ཁུ་རྒྱུ་རེད། ཉི་མ་རྩེད་མོ་ཕར་ཕྱིན་འཆམ་མདོག་མི་འཇུག་རྒྱུ་ད་དེ་འདྲ་འདྲ་ཅིག་རེད། ད་མོ་ཡང་ཀྱེ་སེམས་སྡུག་དགོས་ན་ཁོ་ལས་ཀྱང་སེམས་སྡུག་ཆེ་ཤོས་ཀྱི་དེ་འདྲ་འདྲ་ཅིག་ཡིན་དེ་ནི་ད་གང་ད་ཀྱེ་ཡིད་སྐྱོ་ས་བཟོ་དགོས་ས་ཆུ་མེད་དེ་བས་དུས་ཀྱེ། ད་ཀྱེ་མ་རྩ་བཙལ་གི་ཟེར་ས་འདྲ་མ་ཐབས་འདི་ནི་ད་ངེད་གཉིས་ཀྱི་གཟབ་གཟབ་ཁོ་ད་གང་ད་ཀྱེ་དེ་མ་གཏོགས་པ་ད་ངོ་མ་གི་ཐབས་ཤེས་མི་འདུག་རེད་ལེ། ད་ཁོ་ཁྱོ་ཀྱེ་མིག་སྣ་ཟེར་ས་འདྲ་ཤ་གང་ད་ནི་ཀྱེ་ཁྱོ་རེ་འོང་དུས་ཀྱང་ད་རང་གི་པར་དེ་མིག་སྣ་ཟེར་ས་འདྲ་ཤ་འོང་འདུག་ད་དེ་འདྲ་ཀྱེ་ཟེར་ཡོང་རོགས། འོ་ཡ། ད་བུ་དེ་ཀྱེ་འདི་འོ་ས་དེ་འོ་ས་ད་གང་ད་ནི་ཀྱེ། གང་ད་ཀྱེ་འུ་ལྟར་ཤེས་ཤེས་ནི་པར་སྤྲུལ་གི་ཐོག་ཚོ་གཏམ་དཔེ་རུ་ད་ཀྱེ་དེ་རེད། ད་ཕ་མ་ཚོ་ཀྱེ་དེ་ཀྱེ་རང་གི་པར་རྒྱུག་དེར་ཁ་རོག་ཀྱེ་མིན་ན་འུ་ཚོ་ཀྱེ་ལྟོ་པ་འདྲ་སྐྲག་མོ་མི་འདུག་གོ་ད་ལེ་དེ་སེམས་མ་རེད་ད་ཀྱེ་ཁུ་པར་ཆེ་འོ་ས་མེ་འོ་ས་དེ་མ་འོངས་པ་དེ་ཕ་ཀྱེ། མ་འདྲ་འདྲ་རེ་འོང་ས་ཟེར་མ་རེད། ད་གང་ལྟར་དེ་འདྲ་འདྲ་ཅིག་རེད། ད་གང་ལྟར་དེ་བས་དུས་ཀྱེ་ད་ཅོག་རེ་འོང་དུས་ཀྱེ་ཁུ་པོ་དེ་དྲན་ཡོང་རོགས། ད་དེ་བས་དུས་ད་ཅི་ཙོག་ད་ང་གཉིས་ཀྱེ་ད་ཚེ་ཐུང་འདི་ནས་ཚེ་སྨད་ལ་ད་ཀྱེ་ཞིབ་འདྲ་ཟེར་ས་ནི་རེད་མཉམ་དུ་འདུག་དགོས་པ་ཡིན་ན་འོ་ཡ་ད་ཁོ་རྩ་བ་ཉིད་འདུག་ཐུབ་ས་མི་གདའ། ད་དེ་བས་དུས་ཀྱེ་ཁོས་ཡང་ཅོག་བསམ་བློ་ག་ནས་ག་ནས་གཏོང་ད་ད་བར་གྱི་ཟླ་བ་གཉིས་གསུམ་རེ་ཁོ་གཉིས་མཉམ་དུ་བསྡད་ཡོད་ས་རེད། དེ་ནང་ཚོགས་དེ་ནས་བསམ་བློ་ག་ནས་ག་ནས་གཏོང་ན་ཡང་ད་ཅོག་ལ་ཡང་ཀྱེ་སྡུག་རུས་ཀྱི་ཟིག་དགོས་པ་ཡིན་ན་ད་ཁྱོད་ཡང་དེ་ཀྱེ་བསམ་བཞིན་དུ་ཟེར་ས་འདྲ་གང་ལྟར་ཀྱེ་དེ་ད་བ་དེ་ཟེར་ས་འདྲ་གང་ལྟར་ན་དུད་འགྲོ་ཟིག་སོ་རིགས་ཤོར་སོང་པ་རེད་མ་གཏོགས་པ་བསམ་གྱི་འདི་ལས་བཞག་པ་ཅན་མ་རེད་ཟེར་བ། དེ་དེ་བས་དུས་ད་ཀྱེ་ཁོ་གཉིས་ཀྱི་ཁོང་ཧ་ར་ད་ཀྱེ་ཚོགས་ད་ཞིང་ས་ཁོང་མི་ཚོགས་ཀྱི་གང་ལྟར་དེ་དག་ཐམས་ཅད་དེ་ད་མོར་སྐྱོར་བཙུགས་དགོས་ཁོ་ན་ར་རྒྱ་ཆེན་པོ་ར་ཆོག་ས་མ་རེད། གང་ལྟར་དེ་ད་གང་ལྟར་ནི་ཁོ་ཕ་གཉིས་དེ་ད་འཆམ་དེ་ནི་མ་བསྡད་དེ་ནི་བུ་མོ་དེ་ཁྲིད་ཤོག་དེ་ནི། ད་གང་ལྟར་ནི་སོང་བའི་རེད་ཟེར་གི་དང་། ད་དེ་འགྲོ་དུས་ཡང་ད་མོ་ཅིག་ངུས་དུས་ནས་གང་ལྟར་ཅིག་བུ་མོ་བཟང་དེ་ནས་ཅིག་ད་ལྟ་དེ་ཕ་ཚོ་གི་ར་གང་ལྟར་རང་འདུག་རོགས་དེ་ཡང་ད་གང་ལྟར་ནས་ཅིག་འཐེན་མེད་བཙོང་དེ་ད་ཅིག་འདུག་རོགས་ཅིག་དགེ་ཡང་འཐེན་མེད། ད་ཅིག་མོ་ཅིག་ཉིན་གི་ཉི་མ་སང་གི་ཟེར་ས་ན་མཚན་གི་ཟླ་ཟེར་ས་ན་གང་ལྟར་འགྲོ་བ་འཇོག་རེད། ད་ཅིག་མོ་གི་ཤེས་ལྟ་བུ་དེ་ནི་དེ་འདྲ་ཅིག་མི་ཤོག་གི་དེ་བས་དུས་ད་ཅིག་ཁྱེད་གཉིས་ཀྱི་ཟེར་ས་ན་མོ་མར་སྐྱོ་ཟེར་ས་ན་ད་གང་ལྟར་དེ་འདྲ་ཅིག་མཛད་པ་ཡིན་ཏེ། ད་ཁོ་ཅིག་སེམས་ཐག་རི་རྩེ་བཅུག་ཚར་དུས་གང་ལྟར་ཅིག་དགའ་སྟོབས་ཆེར་ཧེ་སོང་པ་ཡིན་ན་ད་ཁོར་ཅིག་ད་ཅིག་བློ་རྩེ་སེམས་རྩེ་ཟེར་ས་འདྲ་ཡིན་སྲིད་དེ། དེ་ན་ད་མོ་སྐྱོར་རྫོགས་དགོས་ཁོ་ན་ར་གང་ལྟར་དེ་འདྲ་བས་དེ་ན་ད་བུ་ཤོག་ཞིག་དེ་རྫོགས་ཡིན་ད། དེ་ནས་དེ་བས་དུས་བར་སྐབས་དེ་ནས་ད་མོ་ཁེར་མ་ཟེར་ས་འདྲ་རེད་དེ། ད་དེ་ཁང་བ་དེ་ནང་ལ་ཅིག་བསྡད་ལེ་རེད་ཟེར་དེ། ད་དེ་འདྲ་ཁུ་སྐྱོར་གི་ངོ་མ་གི་འགྲོ་འོང་ས་འདའ་འོང་ས་མི་གདའ་ཟེར། ད་སྐབས་དེ་དུས་གནས་སྐབས་སམ་ཅིག་དེ་མི་རྫོགས་ཀྱི་དེ་ད་གུར་རྫོགས་ཀྱི་དེ། དེ་ནས་མཚན་མོ་ཅིག་འུ་ད་ལེ་རེད་ཡོང་གི་ལྷག་པར་ཅིག་མ་ཧ་རྫོགས་ཀྱི་དེ་ཅིག་དར་དུས་ནས་ཅིག་ཚང་མ་གི་གཏུག་བསྡད་པ་ནང་གི་སྒོར་དུས་ནས་ཅིག་ཚང་མ་གི་མིག་བསྡད་པ་ནང་གི་ད་འཇིག་དེ་རྫོགས་ཀྱི་དེ་འདྲ་ཅིག་འུ་ད་ལེ་དེ་སེམས་མ་འདྲ་ཅིག་བས་དུས་ད་མོ་གུར་རྫོགས་གི་ཁོ་ན་གང་ལྟ་ནི། ད་བུ་ཕྲུག་ཤིང་རྟ་དེ་གང་ལྟར་དེ་འདྲ་བྱས་ཟིན་ནས་བོར་ཤོག་དེ་ནས་བཟའ་ཚང་གི་སྐྱོར། དེ་ནས་ཀྱེ་བུ་མོ་དེ་ཡང་ད་ཀྱེ་ཕ་གི་གི་ད་ཀྱེ་ད་དེ་ཀྱེ་མའོ་ཟེར་ས་ར་དེ་དེ་ནི་དགའ་དེ་སྐྱིད་དེ་ནི་ཆ་རྒྱའུ་དེ་ནས་མི་གི་དེ་ད་དེ་ཀྱེ་ཁོ་ཁྲིད་སོང་པ་དེ་འདྲ་འདྲ་ཅན་ས་རེད། དེ་བས་དུས་ཀྱེ་ད་མོ་ཡང་ཀྱེ་དེ་ནས་གཞན་དག་གི་ཁ་རབ་ནུས་པ་ཆོག་ལ་བ་དེ་ནང་འགའ་འདུག་རེད་ཟེར་དེ་ཡང་ད་མ་ཧ་ནང་ལམ་ཟེར་ས་འདྲ་ཇེ་ཆེ་ཇེ་ཆེ་རེད། ད་ནི་མདོག་མུས་མུས་ཟེར་ས་འདྲ་ཇེ་སྡུག་ཇེ་སྡུག་རེད། ད་གང་ལྟར་ཀྱེ་དེ་ད་ནི་བས་དེ་ཙེ་དེ་དེ་དེ་ཕར་ཆེར་ལོ་ཙེ་ཙམ་ལ་མོ་དེ་ལས་རེད་དོ། དེ་དེ་དུས་མོ་དེ་འདྲ་ཁུ་ཇོ་ར་གི་ཀྱེ་རྫུན་མི་སུ་མི་ངོ་མ་ཀྱེ་ཉི་མ་ཉིན་ཚེ་ཀྱེ་གཉིད་སྐྱིད་པོ་ཀྱེ་གཉིད་ཀྱེ་ཀྱེ་དངུལ་པོ་གི་སྲིད་མ་དེ་རྫོགས་ད། དེ་ནས་བར་སྐབས་བར་སྐབས་ཀྱེ་ད་ལོ་ཙེ་ཙམ་ཀྱེ་རེད་ཀྱེ་ད་མོ་ཡང་ཀྱེ་བསམ་བློ་འདྲ་ཅིག་འཁོར་དེ་རེད་སང་ཟེར་གི་འདུག་ད་ངོ་ཡང་ཀྱེ་ད་འདི་ན་ཀྱེ་ད་ཨ་ད་ཡོང་འདུག་ཟེར་ས་འདྲ་སོགས་གང་ད་དེ་དེ་ལི་གི་ད་ཕན་ཐོགས་གྲུབ་འབྲས་ཟེར་ས་འདྲ་ཆེ་བ་ཞུ་མི་ད་རེད་ལེ། ད་གང་ལྟར་བུ་དེ་ནི་ཀྱེ་ད་ཤི་ནི་ཟེར་ས་འདྲ་གང་ལྟར་ནི་ཀྱེ་རོ་ཡང་མིན་ན་ཀྱེ་སོང་ཟེར་ས་འདྲ་མི་ཟེར་ས་འདྲ་ད་གང་ལྟར་ཨ་ནི་ད་ནི་ད་དེ་ཉོ་བུང་འགྲོ་གི་ད། ད་དེ་འདྲ་རིགས་ཀྱི་མུས་ཀྱེ་མི་ཚེ་གི་ད་གང་ལྟར་ནི་ཁྱེད་ཚོ་གི་ད་འཁྱམ་པོ་སྡོམ་པོ་ཟེར་རྒྱུ་དེ་ད་མོ་སྐབས་དེ་དུས་ནས་སྐབས་སུ་འགོ་བརྩམས་པ་རེད་ཟེར་གི་ད། དེ་ནི་དེ་བས་དུས་ཀྱེ་ད་མུས་དེ་ནི་ད་མོ་དེ་མི་ཡག་གི་ཡང་དེ་ཟེར་ས་འདྲ་ཁྱེད་ཀྱི་དུ་ཟེར་ས་འདྲ་ཆེ་བ་ལས་མ་ད་དེ་བས་དུས་ཀྱེ་སྤྱི་བཏང་གི་ཡུལ་བ་ནང་གི་ཡུལ་མོ་ཚོ་གི་ཚོ་གི་ར་གང་ལྟར་དེ་དག་ཐམས་ཅད་ལས་ཀ་ཟེར་ས་འདྲ་རྒྱ་ཆེན་པོ་ད་རེད་ལེ། ད་དེ་མི་གི་ཀྱེ་རིག་གནས་སྐོར་གི་འདྲ་མི་འདྲ་ད་གང་ཡོང་ཀྱེ་འབྱུང་ཁོ་མ་རེད། དེ་བས་དུས་ཀྱེ་ད་མི་ཀྱེ་ལས་ཀ་ཅུང་ཙག་ཅུང་ཙག་ལས་ཀྱི་སྙིང་ན་འདྲ་ཀྱེ་བསམ། ཨོ་ད་དེ་མ་སྙིང་ན་ཡང་ཀྱེ་ད་རྫོང་ནས་རྫོང་ནས་བིན་འདུག་ད་ཀྱེ་གང་ལྟར་ཀྱེ་མོ་ཡི་གེ་ཤོད་ཀྱི་མ་རེད། ད་དེ་བས་དུས་ཀྱེ་ད་ས་མཐའ་འཁྱམ་དགོས་དེ་དེ་ནི་འགོ་བརྩམས་འདི་ནི། དེ་རང་གི་ཞིང་ས་ཁོངས་མི་ཚོ་གི་ཤུལ་ན་ར་དེ་ད་ཆབ་ཚང་དེ་ད་འགྲོ་སྐྱོར་འདི་ནི་ད་མོ་སོང་ལེ་རེད་ཟེར་བ་མོ་ཁེ་ར་མ་ཚོ་གི་རེད་ལེ། ད་དེ་འགྲོ་དུས་ཀྱེ་ད་མི་ཡོང་ཀྱེ་སྐད་ཆ་གོ་གི་འདུག་ད་དེ་རང་གི་བཟའ་ཚང་དེ་ཡོང་ཀྱེ་ད་ཁོ་རང་ཚོ་གི་དེ་རྫོང་དེ་གི་རྫོང་གཞན་པ་ཀྱེ་གི་ས་ཆ་དེ་ཁེ་རེད་བསྡད་གི་ད་སི། ད་དེ་ཡོང་ཀྱེ་ཁོ་གི་ཀྱེ་མི་ར་མི་རྒྱུག་ཚོ་གི་ད་ཟོ་ད་མི་རྩ་ཚོ་གི་ད་ཁོ་གི་ཉེ་འབྲུ་ཚོ་གི་རེད་ལེ། ད་དེ་དག་ཐམས་ཅད་ཡོང་ཀྱེ་གང་ལྟར་ད་ཁ་ཅིག་ཚོ་ཁའོ་བཟོ་པོ་ཚོ་གི་ཅུ་ཀྲམ་སེ་མ་ར་བས་དུས་ད་མུ་རེ་ཆེ་ཚེ་དྲག་ཚ་རེད། དེ་འདྲ་འདྲ་ཅིག་འུ་འདུག་ཁོ་ས་རེད། ད་དེ་བས་དུས་དེ་ཡི་འཕྲོ་གང་ལྟར་དེ་འདྲ་ཅིག་རེད། ད་ཁོ་ཕ་གཉིས་ཟེར་ས་འདྲ་ད་རྒྱ་དེ་དེ་ནི་གང་ལྟར་ནི་ཀྱེ་དགའ་དེ་སྐྱིད་དེ་ནི་རེད་ལ་ཡིན། ད་ངུ་མུས་ཀྱེ་ངེས་པར་དུ་ད་ཀྱེ་བླ་མ་དཀོན་མཆོག་གསུམ་ལ་ནོ་གསོལ་བ་དེ་བཏབ་པས་ནི་ད་ཚེ་ཐུང་འདི་ནི་ཀྱེ་ཡོང་མི་ནི་བུ་དེ་གང་ལྟར་ཀྱེ་ད་ཨ་རི་འདི་རི་ཚོ་ལ་རེད། ད་ང་ཚེ་མ་རེད་ནི། འོ་ད་རེད་ཀྱི་མི་ད་བསམ་དུས་ནི་ད་བསམ་ཐང་འཁྱམ་ལ་ཡིན་རྫོགས་ཡོད་ད། དེ་འཁྱམ་དུས་ཡང་ཐེངས་དང་པོ་དེ་ནི་ལ་ད་རང་གི་བུ་བོར་ཤོར་འགྲོ་ས་གི་དེ་ས་ཆ་དེ་ན་ལའང་ད་ཙའི་ངུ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 ་རྒྱུ་ཡོང་འདུག་ཅི་ཙམ་ངུ་དུས་ན་ངུ་རྒྱུ་ཟིན་འགྲོ་ཅི་མི་འདུག་འོན་ཀྱང་ཀྱེ་ད་གང་ལྟར་ཀྱེ་སེམས་གསོ་ཟིན་འདུག་མི་ཀྱེ་དང་ད་ད་རང་ཁྱོ་མ་ངུ་མ་གཏོགས་པ་གི་འདི་དེ་རྫོགས་འདུག་མི་ཀྱེ་ཆི་མེད་ཐུག་པ་ཕོར་གི་མོ་ལོང་མི་ཆི་མེད། ད་དང་པོ་སྣ་ལ་ཀྱེ་གར་གོ་དོ་ཟོ་རེ་ཆུ་ཁོ་འདུག་ཀྱི་མེད། གང་ལྟར་ཀྱེ་འཁྱམ་དུ་ནི་ལ་ཀྱེ་ད་ཀྱེ་ད་ཀྱེ་རྒྱན་གྱི་མོ་ཡང་རྒྱ་ཆེན་པོ་ཀྱེ་མེད། ཅུང་ཙག་ཅུང་ཙག་ཆོག་རུང་དེ་དག་ཐམས་ཅད་ཀྱེ་ཁུ་ལེ་འདྲ་ཀྱེ་ཟེར་དེ་དག་ཐམས་ཅད་བཙོང་སྟེ་དེ་མིན་གྱི་ཀྱེ་ཁོང་ས་ཞིང་མིན་ཟེར་ས་འདྲ་ད་གང་ལྟར་དེ་དག་ཐམས་ཅད་ཀྱི་བཙོང་ས་མ་རེད། དེ་དེ་འདྲ་འདྲ་ཀྱེ་སྐྱོར་དུས་ནི་ད་མོ་དེ་ཙེ་སོང་སོང་། དེ་ནས་ཀྱེ་ད་ཁྱེད་ཚོ་གི་ད་ཕ་འཁྱམ་པོ་གི་ཚོ་བ་འདྲ་ཀྱེ་ཟེར་ད་སྤྲི་མོ་གི་ཚོ་བ་འདྲ་ཀྱེ་ཟེར་དེ་སོང་ལེ་རེད་རྫོགས་ཡོད་ད་དང་པོ་སྣ་ལ། ད་དེ་འགྲོ་འོང་དུས་དེ་ནས་ཀྱེ་ཡ་ད་སྐོར་རྒྱུ་ཚོ་རྒྱུ་ཆི་མི་ད་ད་གང་དུ་ཀྱེ་རིག་རྩིས་སྐོར་རྩིས་དེ་ད་རྫོང་གཞན་དག་ཐམས་ཅད་རེ་རེ་ས་ཙམ་འགྲོ་དུས་ཡང་ད་ཀྱེ་རང་གི་བུ་དེ་གི་ད་སྐབས་དེ་དེ་ནས་གལ་སྲིད་འདྲ་པར་ཡང་ཕལ་ཆེར་ཕལ་ཆེར་འོ་ཤོ་ས་མ་རེད། ད་དེ་བས་དུས་ཀྱེ་བུ་ཆུང་ཆུང་ཀྱེ་ད་གང་ཚོ་བ་གཡབ་རྫོགས་གི་རེ་བཟོ་ད་ཟེར་ས་འདྲ་འདྲ་རེ་སོང་པ་ཀྱེ་ད་ས་ར་ཆ་མི་མ་འདྲ་ཐང་དུ་ས་ར་འདྲ་མི་འདྲ་ད་གང་དུ་ཀྱེ་སི་རིག་རྒྱུ་གོ་རྒྱུ་ཨ་ད་ཡི་ག་སི་ཨ་ད་ཟེར་མ་འདྲ་ཡོང་གི་ལྷག་པ་ཅན་གི་ད་སྤྲི་མོ་གི་པ་ལ་གང་ད་ནི་ཀྱེ་ད་ཨ་ཉོང་འདྲ་མི་འདྲ་ས་ར་ཙ་ཨོང་གི་ལྟར་གྱི་འདྲ་ད་མི་ལེན་གི་དེ་འདྲ་ཟེར་ནས། ད་མོ་འཁྱམ་ལ་ཡིན་རྫོགས་ཡོད་ད། ད་དེ་འཁྱམ་དུས་ཕལ་ཆེར་ཕལ་ཆེར་རེ་གི་ལོ་རེ་གི་གསུམ་བཞི་ཡང་ང་རེ་འཁྱམ་ས་རེད་བསམ་བསམ་འདྲ་གི་རྫོགས་ཡོད་ད། ད་དེ་འཁྱམ་ས་ཡང་ད་ཀྱེ་གྲོང་ཁྱེར་ཀྱེ་ཡང་རྫོང་ཐོག་ཀྱེ་གི་ནང་ལ་བསྡད་བསྡད་པ་རེད་མི་འདུག་ཡར་ལ་སོང་སེར་སོང་ད་ཕར་འགྲོ་ཚུར་འགྲོ་བའི་ས་ཀྱེ་མི་ཀྱེ་ཕ་ཀྱེ་ཧིང་ཧིང་འགྲོ་རྒྱུ་རེད་བ། ད་གང་དུ་དེ་འདྲ་འདྲ་གི་སོང་། ད་དེ་བས་དུས་ཀྱེ་བར་སྐབས་དེ་ནས་ཀྱེ་མོར་ད་གང་ད་ནི་ཀྱེ་ད་མི་ཚེ་གི་ནང་ནས་ཟེར་ན་ཆོག་གང་ད་ནི་ཀྱེ་ད་ཞོག་སྔ་ལོང་བ་ཡིན་ན་ཆོག་ནབ་ཉིན་མཚན་ཡིན་ན་ཆོག་གང་ད་དེ་བས་དུས། ད་ཀྱེ་བླ་མ་དཀོན་མཆོག་གསུམ་ལ་གདན་འདྲེན་ཁུ་ཆོར་རྩེ་བཅད་དེ་ཚེ་སར་གསོལ་བ་བཏབ། ད་རང་གི་ཚེ་ཐུང་འདི་ནས་ཀྱེ་ད་བུ་དེ་ཀྱེ་གང་ལྟར་ནི་ཅི་འདྲ་ཞིག་རེད་སོང་པ་ཡིན་ན་འདིར་ཀྱེ་ང་དེ་ནས་ཤ་ན་རོ་སོང་ཟེར་ས་འདྲ་གང་ལྟར་ནི་མ་རེད། ད་གང་ལྟར་འདི་དེ་ཡི་ཀྱེ་སྒོ་ཟེར་དེ་ད་མི་ཀྱེ་སྨོན་ལམ་ཡང་དེ་འདྲ་ཀྱེ་ད་དེ་ནི་ད་འོང་ལ་ཡིན་རྫོགས་ཀྱི་ད། དེ་ནས་དེའི་བར་སྐབས་དེ་ནས་ལོ་རེ་གི་གཉིས་གསུམ་གསུམ་བཞི་རེ་རེ་ད་སྤྲོ་མོ་གི་བར་ལ་མོ་ཁྱེད་ཡ་དང་འཁྱམ་འོང་ས་རེད་ཙི་ཅི་དང་གི། དེ་ནས་དེ་འདྲ་འདྲ་རྒྱ་ཟེར་དེ་བར་སྐབས་དེ་ནས་ད་སྤྲུལ་དེ་གི་ཁ་སུ་འགྲོ་རྒྱུ་རྒྱ་ཟེར་འདྲ་རྒྱུ་མཚན་ཆེ་བ་ལ་མ་དེ་གང་ལྟར་ཀྱེ་དེ་རིང་ཕོ་བ་རྒྱག་གི་དེ་ད་དེ་འདྲ་བས་སང་དེ་ནི་མ་གཏོགས་པ་ཆེ་བ་ལ་མ་དེ་དེ་བས་དུས་ཀྱེ། ད་མོ་ཡང་ཀྱེ་ལོ་ཕལ་ཆེར་བཞི་ལྔ་ལྔ་དྲུག་རེད་ཚར་བ་ས་རེད། ད་ད་ལྟ་དེ་བུ་དེ་བོག་རྫོགས་གི་རེད་ལེ། ད་མོའི་བཟའ་ཚང་དེ་ཡང་ཁ་བྲལ་དེ་འདྲ་ཀྱེ་རེད་ཚར་དེ་རེད་ཀྱེ་རེད་ཚར་བ་ས་རེད། དེའི་བར་སྐབས་དེ་ཤེས་རེད་ནི། ད་ཀྱེ་མོས་ད་ཅིག་ཐག་རིང་སྐད་ཆ་དེ་རྒྱང་གྲགས་དྲི་མ་མཐའ་ཙམ་ཅིག་དེ་བཏང་པའི་འུ་ཐག་གི་དེ་སེམས་མི་འདྲ་ཀྱེ་རང་གི་བཟའ་ཚང་དེ་གི་ཀྱེ་ཡང་བཟའ་ཚང་གཞན་པ་ཀྱེ་ཉོ་ཚ་གི་འདྲ་ཀྱེ་ད་དེ་འདྲ་འདྲ་ཀྱེ་མོས་གོ་སོང་ཟེར་གི་འདུག་ད་ཁོ་གི་ཕ་ཡུལ་ས་ཕ་ཡུལ་རྫོགས་གི་རེད་ལེ། ད་དེ་ད་ཐམས་ཅད་ཀྱི་ཏོག་ཅི་འདྲ་ཀྱེ་ལས་ཡོད་པ་ཡིན་ན་གང་ད་དེ་འདྲ་ཀྱེ་ཡང་ད་མོས་ཧ་གོ་དེ་ཟེར་གི་འདུག་དེ་ནས་དེའི་བར་སྐབས་དེ་ནས་ཀྱེ་ད་མོ་ཡང་ཀྱེ་གཞན་དག་ཐབས་ཤེས་འདྲ་ཅི་མི་འདུག་ད་ཀྱེ་རང་རང་ཡག་ཙེ་ལོང་ཐབས་ད་བུ་གི་ཁོང་ནས་ཟེར་ས་ན་ད་འདི་དེ་གང་ཡང་ཀྱེ་མི་འདུག་ད་ཀྱེ་ཕར་འགྲོ་ཚུར་འགྲོ་འོན་ཏེ་དུ་སྲུ་མོ་རོགས་པ་དེ་དག་ཐམས་ཅད་ངོ་འདྲ་ཅུང་ཙམ་ཅུང་ཙམ་ཤེས་དེ་དེ་རིང་འགྲོ་དེ་དག་ཐམས་ཅད་སེམས་གཏམ་སྡུག་གཏམ་འདྲ་ཀྱེ་ཤེས་ད་མོ་དེ་འདྲ་ཟེར་ནས་འཆམ་མེད་རེད་ཟེར་གི་ད། དེའི་བར་སྐབས་དེ་ནས་མཚམས་ཤིག་ལ་ད་མོ། དེ་ནས་ད་འདི་མགྲོན་ཁང་གི་ཞབས་ཞུ་བ་རྫོགས་གི་རེད་ལེ། དེ་ལྷག་པར་ཅིག་གི་དེ་མགྲོན་ཁང་གི་དེ་ད་ཅི་ཙོག་ད་ཉལ་ཁབ་གི་དེ་ནས་ཞབས་དང་ད་དེ་དག་ཐམས་ཅད་ཉལ་རས་རྫོགས་གི་རོ་གང་ད་དེ་དག་ཐམས་ཅད་བཀྲུ་མི་ཟེར་ག་འདྲ་ད་དེ་དག་ཐམས་ཅད་ལ་སྐབས་དེ་དུས་གནས་སྐབས་སུ་དེ་དག་ཐམས་ཅད་བཀྲུ་ཆེན་འཁྲུ་ཆ་དེ་དག་ལ་སོགས་པ་དེ་ཧ་ལས་པ་གི་ཀྱེ་ད་རིང་ཁ་ཚོང་ནམ་ཞིག་གི་ཀྱེ་ཡ་གྱི་འདྲ་ཅིག་སོང་གི་མ་རེད་ལེ། ད་མོ་གི་བཀྲུ་དེ་འདྲ་དགོས་དུས་ད་མོ་ཀྱེ་ལས་ཀ་ལས་དགོས་ན་ཅུང་ཙམ་ངལ་ལས་རེད། དེ་བས་དུས་ཀྱེ་ད་དེ་དག་ཐམས་ཅད་བཀྲུ་ས་འགྲོ་དེ་བས་དུས་ལ་གང་རུང་གང་ཙམ་ཀྱེ་ར་ཤ་ད་རྫོགས་ད། ཡོང་གི་ལྷག་པ་ཅིག་ར་གི་མོ་རྒྱ་དེ་མི་ཀྱེ་བ་ལ་མ་དེ་ནི་ད་མི་ཀྱེ་ལས་ཀ་དེ་ཅི་ལས་ན་གང་ད་དེ་ཀྱེ་འགོམ་འཇོག་ཡོད་པོ་འདྲ་ཀྱེ་ན་དེ་མ་བརྩིས་པ་ར་ཅི་ལས་ན་པི་དེ་ཀྱེ་ཕ་མགོ་ཀ་ཀ་རྔ་མ་ཀ་ཀ་ད་ཀྱེ་དེ་ཀྱེ་ལས་འདུག་དུས་དེ་འདྲ་ཁོ་ཆབ་ཚང་དེ་ཀྱེ་ད་མགྲོན་ཁང་དེ་དག་ཐམས་ཅད་ཀྱི་ཕ་རྒྱུ་ནས་རིང་དེ་རེ་ཡོང་དུས་ད་ངེད་ཚོ་ས་ལ་ཤོག་ཁོ་ཚོ་ས་ལ་ཤོག་ང་ད་ཧོ་པ་ད་ཁོས་ད་ཧོ་པ་རྫོང་དུ་ཀྱེ་ད་མོ་དེ་འདྲ་ཟེར་ནས་སམ་ཐང་ཆང་ལ་ཡིན་ཟེར་གི་འདུག་དེ་ནི་ད་དེ་འདྲ་རེ་བྱས་པའི་དུས་ཀྱེ་དེ་ལོ་གསུམ་གྱི་དེ་གི་རིང་ཆེ་ཡི་དེ་ལ། ད་ཀྱེ་སྲུ་མོ་ནང་ལ་སོང་བསྡད་པ་དང་ད་ཀྱེ་ཙོག་ད་རང་གི་ཡང་ཀྱེ་ད་ཁར་ས་ཀྱི་ཅུང་ཙོག་ཅུང་ཙོག་ཀྱེ་ལྷུང་ད་དེ་འདྲ་ཟེར་དུས་ན་ཀྱེ་ད་ཉི་མ་ཆུ་འགྲོ་ལྟ་བུ་ཀྱེ་ད་ཕ་གི་རྫོང་ལ་ཚུར་གི་རྫོང་ཟེར་ད་ག་རེ་གི་ཀྱེ་འགྲོ་ཤེས་ས་ཐམས་ཅད་ཐག་ཉེ་ས་དེ་ད་ཐམས་ཅད་ཕ་ཀྱེ་ཙམ་ཚུར་ཙམ་ཟེར་ས་འདྲ་དེ་ནས་རང་གི་བུ་དེ་གི་ཀྱེ་པ་འདྲ་ཆེ་བོ་ལ་མ་རེད། སྐབས་དེ་དུས་ནས་སྐབས་སུ་དེ་ནས་ཀྱེ་གང་ལྟར་ན་ཀྱེ་ད་ལ་དང་ཚུགས་སོགས་ཟེར་ས་འདྲ་བས་འདུག་ད་ང་སྤུན་ཟླ་ཙམ་ཀྱེ་འུ་ད་དེ་བོར་ཤོག་དེ་སུས་རེད་མ་རེད་ཟེར་མ་ད་དེ་ཟེར་དུས་ན་ད་དེ་འདྲ་ཟེར་ནས་འཆམ་བསྡད་པ་རེད་རྫོགས་གི་ད། དེ་ནས་བར་སྐབས་དེ་ནས་ད། ལོ་བཞི་ལྔ་ཙམ་བྱས་དེ་ནས་ད་ཀྱེ་ལས་ཀ་འདྲ་ཀྱེ་ལས། དེ་ནས་དེ་ཡང་ཀྱེ་མགྲོན་ཁང་གི་ཞབས་ཞུ་བ་ཟེར་བ་དང་ཡང་ན་ཀྱེ་ཟས་ཁང་གི་ཞབས་ཞུ་བ་ད་དེ་ད་མོ་ལས་ལས་མ་ལས་ལས་བའི་དུས་ན་ད་མོ་སོང་ལས་རེད་ཟེར། ད་དེ་འགྲོ་དུས་ད་ཧ་ལས་པ་གི་ཟེར་ས་འདྲ་དེ་ནས་ད་མི་ཚེ་ནང་ནས་ཀྱང་ད་དཀའ་སྡུག་ཟེར་ས་འདྲ་སྐབས་དེ་རིང་ནས་སྐབས་སུ་ད་ཁ་རོ་མ་ཕ་བ་རེ་རེ་བཤད་པ་ཡིན་ན་ད་ངོ་མ་གི་དཀའ་སྡུག་ཆེ་ཤོས་ཀྱི་དགོངས་ཟེར་ས་འདྲ་རེད། དེ་ནས་མོར་ཆ་མཚོན་ཤོར་ད་ཀྱེ་རང་གི་བུ་རྒྱུད་དེ་ད་རང་གི་ཀྱེ་དེ་འདྲ་གི་ཐུག་པ་བོར་གོང་མཐོང་ས་དེ་ནས་ཟེར་ས་འདྲ་དེ་འདྲ་བོར་ཤོར་ཡ་ཀྱི་ཚུགས་གི་རོ། ད་གང་ད་དེ་ཚོ་ཡ་བསམ་བློ་ཀྱི་མཚོན་དེ་ཡིན་དུས། ད་ཀྱེ་དེ་ཚོ་ཡང་ཀྱེ་རྡོག་འདྲ་ཀྱེ་རྩ་བ་ཉིད་ནས་མིན་པ་ཟེར་མ་རེད། ད་རྒྱུ་མཚན་ནས་གི་དེ་འདྲ་འདྲ་ཀྱེ་བཤད་ཤེས་ད། དེ་ནས་དེ་ཚར་དུས་ད་མོས་རང་གི་བུ་རྒྱུད་དེ་ལོ་བརྒྱད་དེ་ནས་བོར་སོང་ལེ་རེད་ཟེར་གི་འདུག་དེ་དེ་ཀྱེ་ལོ་རེ་རེ་དུས་ཡང་ད་མོ་ཀྱེ་རང་གི་བུ་དེ་ད་ལོ་9་རེད་10་རེད་11་12་རེད། ད་ཀྱེ་ཨ་ཉོ་དེ་ལྟ་བུ་ཀྱེ་ཆེ་ཆུང་དེ་དག་ཐམས་ཅད་རེ་ཡོང་དུས་ནས་ཀྱང་ད་མིང་དང་ཁྱིམ་མེད་ཚེ་ས་འདྲ་གོང་དེ་ཚེ་བོ་མིན་ད་ཚོང་འདི་ཚ་ཡ་ཚ་རྡོར་རྒྱུ་རེད། ད་དེ་ཁྱེད་འདྲ་ཀྱེ་རེད་དུས་འོང་ན་བྲེ། ད་དེ་འདྲ་ཁུ་ཅོ་ར་གི་ཀྱེ་རྩ་བ་ཉིད་ནས་ཟེར་ས་འདྲ་ད་རང་གི་ཉིད་རྒྱ་ནས་ཟེར་ས་འདྲ་ད་ཡིད་ཀྱི་མེད་ལུགས་གི་འོ་ད་རྒྱུ་མཚན་ནས་གི་དེ་རུ་ཟེར་དུས་འོང་ལེ་རེད་རྫོགས་གི་ད། དེ་ནས་བར་སྐབས་ཀྱེ་ལ་ཟེར་ས་འདྲ་ད་གང་ལྟར་ན་ཀྱེ་ད་སོང་ས་བསྡད་ས་མང་པོ་ལོ་རྒྱུས་རྒྱུ་མཚན་རེ་ཤེས་དུས་ནང་དེ་འདྲ་ཀྱེ་རེད། གང་ལྟར་དེ་འདྲ་བའི་དུས་བར་སྐབས་ཀྱེ་ལ་ད་མོ་རང་ཀྱེ་འདི་ཨ་ཉོ་དེ་ཕ་བོ་དེ་ཡས་མི་ཟེར་བའི་སྐོར་ཕལ་ཆེར་ལོ་དེ་ནས་30་ནང་ཡས་མི་ཙམ་གྱི་ད་དེ་འདྲ་ཙམ་གྱི་ཡིན་སེམས་ས་རེད་བསམ་བསམ་འདྲ་ཀྱེ་རེད། དེ་ནས་ཨ་ཉོ་དེ་ཕ་བོ་ད་དེ་རེད་ཚ་ནས་བཟང་དེ་རེད། ད་མོ་རང་ཉིད་ཀྱི་རྩིས་རྒྱག་དོ་རེད། ད་དེ་རྩིས་རྒྱག་འོང་དུས་དེ་ནས་མི་ལོ་22་རེད་ཚ་ལེ་རེད་ཟེར་བ། མི་ལོ་22་རེད་ཚ་དེ་མོ་རང་ལོ་55་ཡ་བཟང་གྱི་རེད་གི་ད་མ་གི་ཀྱེ་རེད་ཟེར། ད་མོའི་སྐབས་དེ་དེ་ཡང་ཡག་ས་སྐད་ཆ་འདྲ་དྲི་དེ་འདྲ་བའི་འདུག་དུས་ད་རང་གི་དེ་བཟའ་ཚང་དེ་ད་གེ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 ་རེད་ཀྱེ་ད་མ་པ་སང་དེ་ནི་དེ་ནས་ཀྱེ་དེ་ནང་ཁོ་བ་བཟང་བའི་ད་ཟེར་ས་འདྲ། དེ་ནས་རང་གི་བཟའ་ཚང་དེ་རྒད་པོ་དེ་གི་ཁྲིད་འགྲོ་རྒྱུ་མོ་གི་བུ་མོ་དེ་ཡང་ཀྱེ་ད་ཡང་ཁོ་བ་བཙལ་གྱི་བཟང་ད་དེ་ཤེས་རེད་གི་དེ་མི་གི་དེ་ཁོ་བོ་ཕ་ཡུལ་རྫོགས་གི་རེད་ལེ། ད་དེ་ཤེས་རེད། དེ་ནས་འོང་ཀྱེ་ད་མནའ་མ་སོང་དེ་དེ་གི་ད་རྫོགས་ལ་མོ་ཧ་གོ། ད་དེ་དག་ཐམས་ཅད་ཀྱེ་སྐད་ཆ་ཟེར་ས་འདྲ་དྲི་འདུག་གོ་འོང་རོགས་རྫོགས་གི་ད། དེ་དེ་བས་དུ་མོ་རང་མི་ལོ་55་ད་30་ཙམ་གྱི་ད་གང་ལ་གང་ཙམ་གྱི་རིང་འགྲོ་ཧུན་དེ་བར་སྐབས་དེ་ཡི་མ་དེ་བར་དུ་འགྲོ་ཧུན་འཆམ་ལེ་རེད་རྫོགས་གི་ད། དེ་དེ་བར་སྐབས་དེ་ནས་ཀྱང་མོར་སྤྱི་བཏང་གི་ག་ལོ་གོ་ཏོ་ཅུང་ཙམ་ཅུང་ཙམ་འོང་གི་ད་རྫོགས་གི་ད། ད་ཀྱེ་ལས་ཀ་ད་ཧྲི་ཧྲི་ཟེར་ས་འདྲ་གང་ལྟ་ན་ལས་ཀ་ཆེ་མ་ཆུང་སོགས་གང་འདྲ་ཅན་ཡིན་ན་ཡང་ད་ཀྱེ་དེ་ལས་འདའ་དེ་ནི་སྒོར་མོར་ཀྱེ་ས་དེ་སོགས་རྫོགས་གི་རེད་ལེ། གང་ལྟ་དེ་འདྲ་ཀྱེ་ཟིན་འདུག་དུས་ད་དེ་ཡང་ཀྱེ་རྒྱ་མཚོ་ཆུ་ཐའི་ནང་གི་གང་ལྟ་ན། དེ་ནས་ཀྱེ་ཁྱི་ཚོ་གི་ད་དེ་ནས་ང་ལ་ཅི་ཤེས་ཟེར་ས་འདྲ་སོང་འདུག་དུས་ཡང་ད་ཀྱེ་སོང་འདུག་ཡོད་པ་དེ་འདྲ་ཀྱེ་རེད། ཕ་ལ་མེད་པ་ཟེར་ས་འདྲ་སྤྲང་མོ་མ་མི་ཟིག་ཚོ་གི་ར་གང་ལྟ་དེ་བས་དུས་དེ་འདྲ་ཀྱེ་རེད། མི་ཡང་ཀྱེ་ད་སྒོར་མོ་སྐབས་དེ་དུས་ད་ལྟ་ནང་གི་ཁུར་མ་ཡ་རྒྱ་མར་རྒྱ་དེ་དག་ཐམས་ཅད་དང་ཡང་ན་ཀྱེ་སོང་འོག་གི་ཐམས་ཅད་ནང་ཕ་ཚུ་ད་ཀྱེ་སྐོར་ཆོག་པ་སྤྲོ་གི་ཆོག་པ་དེ་འདྲ་འདྲ་ཀྱེ་དྲག་པོ་འོར་གྱི་མ་རེད། སོང་ནང་ལ་སྤྲོ་ཆོག་ན་ཐང་དེ་ད་དེ་དག་ཐམས་ཅད་ཀྱེ་སྤྲང་མོ་མ་མི་ཆེ་ཤི་ལེ་མ་དེ་བས་དུས་ཀྱེ་ག་ལ་གོ་ཏོ་ཅུང་ཙམ་ཅུང་ཙམ་དེ་ནས་གཏོང་ཤ་ཤོག་ཙམ་མི་དེ་ཚོ་ཡང་ད་ཀྱེ་རང་གི་དེ་བུ་མོ་དེ་སར་ཀྱེ་ད་གི་དོན་འགྲུབ་བཀོད་དེ་ལ་ཧན་རྫོགས་ཡི་ད། ད་དེའི་བར་སྐབས་དེ་ནས་རེད་ཟེར། ད་མོ་རང་ཅིག་ག་རེ་གི་ཟེར་ས་འདྲ། ད་རྫོང་ག་རེ་གི་ག་རེ་གི་ལ་ད་གཙོ་ཆེ་ཡ་དེ། དེ་ནས་མོས་མ་མ་ར་གི་ལོ་40་ནང་བརྩི་སྐོར་ཚར་རེད་ལ། ད་ཕོ་རུ་སྤྲོད་མི་དེ་མོའི་ལས་ཀ་ལས་ན་ཡིན་རྫོགས་གི། ད་སྤྱི་བཏང་གི་ས་ཧོང་ཆེ་ཡ་དེ་དག་ཐམས་ཅད་གི་ཕོ་རུ་སྤྲོད་མཁན་དེ། ད་མོས་ཀྱི་ལས་ཀ་ཧྲི་ཧྲི་གོ་གོ་འདྲ་ལས་རྫོགས་གི་མི་ད་དེ་འདྲ་བའི་དུས། ད་མོ་ཀྱི་འོ་ནི་དེ་ཆོ་མིན་ཐབས་ཆག་གི་ཟེར་ས་རྒྱུ་འདྲ་ཅིག་ད་གང་ལྟར་ཕོ་རུ་སྤྲོད་མི་ལ་ད་མོ་ཡིན་གི་མེད་རྒྱུ་འདྲ་ཅིག་ད་དེ་འདྲ་གི་དེ་འདྲ་ཅིག་ཆགས་སོང་པ་རེད་རྫོགས་གི། ད་དེ་ནས་དེ་བའི་དུས་ཅིག་ད་དེ་ཚེ་དེ་རིང་དེ་རིང་ཅིག་ད་མོས་ཀྱི་ཉི་མ་གཅིག་ཡིན་ན་ཡང་ད་ཅིག་རང་གི་བུ་དེ་ཅིག་བརྗེད་འགྲོ་རྒྱུ་ཅིག་ག་ནོ་དེ་ནས་དེ་ཅིག་ད་སྙིང་ལས་སྨོན་ལམ་ད་གང་ལྟར་ནི་ཅིག་དེ་འདྲ་འདྲ་ཅིག་རྫོགས། དེ་ནས་ཅིག་དེ་འདྲ་འདྲ་ཟེར་དུང་ལེ་རེད་རྫོགས་གི། ད་དེ་ནས་བར་སྐབས་ཅིག་ལ་ད་མོ་རང་ད་ལྟ་དེ་ཁོ་རང་ཚོ་གི་དེ་རྫོང་དེ་ཡིན་ས་མ་རེད། དེ་འདྲ་གི་རྫོང་གཞན་པ་ཅིག་གི་ད་དེ་འདྲ་གི་ས་ཆ་ཅིག་གི་ནང་ལ་རྫོགས་གི། ད་དེ་ནས་ད་དེ་འདྲ་གི་ས་ཧོང་ཅིག་སྔོན་མ་ཡང་ཁ་ཤས་ཅིག་འོང་མྱོང་འདུག་གི། ད་དེ་འདྲ་འདྲ་ཅིག་རེད་ཟེར། དེ་འདྲ་འདྲ་ཅིག་རེད་གི་ས་ཆ་རེད་ལ། དེ་ནས་འདི་ཟ་ལ་གི་ས་ཁོངས། དེ་ནས་ས་ཁོངས་ཆེན་པོ་སྤྲང་མོ་རེད་ཟེར། མ་ཚད་པ་ར་གི་ད་དེ་འོ་ས་གི་ས་གནས་དེ་ཡང་ཅིག་ས་གནས་ད་གང་ལྟར་ནི་སྤྱི་ཚོགས་ད་མོ་འདྲ་ས་འདྲ་ད་མོང་ས། འོ་ད་དེ་འདྲ་གི་ས་གནས་ཅིག་ལ་ཡིན་ས་རེད་བསམ་བསམ་འདྲ་ཅིག་རྫོགས་གི། ད་ས་ཡག་ས་རྫོགས་གི་རེད་ལེ་ཨེ་མ་རེད། ད་དེ་ཡང་ཅིག་ས་ཧོང་དེ་ཧ་ལས་པ་གི་རྒྱལ་ས་འདྲ། ད་གང་ལྟར་ནི་ཚོང་འདྲ་ཟེར་རྒྱུ་ནི་དེའི་བར་སྐབས་དུ་ནི་རེད་ཟེར། མོ་དེའི་ཚོང་ས་དུ་ནི་ལོ་སྔོན་མ་སྔོན་མ་དེ་ཤེས་རེད་ལ། ད་ཅིག་ལོ་ཁ་ཤས་ཅིག་འདུག་མྱོང་ཟེར། དེ་ནས་རྗེས་ནས་ཀྱང་ད་འོང་དུ་ན་ཅིག་ཉག་རིང་པོ་འདྲ་འདུག་རྒྱུ་རེད་ཟེར། དེ་འདུག་རྒྱུ་རེད་ཡོང་དུས་ཅིག་ད་མོ་ཅིག་ཕོ་རུ་སྤྲོད་མི་ཟེར་ནི་འདི་ཡོད་པ་རེད་ཟེར། ད་མོ་དེ་མི་ཡག་གི་ཡང་དེ་ཟེར་གཞན་གི་ཏི་ཙི་ཟེར་འདྲ་མོ་མར་ཅིག་ཤེས་འདུག་རྒྱུ་རེད་མ། དེ་བས་དུས། ད་མོ་ད་ནང་ལ་འདུག་དེ་བས་འདུག་དུས་ད་དེ་ཟ་ཧོང་དེ་གི་སྦྱིན་བདག་ཚོ་གི་རེད་ལེ། དེ་ནས་ཀྱི་ད་བཟའ་ཚང་ཟེར་ས་འདྲ་དེ་རྒྱ་ཟ་ལ་གི་ད་བུ་མོ་གཉིས་ཚོ་གི་རེད། དེ་འདྲ་གཉིས་ཡོད་རེད་རེད་ཚོ་གི། ད་དེ་ཁོ་གཉིས་ལ་ཡང་ཨ་ཉོ་ཆུང་ཆུང་ཅིག་ད་ཚོ་གི། ད་དེ་ནས་མ་ཚད་པ་རེད་གི། དེ་ནས་ཀྱི་ཁྱེད་ཚོ་ད་ཞབས་ཞུ་བ་ཟེར་ས་འདྲ། དེ་ནས་ཀྱི་ཟ་མ་དེ་ཡང་ལས་མི་ཟེར་ས་འདྲ། དེ་ནས་ཀྱི་དེ་དག་ཐམས་ཅད་ཡང་ད་མི་ཁ་ཤས་ཀྱི་འུ་སོང་གི་དེ་ཚོ་མང་ཆེ་དེ་ཕར་ཀྱི་ཁོ་རང་ཚོ་ཟ་ལ་ཡིན་གྱི། ད་དེ་འདྲ་འདྲ་ཅིག་རེད་ཚོ་གི། ད་དེ་ནས་དེའི་བར་སྐབས་དེ་ནས་རེད། ད་མོ་ཅི་དང་། ད་འདྲ་འདུག་ཡིད་ཟེར་ས་འདྲ་རང་ཡིན། ད་དེ་འདྲ་རེད་ཡོང་དུས་ད་ཚང་མ་དེ་ངོ་ཤེས། ད་ཕ་དེ་འདྲ་ར་ཅིག་རེད་ལ། ད་དེ་བས་དུས་ཀྱི་མོ་འདུག་ས་དེ་སྤྱི་བཏང་གི་ཟ་ཧོང་དེ་གི་དེ་རྒྱབ་ཏུ་ན་ཁྱེད་རྒྱབ་ར་འདྲ་ར་ཆུང་ཆུང་རེ་ཧོ་ལེ་རེ་ཚོགས། ད་དེ་ནང་དུ་ནི་དེ་རྒྱབ་ར་ནང་དུ་ནི་ད་གང་དུ་ནི་ཁང་བ་འདྲ་ར་གི་ནང་ལ། དེ་ནི་ཁང་བ་འདྲ་ར་ཅིག་རྒྱ་ཆེན་པོ་ས་མ་ར་ཆུང་ཆུང་འདྲ་ཅིག་གི་ནང་ད་མོ་ཅིག་འདུག་ས་འདྲ་ཅིག་དེ་འདྲ་ཅིག་ཧོ་ལེ་རེ་ཚོགས། སྤྱི་བཏང་གི་ཅིག་ད་དེ་འདུག་ས་དེ་དག་ཐམས་ཅད་ད་འུ་འདུག་ཅིག་དེ་འདྲ་འདྲ་ཅིག་ཆེན་ས་མི་གདའ། དེ་ནི་ད་མོར་ལྟ་བུར་ཆ་ཤོག་ཤོར་ད་དེ་ཅིག་ལས་ཀ་དེ་དག་ཐམས་ཅད་ཡག་པོ་ཅིག་ལས་དེ་བས་འདུག་དུས་དེ་ཁྱེད་དམིགས་བསལ་གི་ཟེར་ས་འདྲ་དེ་འདྲ་ཅིག་ཡིན་གྱི། ད་བདག་པོ་ཡང་གཞན་པའི་དང་བསྡུར་སོང་པ་ཡིན་ན་མོར་ཅུང་ཙམ་མཐོ་རྒྱུ་དང་། ལས་ཀ་ཡང་མོ་ཅིག་གཞན་པ་དང་བསྡུར་སོང་པ་ཡིན་ན་མོས་ཅུང་ཙམ་ཅིག་ཧྲ་ཧྲ་གི་གོ་བའི་ནང་ལས་འདུག་རྒྱུ་གི། འོ་ད་རྒྱུ་མཚན་ནས་གི་དེ་འདྲ་རེད་ཚོགས་གི། ད་དེ་ནས་དེའི་བར་སྐབས་དེ་ནས་ད་སྤྱི་བཏང་གི་དེ་འདྲ་བའི་འགྲོ་འདུག་བཏང་དུས་ད་མོ་ལ་ཅིག་ད་རང་གི་སེམས་གཏམ་དུ་ས་འདྲ་དེ་དག་ཐམས་ཅད་དེ་ལ་ཆེ་ཤིང་འདུག་ས་ཅི་བ་ལ་མ་དེ། ད་ཅིག་མོ་ལ་ཡང་ད་དམིགས་བསལ་གི་བསམ་བློ་ཡང་ཆེ་རྒྱས་ཀྱི་མི་གདའ། ད་མ་འོངས་པ་ལ་འདི་དེ་ཡང་ཅི་མི་གདའ། ད་ཅིག་བུ་དེ་ཅིག་སྙིང་ལས་དཀའ་བ་འདྲ་ཆོག་ཤོག་ཡོད་ན་དྲིས། ད་ཅིག་བསམ་བློ་ཡོང་སྟངས་ཅིག་ཟིན་ཡོང་དུས་ད་སྙིང་ལས་དཀའ་བ་ཅིག་ག་ནོར་རེད། མི་ལོ་རང་གི་བུ་དེ་བོ་ནས་ད་ཕལ་ཆེར་ཕལ་ཆེར་དེ་ནས་མི་ལོ་དེ་རེད་ཚར་ཤག་དེ་འདྲ་ཁོ་མི་ལོ་20། དེ་ནས་20་རྩ་ཡ་བཟང་ཅིག་ད་ཕལ་ཆེར་ཕལ་ཆེར་30་ནང་བཟང་མ་བཟང་བསམ་གྱི། ད་ཕལ་ཆེར་དེ་ཙམ་གྱི་རེད་ཚར་འགྲོ་ཞུ་གི་འདུག་རེད། 24་ང་ལྔ་འདྲ་བ་རེད། གང་ལྟར་རེད་ཚར་སོང་རེད་རེད་ཚོགས་གི། ད་དེ་ནས་དེ་བས་དུས་བར་སྐབས་ཅིག་རེད། ད་མོ་གི་དེ་ནས་ད་དེ་འདྲ་བོ་འདུག་འདུག་དུས་ད་དེ་ཟ་ལ་བཟའ་ཚང་དེ་ཁོ་གཉིས་དྲག་པོ་ཅིག་འཛིང་ཚོགས་གི་མི་ད། ད་བཟའ་འཛིང་ཏོག་ཚོགས་གི་རེད། གང་ལྟར་ཨ་རུ་འདི་རུ་དྲག་མོ་མར་ཆ་མིན་ན་ཡང་ད་འདི་དེ་འདྲ་འཛིང་ལ་ཙོག་ལས་དྲག་པོ་འདྲ་ཅིག་ད་སི། ད་ཡོང་གི་ལྷག་པ་ཅན་ཁོ་བོའི་རྩེ་འགྲོ་ཡུལ་དེ་རང་དེ་རེད་ཡོང་དུས་ད་མོས་ཧ་གོ་རོ། དེ་ཟ་ལ་དེ་བུ་དེ་གི་ཚོགས་གི་རེད་ལེ། ད་དེ་ཡང་ཅིག་ད་ཕལ་ཆེར་མོ་རང་གི་བུ་དེ་བོ་མིན་ནམ། ད་དེ་ཟ་ལ་གི་བུ་དེ་དང་ཕལ་ཆེར་ཆེ་ཆུང་ཟེར་ས་འདྲ། ད་གང་ལྟར་དེ་ཙམ་གྱི་རེད་འདུག་བསམ་འདུག་གི་རྒྱུ་མཚན་དེ་ན་རྩ་བའི་རེད་ཟེར། དེ་བས་དུས་ཅིག་ད་དེ་བུ་དེ་གི་དེ་ནས་ད་ཁོ་གི་འདུག་རོགས་ཚོགས་གི་རེད་ལ། ད་ཟ་མོ་འདྲ་དེ་ཅིག་ད་མཚན་ཅིག་རྒྱབ་གདང་འདྲ་ཅུང་ཙམ་ཅུང་ཙམ་ཟ་ཤོག་ས། ད་ཕལ་ཆེར་དེ་འདྲ་འདྲ་ཅིག་ཨེ་རྫོགས་གི། ད་ད་མོ་ཅིག་ཡག་གི་ད་ར་དེ་ན་ར་ཉིན་དེ་ཟིན་འདུག་དུས་ཁོ་གཉིས་པས་ད་དཔེ་ར་ཆ་ཤོག་ཤོར་ད་རྒྱབ་མདའ་རེད། དེ་བས་དུས་ཁོང་དེར་ཐོག་ས་གཉིས་པ་འདྲ་ཅིག་ཆུང་ཆུང་ཅིག་ཡོད་ས་རེད། དེ་བས་དུས་ཐོག་ས་གཉིས་པ་དེ་ཁ་དེ་ན་ལ་དེ་ནས་ཁོ་བཟའ་ཚང་གཉིས་དེ་ན་བསྡད་ཡོད་ཀྱི་དེ་འདྲ་འདྲ་ཅིག་རེད་རྫོགས་གི། ད་དེ་ནས་དེ་བས་དུས་ད་ཁོ་རང་ཚོ་ཅིག་ད་ང་བུང་འདྲ་ཟེར་དེ་བས་ཡོང་དུས་མི་གོ་ལེ་རེད། ད་ནང་ཡིན་ན་ཡང་ད་ཅིག་འདི་ད་ཁོང་གཉིས་རྒྱག་རེས་འདྲ་ཐོག་ཚུགས་གི་རེད། གང་ལྟར་འཛིང་མོ་འདྲ་ཐོག་བཟང་ཚ་ཐོག་དེ་རེད་ཡོང་དུས། དེ་ནས་ད་དེའི་ཟ་ལ་དེ་གི་ད་ཟ་མོ་དེ་གདང་དེ་ཟེར་ཤོག་ས་རེད། དེ་བས་དུས་ཅིག་ད་མོ་རྩ་བྲུ་ཡོང་དང་ད་ཅིག་དོང་ར་ཚ་མོའི་སྨན་བཟང་དང་འབུང་དང་ད་ཅིག་ད་མོ་སོ་ཅི་རོ་ཅི་མོ་སོ་ཅི་རོ་ཅི་ཚོ་ད་མི་ཡོང་སྐབས་དེ་དེ་རྒྱ་སྐད་ཧྲ་ད་ཧྲ་ད་ཟེར་ས་རེད། ད་གོ་འགྲོ་ཤོག་ས་རེད། ད་མི་ལོ་30་ཙམ་ཅིག་རེད། ད་ཕལ་ཆེར་20་30་ཙམ་ཅིག་རེད། ད་གང་ལྟར་ཅིག་དེ་སམ་ད་ཟེར་ས་ན་ཆམ་དེ་བས་འདུག་ད་ཧ་འདྲ་གོ་འགྲོ་རྒྱུ་རེད་ལེ། དེ་བས་དུས་ཅིག་ད་མོའི་སྨན་ནི་ཨ་ཅེ་འཛོམས་ད་མོ་ཅིག་སོ་ཅི་རོ་ཅི་ཅུང་མི་ང་རྒྱག་ཅིག་རྫོ་ར་ད་གང་ལྟར་དེ་ཅན་པོ་ད་མོ་རྫོ་འདུག་ན། ད་མོ་སོ་ཅི་རོ་ཅི་སོ་ཅི་རོ་ཅི་ད་མོ་རྒད་པོ་གི་མོ་སོང་འདི་ད་ཚོ་ད་དེ་ཚོ་འབོ་ལེ། ད་མོ་ཐོང་རེ་ཚ་ འགྲོ་དེ་བས་དུས་ཀྱང་ད་ཅེ་ཨ་རི་འདིར་ཕར་རྫོགས། དེ་ནི་ཁྱེད་གཉིས་ད་ཅེ་རྫོགས་ད་བསམ་ཤེས་ནི་ཁྱེད་གཉིས་ཀ་ས་ཁྱེད་གཉིས་ཅི་ཚ་བ་ལས་མ་རེད། དེ་ནི་ཅེ་མི་ཚེ་རྡོག་རྫོགས་ཀྱི་ཁྱེད་རེ་རེ་འོང་རྒྱུ་རེད་མོ། ཅེ་ད་སྐྱིད་སྡུག་ཉམས་མྱོང་ཟེར་ས་འདྲ་ན་ད་གང་གང་ས་གི་སོང་སོང་ལ་མ་དགོས་ཀྱང་། དེ་ཁྱེད་གཉིས་བུ་རྒྱུད་ཡང་འདི་འདྲ་ཅན་འདུག་ཁྱེད་གཉིས་རྒྱུད་འདི་འདྲ་ཅན་འདུག་ཁྱེད་གཉིས་འགྱུར་བ་འདི་ཙམ་ཅན་འདུག་ད་ཁྱེད་གཉིས་མི་ཚེ་མི་འཁྲུངས་འདུག་རྒྱུ་ཆེ་བ་རེད་རེད། དེ་བདེན་འདྲ་ཁུ་ཅོག་རེད་ལས་མི་རེད། ད་དེ་རྫོགས་དེ་ཡིན་འདྲ་བས་དེ་ཡང་ཅེ་མོས་སྔོན་ནས་ཅེ་ད་དེ་ས་ལ་དེ་གི་རྒྱབ་དང་ཆེ་བའི་ཤོག་མ་རེད་ཟེར་བ་དང་། ད་འོན་ཀྱང་ཅེ་ད་ཁོ་གཉིས་ཀྱི་ལ་ཅེ་བཟང་ཙེ་མ་མ་མཐོང་འདུག་གི་པའི་རྒྱུ་མཚན་དེ་ཡང་ཅེ་ད་ཅི་ས་ལ་བུ་མོ་དེ་གི་ཅེ་ད་འདི་དེ་ཟེར་ས་འདྲ་གང་དུ་ཅེ་ད་འོང་ས་ས་ར་ཡིན་ད་ས་ར་ཅེ་ད་སྐབས་དེ་དུས་དུས་ཚོད་སུ་གི་རེད་ཚ་ལེ་རེད། དེ་ཁར་པ་ནང་ནས་འདྲ་མི་འདྲ་འབྲེལ་བ་འདྲ་ད་གང་ད་ས་ར་ས་ར་འབྲེལ་བ་ད་ཆེ་ཟེར་ཤེས་ཀྱི་ད་ཟེར་ས་འདྲ་ད་འདྲ་འདྲ་ཅི་དང་གི་ཅེ། ད་བཟའ་ཚང་བར་གྱི་ད་རུབ་བཟའ་ཁྲག་དང་ཚོ་གི་གང་ད་འདྲ་གོ་ནས་ཅི་དང་འདྲ་མི་འདྲ་འདྲ་བྱས་ད་འདྲ་འདྲ་ཅན་ས་རེད་ཟེར། དེ་དེའི་ས་མོ་འདྲ་དེ་ཡང་ཅན་འདུག་རྒྱུ་འདྲ་མེད་མོ་མ་འདྲ་བྱས་ད་གང་ད་ཆི་འདྲ་བྱས་འོང་ན་ད་གཉིས་རྟག་པར་ད་འདྲ་བྱས་རྫོགས་ལེ་རེད་རྫོགས་ཡི་ད། དེ་མོ་ཅེ་ད་འདྲ་གཉིས་འདུག་དེ་ཉིན་ཤས་ལ་ཡང་ཅེ་ད་འདྲ་འདྲ་ཅན་འབོག་ད་འདྲ་འདྲ་ཅན་ཟ་ཧི་ད་ཟེར་མོ་ཅེ་ངོ་མ་བདེན་འདྲ་ང་ཅེ་ལོང་སོང་ཟེར། ད་ཉི་མ་བཙལ་ནི་མ་གཉིས་ནི་མ་ཅེ་ཉི་ང་མོ་ལྟ་བུ་ཆ་ཤོར་ཤོར་ད་ཉེན་ཁ་གཉིས། གོང་དེ་ཚེ་ས་འདྲ་ད་དེ་ས་ཧོང་ནང་དུ་ནི་དེ་ཕོ་རོ་དེ་སྤྲོད་རྒྱུ་ས་ཧོང་རྒྱ་ཆེན་པོ་གྲངས་མང་ས་རོ། དེ་བས་དེ་དེ་དག་ཐམས་ཅད་མོ་ཁེར་མ་གི་ཚེ་ས་འདྲ་ལས་ལོང་ཐབས་དགོས་ལེ་རེད། ད་དགོང་ཁ་ཅེ་གཉིས་ཅེ་གཉིས་རྒྱ་རེ་འུ་ཅེ་མི་རེ་སོ་རེ་དུས་ཚོད་རེ་ཚིག་ལེ་རེད། ད་དེ་ཅེ་མི་རེ་ཅེ་སོ་དུ་ཡོང་སོ་ཆོག་གི་མི་ད་ཚེ་ད་མོ་ཤོག་སོང་པ་ཡིན་ཟོ། ད་ཤོག་སོང་དེ་ད་ཁྱེད་གཉིས་ཆེ་བས་ད་བདེན་འདྲ་ཁོ་ར། ད་ཁྱེད་གཉིས་ཅེ་གཉིས་རྟག་པར་ད་འདྲ་འདྲ་ཅེ་རེད། ཁྱེད་གཉིས་བཟང་ཚེ་གཏོང་དུ་དགོས་ཤུགས་ན་ཡོང་མི་ད་ཅེ་མོ་འབུ་མ་ཡོང་ར། ད་ད་འདྲ་ཅེ་ཡིན་ན་ཅེ་ང་རྒྱང་འགྲོ་དགོས། ད་ཅེ་ཁྱེད་ཀྱི་ས་ཧོང་འདི་མིན་ན་ཡང་ཅེ་ས་ཁོང་གང་འདྲ་མོ་ཅེ་ཕོ་གྲོ་སང་སོང་ན་ཡང་ད་འགྲོ་ཤ་ཤ་ཟེར་ས་འདྲ་ཨ་མ་ཡང་ཤ་ཤ་ནུ་མ་ན་ཤ་ཤ་ཟེར་ས་འདྲ་ཡང་རེད་ལེ་ཨེ་མ་རེད། ད་དེ་བས་དེ་ཅེ་ང་འགྲོ་འགྲོ་གོང་ཅེ་འདའ་མི་བཅུག་རོགས་ད་འདྲ་འདྲ་ཟེར་ཏེ་ད་འོང་དེ་ས་ལ་བུ་དེ་གི་ཅེ་འགྲོ་མ་འགྲོ་ཅེ་ད་ཆོག་ཅེ་རྫོགས་ད་ད་འདི་ནར་ཅེ་ལས་ཀ་ལས་མི་རྒན་པ་ཟེར་ས་འདྲ་རེད་ཚ་ལེ་རེད་ཟེར་མ་འདྲ་འོང་ད་འདྲ་འདྲ་ཅེ་རྫོགས་རོགས་རྫོགས། བར་སྐབས་དེ་ནས་ད་དེ་མ་གི་དེ་གི་རྫས་ནི་ད་དེ་ས་ལ་དེ་ནས་ད་གནས་སྐབས་དེ་ས་ར་སྐབས་དེ་དེ་མོ་རང་གི་འདའ་འདུག་ས་གི་ད་རྒྱབ་མདའ་གི་དེ་ས་ལ་ཕོ་མོ་ཁོ་གཉིས་ཡང་ད་འཛིང་ཚོ་བཟའ་ཚང་གི་དེ་ནས་འདྲ་མི་འདྲ་གི་ཕར་འཛིན་ས་ར་ད་དེ་འདྲ་འདྲ་ཅེ་རྫོགས་ཤོག་ལ་རེད། དེ་ནས་དེ་བས་དུས། ད་མོ་ཟེར་ས་འདྲ་ད་ཁོ་གཉིས་བཟང་ཚད་གཏུག་སར་དེ་ནག་མོ་དེ་གི་ཡོང་ཀྱག་དེ་འབུག་དེ་བས་ནུ་འགྲོ་ད་དེ་འདྲ་འདྲ་ཅེ་ཟེར། དེ་ནི་མི་ཡོང་ཀྱག་སྐབས་དེ་དུས་ང་འདྲ་ཅེ་ལོང་སོང་ད་ཅེ་དེ་བས་དུས་ད་ཁྱེད་ཀྱིས་ཅེ་ཡག་པོ་ཅེ་འདུག་ཁྱེད་གཉིས་ཟེར་ས་འདྲ་འདུག་ཤེས་ཤེས་མི་ད་དགའ་ཤེས་རེ་མི་ཆགས་ཅི་རེ་མི་ཆགས་ཟེར་ས་འདྲ་གང་ད་འདི་འདྲ་ཅེ་ཟེར་ཡིན། ད་མོ་ཅེ་མི་ཚེ་གི་སྐྱིད་སྡུག་གི་གཏམ་རྒྱུད་རིང་མོ་ཟེར་ས་འདྲ་མོ་རུ་བཤད་རྒྱུ་མོ་རུ་ངོ་མ་གི་འཇིག་རྟེན་འདི་སྟེང་ཟེར་ས་འདྲ་ད་ཚང་མ་གི་ཅེ་མོ་རུ་ཅེ་ཤ་ཚ་མོ་རུ་སྙན་རྒྱས་དགོས་ས་ངོ་མ་གོ་ནི། ད་མོ་ཡོད་ཀྱི་རང་མི་རེ་བས་གང་ལྟར་ནི་ཀྱེ་འདྲ་མི་འདྲ་རུ་དགོས་མོ་འོང་ན་ད་མོ་ཙི་ས་རུ་དགོས་ས་ད་གང་ལྟར་དེ་འདྲ་འདྲ་ཀྱེ་རྫས་རེ་ལས་ཨེ་མི་རེ་ཡིན། དེ་དེ་ས་མོ་དེ་གི་ད་མོ་རང་མི་བས་ཡོད་ལ་ད་དེ་ཁུ་རྒྱང་རོ་སེམས་ད་འདྲ་མི་འདྲ་ད་འདྲ་འདྲ་མང་པོ་མང་པོ་ཀྱེ་དེ་ནི་ད་འདྲ་འདྲ་ཀྱེ་རྫོགས་ཤིག་ད། དེ་ནི་དེ་བས་དུས་ཀྱེ་མོ་སྐབས་དེ་དུས་ནས་སྐབས་སུ་ང་འདྲ་ཀྱེ་ཟེར་དེ་ནི་བསྟན་ཡིན་ལ། དེ་ནི་ད་མོ་ཙི་ས་འདྲ་དེ་ནི་མོ་གི་ཉིན་ཧོང་ཙི་ས་འདྲ་ཕ་ཕུར་སོང་ཀྱེ་འོ་ད་རྒྱུ་མཚན་ནི་ག་ད་འདྲ་ཀྱེ་རེད་རྫོགས་ཤིག་ད། དེ་ནི་དེ་ཚར་དུས་ཞག་མ་གཉིས་སམ་གསུམ་ཡོད་རེད་ལ་ཡང་ཅེ་ཅེ་ཟིན་མ་དགོས་རྫོགས་ཤིག་ད། ཁོ་གཉིས་བཟང་ཚད་ཅུང་ཙམ་ཅུང་ཙམ་གཏུག་འོང་ན་ཡང་ད་མོ་ཅེ་འབུ་ཡོང་ཅེ་དེ་འདྲ་འདྲ་ཅེ་ཆེ་མ་དགོས་རྫོགས་ཤིག་ད། དེ་ནི་ཞག་མ་རེ་གི་ད་ཁ་ལ་ཁེ་ཅེ་ཕར་ཆེ་ཅེ་ང་གྲོགས་ཙམ་ཅེ་ག་འདྲ་ཅེ་འགོར་ཡོད་པ་ཡིན་ན་བར་སྐབས་ཅེ་ལ་ད་མོ་ཡང་ཅེ་ད་དེ་འདྲ་ཟེར་ནས་ཉིན་དུ་ད་ཁོ་གཉིས་ཅེ་ས་འདྲ་ད་དེ་འདྲ་ཁུ་ཅོ་རུ་ཕར་ཅེ་ཅེ་སྒོར་འདྲ་ཧྲབ་འདྲ་གི་ཟེར་ས་འདྲ་ད་ཅེ་མཛའ་ཡིན་ན་དོན་དུ་ཆ་ཚང་ཚང་གཉིས་ཟེར་བའི་ཡུག་འདྲ་ཟེར་མ་འདྲ་ད་དེ་འདྲ་འདྲ་ཟེར་དེ་ཐོང་ཚད་བར་སྐབས་ཅེ་ལ་ངུས་དེ་ཟེར། དེ་ནས་ཐོང་ཚད་ཅེ་ལ་ཡང་ཅེ་དེ་ད་དེ་ས་ལ་ས་མོ་དེ་གི་ཚོགས་གི་རེད་ལེ། ད་ཡོང་ནས་བསྐྱར་དེ་ཟེར་ར་ད་མོས་མེ་འབུ་འདོན་ད་གང་དུ་ནི་ཅེ་ད་གི་མཐོན་པོ་གི་ངོ་ནས་ད་ཅེ་ཨར་ཅེ་མོ་ལ་ཨ་ཅེ་རྫོང་དུ་ཅེ་དང་ཁོ་གཉིས་ཀ་གི་ད་ཨར་ཅེ་ཅེ་ཁྱུག་ཚེ་འོང་རོགས་ཅིག་གེའོ་ད་ཅེ་ད་དེ་ད་ས་ཕོ་ཚོ་གི་རོ་གང་དུ་ནི་ཅེ་དེ་ས་ལ་མི་དེ་རྫོགས་གི་རེད། གང་དུ་ནི་དེ་བུ་དེ་ངོ་ཡ་ད་དེ་གི་ཅེ་མོ་སོང་འགྲོ་ད་གཏམ་འགྲོ་ད་ད་དེ་གང་དུ་ནི་ཅེ་སོ་ཅེ་མོ་སམ་ཚེ་འོང་རོགས་ཁྱུག་ཚེ་འོང་རོགས་ད་གེའོ་ཚེ་མི་སེ་མ་ར་ཚོ་ད་དེ་འདྲ་འདྲ་ཅེ་འབུ་འདོན་རེད། ད་མོ་ཅེ་ཅེ་དང་གི་ཆ་ཤོར་ད་ན་ཟེར་ས་འདྲ་དུས་ཟེར་ས་འདྲ་རང་མེད་རེད། ཡོང་སྒོའི་ལྷག་པ་ཅན་ར་གི་ཅི་དང་གི་ཅེ་ཟ་བ་ཟེར་ས་འདྲ་ཆེ་ཆུང་གང་འདྲ་ཅན་ཡིན་པ་ཡིན་ན་ཡང་ཅོ་རང་གི་ཕ་དགྲ་བོའི་ཡིན་པ་གི་ལས་ཀ་དེ་ལ་ཅེ་ད་དེ་ཅེ་ཕ་ལྷ་སང་གི་ཟེར་རྣམ་པར་དག་པ་རེ་བའི་འདུག་བློ་རྩེ་སེམས་རྩེ་བའི་འདུག་ཕ་ཚ་དགྲ་བོ་ཡ་པ་ཡིན་ན་ད་ཆེ་ཆུང་གང་འདྲ་ཅན་ཡིན་ན་ཡང་དེར་ཅེ་མཇུག་འབྲས་ཅེ་མཐོང་རྒྱུ་ཡོད་པ་དེ་ན་ཡང་ཅེ་འཇིག་རྟེན་གི་ཆོས་ཉིད་ལྟ་བུ་ཅེ་ཆགས་འདུག་མོ་ཡང་ཅེ་དེ་མིན་ཅེ་ད་ཅི་ཚོ་གི་རེད། གཉེན་སྒྲིག་རྩ་སོང་ཟེར་ས་འདྲ་རྒྱུ་འབྱོར་བ་ཟེར་ས་འདྲ་གང་ཡང་གི་ཅེ་རྒྱབ་རྩ་མེད་ལ་ཡོད་གི་ད་མ་གི་དེ་ནི་གང་ལྟར་ཅེ་གོང་ནས་བཤད་པ་ནང་བཞིན་གི་ད་འདྲ་གི་འཁྱམ་པོ་སྡང་པོ་ཟེར་ས་འདྲ་ཅེ་ལྟ་བུ་ཅེ་རེད། འོན་ཀྱང་ད་འདྲ་གི་ས་ས་ལ་གི་ས་ཧོང་ཆེན་པོ་ད་ད་འདྲ་གི་རྒྱབ་མདའ་གི་ཡང་ཆེན་མོ་དེ་འདྲ་གི་ཚུ་ངོ་འདྲ་སོང་དུ་དགོས་ཀྱི་རྒྱུ་མཚན་ནི་ག་ད་འདྲ་ཅེ་རེད། དེ་ཡང་ཅེ་ངོ་སོང་དུ་དགོས་པའི་རྒྱུ་མཚན་དེ་ཡང་ཅེ་མོ་མཐའ་ན་སྤྱི་བཏང་གི་ཅེ་ད་འདི་ཕོ་རུ་དྲི་མ་ཅེ་རེད་ཟེར་གི་འདུག་ད་གང་ལྟར་ཅེ་ཕོ་རུ་དྲི་མ་དང་ས་རྫི་མ་དེ་དག་ཐམས་ཅད་སྤྱི་བཏང་གི་ད་ཆུང་ཆུང་རེད་ལས་མ་རེད། འོན་ཀྱང་ཅེ་ད་མོར་ཅེ་ཕོ་རུ་དྲི་མ་ཅེ་ཆ་ངོ་འདྲ་སོང་ད་འབུང་དུ་རྫོང་དུ་དགོས་པའི་རྒྱུ་མཚན་དེ་ཡང་ཅེ་ད་མོ་ཅེ་དེ་ནར་ཅེ་ འགྲོ་ཡུལ་དེ་འཛིན་དེ་ས་འདུག་ཡུལ་དེ་ས་འདྲ་རང་རེད་རེད། མ་ཚད་པ་རེད་གི་དེ་ནི་མུ་དེ་ཀྱེ་ལས་ཀ་དེ་ཀྱེ་ཕ་སྤུ་ཀ་འདྲ་ཀྱེ་གང་ད་ནི་ཀྱེ་ལས་འགན་དེ་ས་འགན་འདྲ་གང་དུ་ཀྱེ་ལས་ལས་རེད། དེ་བས་དུ་ཀྱེ་དེ་གི་དེ་དག་ཐམས་ཅད་ཀྱི་ཡང་ཀྱེ་ཡང་ཕོ་རུ་ཁྲི་མ་གི་ནང་ལ་ཀྱང་དེ་ནི་རིམ་པ་ཨང་གི་སྲིད་ཀྱི་མཛོད་ང་ཧོང་འདྲ་བར་གྱུར་དེའི་ནང་ནས་ཀྱེ་གྲྭ་བ་ཟེར་ས་འདྲ་ཡིན་འདུག་དུས་ཡང་ཀྱེ་དེ་འདྲ་འདྲ་ཀྱེ་ཚོ་དེ་ཡང་ཀྱེ་འཇིག་རྟེན་གྱི་ས་བཞག་གང་འདྲ་ཀྱང་ཡིན་ན་ཡང་ཀྱེ་དེ་ཀྱེ་ཆེ་ཆུང་ཆེ་འདྲ་ཀྱང་ཡིན་ན་ཡང་རང་གི་དེ་ལ་ཧུར་བརྩོན་གནས་སྟངས་ཡིན་འདུག་ཀྱང་ཡིན་ན། དེ་ལ་གང་ལ་གང་འཚམ་གྱི་གྲུབ་འབྲས་འདྲ་ཀྱེ་འོ་ཐུབ་རྒྱུ་རེད་ཟེར་མོ་གི་ཚུལ་དང་འགྲོ་རྫོགས་ཤིག་གང་ལྟར་ན་ཀྱེ་མོ། དེ་ནི་ད་ད་འདྲ་དེ་ཞིག་ཀྱེ་རེད། དེ་ནི་རྒྱུ་མི་ཟེར་མི་དེ་གང་ལྟར་ན་ཀྱེ་དེར་རྒྱབ་རྒྱབ་ཙམ་མེད་ཀྱེ་ལ་དེ་ད་འདྲ་ར་གི་ངོ་སང་ད་ད་འདྲ་འདྲ་གི་སྒོ་མར་མོ་ཁ་ཚོང་གོང་ནས་དེའི་སར་ད་ཁྱེད་ཀྱི་མོ་འབུ་འགུ་མོ་ཁྱེད་ཀྱི་སར་འདུག་ལེ་མི་དེ་རྫོགས་དུས་ཀྱང་ད་འབུ་འབུ་མོ་ཡང་དེ་རྫོགས་ལེ་རེད། དེ་ད་ལྟ་ཡང་འབུ་འདུག་ཀྱེ་དེ་ཡང་དེ་ཉིད་ཀྱི་མོ་ཀྱེ་ད་ཁྱེད་ཁྱེད་ཚོ་གི་ད་གང་ལྟར་ན་སྤྲོ་ཡོད་དྲན་དང་འབུ་འདུག་རྒྱུ་མཚན་ཁྱེད་མ་ཨང་ཀྱོག་གི་ད་ཁོ་གཉིས་བཟང་མཛད་དོ་དེ་བས་ད་དངོས་པོ་གི་ཁོ་གཉིས་ཅུང་ཙག་ཅུང་ཙག་རྒྱབ་རིང་འདྲ་མཛད་ས་འདྲ་ད་དེ་དེ་བས་དུས་ཀྱེ་ད་ས་ལ། བ་དེ་ཚོ་གུ་རུ་དེ་ངར་རྒྱུ་ར་དེ་བས་དུ་ཀྱེ་ད་ཅུང་ཙག་རྒྱབ་དང་འོང་དེ་ད་ས་མོ་དེ་གི་ཀྱེ་ད་འབུ་གི་འོང་རྒྱུ་ད་དེ་འདྲ་རེ་ཅན་ས་རེད། དེ་ནི་དེ་བས་དུ་ད་དེ་ཉིན་མོ་མོ་དེ་འདྲ་གི་སྦྱོར་གི་ངོ་མ་གི་ངར་ཀྱེ་ལོང་སོང་ཚོ་ངར་ཀྱེ་ལོང་སོང་ད་ཀྱེ་དེ་བས་དུ་ཀྱེ་སེམས་ཀྱེ་ལྡོག་སོང་ཀྱེ་རང་གི་དང་པོ་སྣར་ལྡོག་དེ་ཟེར་འདྲ་ཆེན་པོ་མར་མ་ཆགས། དེ་ནི་བུར་རྒྱུག་རྫོགས་ཀྱི་དེ་ད་འདྲ་ཀྱེ་བོ་ཤོར་དེ་ནི་རྒད་པོ་སྐྱོ་དེ་ནི་ཀྱེ་བུ་མོ་ཆེ་ཡ་ཟེར་སོང་ད་ག་དེ་དང་ད་རྒད་པོ་གཉིས་ཀྱི་ད་ད་འདྲ་སྐྱོར་རྫོགས་གོ་གི་ན་འདྲ་ད་ད་འདྲ་འདྲ་ཀྱེ་རེ་ལེ་རེད། དེ་ནི་མ་ཚད་པ་རེད་གི་ད་ཀྱེ་ལོ་གང་མང་ཀྱེ་བཀྲུ་ས་ནི། ཆའམ་དེ་ལོ་བཞི་ལྔ་ལྔ་འདྲ་བོ་ད་ཆ་འགྲོ་སོང་དེ་དེ་དག་ཐམས་ཅད་ཡར་སོང་ད་འདི་ཚོ་ཀྱེ་དགའ་རུ་མི་ཆགས། དེ་ནི་གང་སྐྱིད་རུ་མི་ཆགས། དེ་ནི་ཀྱེ་ད་གང་ད་ཁྱེད་ཚོ་གི་ད་ཟས་རུང་འདྲ་གོས་རུང་འདྲ་ལྟ་བུ་ཀྱེ་རེད། མོ་དུ་བསྡུར་སོང་པ་ཡིན་ན་དེ་ནི་ངའི་ཉེ་འབྲེལ་དེ་ས་འདྲ་ཁྱེད་ཚ་ལ་འདྲ་གོང་ས་སྐྱིད་གི་དེ་ནི་འདི་འདྲ་གི་ཕུན་སུམ་ཚོགས་པ་ཀྱེ་རེད། ད་འདི་ཚོ་སྐྱིད་དེ་སྐྱིད་རེད་དེ་ས་ནི་མི་ཆགས་འདྲ་ཡིན་དེ་ད་མོ་དེ་སོང་དེ་ནི་དེ་ཀྱེ་ད་མོ་དེ་ནི་ཚེ་ཟླ་བ་ཟེར་ས་འདྲ་ད་ངན་པ་ཟེར་ས་འདྲ་གང་ད་འདི་འདྲ་འདྲ་ཀྱེ་ཟེར། ད་ཀྱེ་ཁྱེད་གཉིས་གང་ད་ཀྱེ་མོ་འདུག་ཀྱེ་ཤི་མི་འདུག་ད་མོ་བུང་འགྲོ་ལ། འོ་ད་ཁྱེད་གཉིས་གང་དང་འཛིན་གྱིན་གཙོ་གྱིན་ཁྱེད་གཉིས་ཤི་ལེ་རེད། ཉི་མ་དེ་རིང་ཙམ་ཟེར་ས་ར་དོན་དག་ཟེར་ས་ར་སྐར་མ་5་ཟེར་ས་ར་མེད། ད་ཁྱེད་གཉིས་མ་མཚན་མ་བཙུགས་ཁྱེད་གཉིས་དགའ་ས་ཁྱེད་གཉིས་སྐྱིད་ས་འོ་ས་མི་འདའ་རྫོང་དང་མོས་ཉི་མ་རེ་རེ་ཟེར་ས་ར་གང་ལྟར་ན་ཁྱེད་རེ་རེ་རྫོགས་ཤིག་ཡིན་འདུག་རྒྱུ་དེ་ཡང་ཁྱེད་གཉིས་ཀྱི་དོན་དག་ཡིན། འོ་ཡ། དེ་ནི་ཁྱེད་གཉིས་ཟེར་ས་ར་གང་ལྟར་ན་ཟས་ནི་རུང་འདྲ་རུ་ཟེར་གོས་ནི་རུང་འདྲ་རུ་དེ་ད། འོ་ཡ། དུས་རབས་འདི་དང་དུས་རིགས་ཀྱི་གང་ལ་གང་འཚམ་གྱི་རྒྱུན་འགྱུར་བ་ནི་འདི་ཙམ་ཆེན་པོ་ཅིག་ད་མ་བརྩིས་པ་ར་ཨ་ཉོ་འདི་འདྲ་ཅིག་ད་ཁྱེད་ལ་དུས་ཚོད་མ་ཁྱེད་གཉིས་འཛིང་དུ་དགོས་ལེ་རོ་བཙོང་དུ་དགོས་ལེ་རོ། འོ་ཡ། དེ་མོ་གི་སེམས་ཐོག་བཟོ་དགོས་ཤུགས་ན་འདྲ་མོས་མི་ཚེ་གི་རྒྱུ་རང་གི་གཏམ་རྒྱུད་ཁྱེད་གཉིས་ཚེ་ཤེས་བཞག་པ་ཡིན་ན། འོ་ད་དེ་རྫས་འདི་གང་ལྟ་ནི་ད་མོ་རང་ཉིད་ཀྱི་བདེན་འདྲ་ཁུ་རྒྱུ་ར་མོ་ངུ་ཡང་ངུ་རྒྱུ་འོང་གི་འདུག་སྐད་ཆ་དེ་ཡང་ཀྱི་སྐབས་དེ་དུས་གནས་སྐབས་སུ་ཧ་ལས་པ་ཀྱི་ཚོར་བ་མཐོན་པོ་མ་ཅིག་ཤེས་ཐབས་དེ་ཟེར་གི་འདུག་ད་དེ་ཡང་ཀྱི་སྤྱི་བཏང་གི་མོ་གི་ལོ་རྒྱུས་རྒྱུ་མཚན་དེ་ཕ་ཁོ་གཉིས་བཤད་པ་དེ་འདྲ་ཅིག་རེད་ལས། དེ་མོ་གི་ལོ་རྒྱུས་རྒྱུ་མཚན་དེ་ང་རང་ཚོ་གོང་ནས་བཤད་པ་ནང་བཞིན་དེ་རེད། མོ་ལྟ་བུར་ཆ་ཤོག་ཤོར་དང་པོ་གཏོང་རྒྱུ་ཐོག་མ་ནམ་མཁའ་སྤྲིན་གྱི་གོང་མ་ལ་ཟེར་ས་གང་ལྟ་ནི་གང་ལ་གང་འཚམ་དེ་ནི་ཁ་རྗེ་ཚོ་གི་ཁ་འོག་གཟུགས་པོ་ཚོ་གི་བཅུད་འགྲམ་ཟེར་མ་འདྲ་བའི་ཡོང་དུས། གང་ལྟར་ནི་ད་རྒྱ་རྒྱུ་འབྱོར་ལ་སོགས་པ་དེ་ཕུན་སུམ་ཚོགས་སོང་ནི་ཆེ་བ་མ་རེད་དེ། ད་རང་དཔེ་ཚོ་རོགས་ཟེར་ས་འདྲ་དེ་ནི་ཀྱེ་མོ་ལ་ཡང་དུད་འགྲོ་འོ་ས་དེ་ནི་བུ་འོ་ས་བུ་མོ་འོ་ས་མོ་ཡང་ཀྱེ་བཟའ་ཚང་ངོ་ཚ་འོང་ས་དེ་ནི་མོ་རང་ཉིད་བུ་དེ་ཁྲིད་དེ་དེ་རྫོང་དུ་ནར་དུ་འགྲོ་བའི་འོང་ས་དེ་ནི་དེ་ཀྱེ་རྩྭ་ཐོ་ཅིག་འདྲ་མི་འདྲ་ཀྱེ་ཉོས་དེ་ནི་ཟ་མ་ཀྱེ་ཟོས་དེ་ནི་ཀྱེ་བུ་བོ་ཤོག་ས་དེ་ནི་བཟང་དེ་ནི་དེ་ས་འདྲ་གང་ལྟར་ཉི་མ་ནག་པོར་ཤར་དེ་ནི་ཀྱེ་ཡང་ཀྱེ་མོ་དེ་གི་སེམས་སྟོབས་ཟེར་ས་འདྲ་མགོ་ནས་ཡར་ལོང་མ་རབས་མགོ་ནས་ཡང་གི་བུ་གི་ཟེར་ས་འདྲ་སྐྱོར་བཙུགས་དགོས་དགོས་ན་འདྲ་གང་ལྟར་དེ་འདྲ་ཟེར་ནས་སོང་ས་ད་དེ་ཡང་ཀྱེ་མོའི་བུ་དེ། དེ་ནས་ད་གང་ལྟར་བུ་འགྲོ་བའི་དེའི་རྒྱུ་མཚན་སྐྱོ་སོང་པ་རེད་ལས། དེ་ནས་བུ་མོ་དེ་ཡང་དེའི་རྗེས་སོང་ས་དེ་ནས་མོ་དེ་ནས་བཟུང་སྟེ་ས་མཐའ་འཁྱམས་ས་སྤྲུལ་མ་བས་དེ་ད་ལོ་བཞི་ལྔ་ལྔ་འགྲོ་བའི་སོང་ས་དེ་ནས་ཀྱེ་ད་རང་ལ་རང་གི་སུ་གང་ལྟར་ཀྱེ་དེ་མ་གཏོང་མ་བས་ཟེར་ས་ད་གང་ལྟར་ཀྱེ་ཁར་ས་ཀྱི་རྒྱབ་གང་གི་སྒོ་རེ་རེ་དེ་ནས་ཀྱེ་ད་སོ་སོ་བར་ཚང་བ་དེ་ནས་ཀྱེ་ཕོ་རུ་བཀྲུས་ས་དེ་ནས་མགྲོན་ཁང་འདར་སྐྱེས་པ་ནང་བསྡད་ས་དེ་དག་ཐམས་ཅད་ཀྱི་བརྙས་བཅོས་གང་ལ་གང་འཚམ་ཀྱེ་གང་ལྟར་ན་ཨ་ཧོ་རེ་དེ་ཡང་ཀྱེ་ད་རྩྭའི་མར་སྐྱེས་པ་གཉིས་མ་ལུས་པ་བས་འདི་ན། འོ་ཡ་ད་དེ་ས་འདྲ་དེ་ནི་མོ་རེ་ཤེས་ལ་ཨེ་ཁོ་གཉིས་ཤེས་ལ་ཨེ་རྫོགས་ཀྱི་ད། དེ་ལྟེ་བའི་དུས་ཀྱི་མོའི་སྐོར་དེ་སྔོན་དེ་རིང་གི་ཁོ་རང་ཚོ་དེ་ནང་ལ་ངོ་ཤེས་དེ་ས་ཕན་ཚུན་དེ་འདྲ་རིག་ནས་ལོ་ཁ་ཤས་ཀྱང་ས་རེད་དེ་ནི། དེ་རང་ཚེ་དེར་རང་གི་ཤེས་མ་མྱོང་རིགས་དེ་མ་གི་སེམས་བརྟན་པོ་བཟོ་དགོས་ཧོ་ན་འདྲ་སེམས་ཀྱི་ལྷོད་པོ་བཟོ་དགོས་ཧོ་ན་འདྲ་ད་དེ་གི་གང་དང་དེ་འདྲ་གི་དེ་ནི་དེ་འདྲ་གི་སྐབས་དེ་དེ་ཚོར་བ་ཡང་མཐོན་པོ་མ་གི་ཤེས་ཐབས་དེ་དེ་མ་ཚད་པ་རེད་གི། དེ་ནས་མོས་ཀྱེ་ད་དེ་དག་ཐམས་ཅད་སོང་བ་དེ་དག་ཐམས་ཅད་ཤེས་ཡོང་དུས་ཁོ་གཉིས་ཀ་ཡང་ཀྱེ་ད་ཁོ་གཉིས་ཀྱི་བཟའ་ཟླའི་སྟོད་ཀྱི་ཕར་སྐྱོད་དུས་མོར་ཀྱེ་ད་སེམས་སོང་ལེན་དུ་དགོས་ཀྱི་རྒྱུ་མཚན་དེ་འདྲ་ཅིག་ཆགས་དེ་ཚོ་གི་དེ་མ་ཚད་པ་རེད། ཁོ་གཉིས་ཀ་ཀྱེ་ཁེན་འདྲ་ལེན་དུ་དགོས་ཀྱི་ཀྱེ་ལ། ད་ཉི་མ་དེ་རིང་འཛོམས་ཟེར་ས་འདྲ་གང་ལ་གང་འཚམ་ཤེས་དུས་ཁོ་གཉིས་ཀ་ཀྱང་ལུས་ཡང་རེ་ལ་ཡང་འཇིག་རྟེན་རྫོགས་ཀྱི་དེ་རྒས་པ་རྫོགས་ཀྱི་དེ་གི་ཀྱེ་སྐྱིད་སྡུག་གི་ཉམས་མྱོང་ཆེ་ས་སོགས་མ་དེ་བས་དུས་ཀྱེ་ལུས་ཡང་ད་ཁོ་གཉིས་ཀྱེ་གནས་སྐབས་ཀྱི་གང་ལྟར་ན་ཀྱེ་ད་འདྲ་ཡིན་མ་འདྲ་ཅུང་ཙག་ཅུང་ཙག་གཏོང་ད་ཀྱེ་འདི་འདྲ་ཡང་རིགས་མ་གཏོགས་པ་གི་ད་རྒྱ་ཆེ་ས་བསམ་བློ་གཏོང་དུས་འོ་གཉིས་ཀ་ཟེར་ས་འདྲ་དེ་འདྲ་ཀྱེ་རིགས་ད་གཙོ་འདུག་ནི་འོ་དེ་འདྲ་གི་དེ་བས་དེ་རྫོགས་ཀྱི་ད་དེ་དེ་དགོངས་མ་ཆགས་ཤོག་ཤོག་ར། ད་མོ་ཡང་ཀྱེ་དེ་འདྲ་ཁུ་ཅོ་སེམས་ཡང་ཀྱེ་ཀྱེ་རྡོག་དྲག་གང་ལྟར་ན་ཡང་ཀྱེ་ད་ཚོ་དྲན་ད་ཉིན་རྟག་པར་དུ་ངོ་འདར་བ་དེ་རྫུན་འདྲ་རིང་འདུག་ར་དེ་ཡང་ཚང་ལ་རེ་ཀྱེ་ད་མོ་གི་ལས་དབང་རེད་མོའི་གི་དེ་ནི་ས་མཐའ་འཁྱམས་ས་པར་བོ་ཤོར་ས་ད་དེ་མཐར་ བྱས་པ་དེ་འདྲ་ཅིག་རེད། འོན་ཀྱང་མོ་རེ་ཟེར་ས་འདྲ་གང་ལྟར་ནི་ཅིག་ད་མི་ཚེ་དེ་གི་ནང་དུ་ནི་ཉི་མ་རེ་རེ་བླ་མ་དཀོན་མཆོག་གསུམ་ལ་གསོལ་བ་རེ་རེ་འདབ། ང་རང་གི་བུ་དེ་ད་ཅིག་ཤི་ན་ཟེར་ས་འདྲ་ད་རུང་ཅིག་ང་དེར་ཅིག་རོགས་གི་ཟེར་ས་འདྲ་ད་འདི་དེ་རེད། ཡང་ན་ཅིག་གསོན་འོང་ན་འདི་དེ་རེད་ཅེས་ས་ང་ཚེ་འོང་གི་མ་གཏོགས་པ་འཇིག་རྟེན་འདི་ནི་ང་ཤི་ཐུབ་ས་མི་འདུག་བསམ་དུས་འོ་ད་དེ་འདྲ་བའི་དེ་གསོལ་བ་སྨོན་ལམ་དེ་འདྲ་བཏབ་དུས་ན། འོ་ད་མོ་སྐབས་དེ་དུས་ནས་སྐབས་སུ་ཡང་ཉི་མ་རེ་རེ་གསོལ་བ་སྨོན་ལམ་རེ་རེ་ཟེར་ས་འདྲ། འོ་ད་སྐྱབས་གནས་དཀོན་མཆོག་གསུམ་ཟེར་ས་འདྲ་མོས་དེ་ནས་འོ་བརྗེད་མ་མྱོང་རྫོགས་ཤིག་ད། དེ་ནས་དེ་འདྲ་ཅིག་རེད་ཡོད་ཤིག་ད། དེ་ནས་དེའི་བར་སྐབས་དེ་ནས་དེ་དགོང་མོ་ནི་ཁོ་གི་ཕར་གྲགས་ཟེར་ས་འདྲ་ད་གང་དུ་དེ་འདྲ་ཅིག་རེད་ལེ་རེད་རྫོགས་ཤིག་ད། དེ་ནས་དེ་ཚར་དུས་དེའི་ཚར་དུས་ཉི་མ་གཉིས་གསུམ་རེ་ཅིག་རེད། དེ་ཚེ་ད་དེ་ནས་བཟུང་དུ་ཅིག་དེའི་བུ་དེ་གི་ཅིག་མོ་ལ་ཡོང་ནས་བསྐྱར་དུ་ལྟ་འདང་དེ་ས་ལ་བུ་དེ་གི་ཚོ་ལ་རོ་ཁོ་ད་ས་ཕོ་ཚོ་ཁ་བཏགས་དེ་གི་ཅིག་དེ་འདྲ་ཁུ་ཅིག་ར་ཡོང་ནས་བསྐྱར་དུ་ལྟ་ད་ཅིག་དེ་འདྲ་འདྲ་ཅིག་རྫོགས་ད་དེ་འདྲ་འདྲ། ཁེ་མཚང་འདྲ་ཅིག་ཉིན་དུར་མ་འདྲ་འདྲ་ཅིག་སྤྱིར་བཏང་གི་མོར་རྒྱབ་སྐྱོར་ཐུགས་ཁུར་ཟེར་ས་འདྲ་ད་ཤེས་མ་ཙང་མ་དགོས་ལ་འོ་ལི་རེད། དེ་ནི་ཡོང་གི་ལྷག་པ་ཅན་རེད་གི་ཅིག་ཉི་མ་དེ་ནས་འགོ་བཟུང་ཆེ་ཆེ་ཚོགས་གི་མཚན་མོ་མ་བྱ་བའི་རོགས་རྫོགས་ཤིག་ད། དེ་ནས་ཉི་མ་གཉིས་སང་ཚང་ཉི་མ་ཉིན་མཚན་རེ་ལ་ཅིག་ད་དགོང་ཁ་གི་ལས་ཚོགས་དེ་ཕར་བྲོས་ཚར་དེ་རེད་དུས་ད་མོ་ལ་ཨར་སྐྱེ་རྫོགས་འདུག་ཁོ་གཉིས་ཀ་གི་ཨར་སྐྱེ་ད་ཕ་ན་བཙན་འགྲོ་ཁོ་གི་ད་དེ་ཁང་པ་རྫོགས་ར་ད་ན་བཙན་འགྲོ་ཁོ་ཆོ་དོན་དག་རོགས་རྫོགས་ཟེར་ཡ་དེ་བཙན་སང་དེ་བས་ལ་ཟེར། དེ་ནས། ཁོ་གཉིས་ཀ་གཙང་དགོས་ཟེར། དེ་ནས་དེ་རྫོགས་ཟེར། ད་དེ་ས་ལ་བུ་དེ་ག་ཨར་ཅེ་ད་ཆུ་ངོ་མ་ཁ་ཚོང་ཞིག་འདུག་ཆུ་ཆོག་གི་མི་ཚེ་གི་རྒྱུ་རང་དེ་དེ་ངོ་མ་ཡིན་ངས་བདེན་པ་དེ་འགྲོ་ངས་རྫོགས་ཟེར་ཡང་། བདེན་པ་དེ་འགྲོ་ངས་མོ་ཁྱེད་ཀྱིས་ཁྱེད་གཉིས་རྫུས་རྫོང་གོ་གོ་གོ་ཆུ་ཀ་མ་མོ་ཟེར་ཟེར་ས་ན་གང་ད་ཆུ་ང་ཤ་ཚ་ད་སྙན་གྱི་དང་ན་ངོ་ཆ་ར་དྲན་ལ་ཡིན་དེ་མི་ཚེ་ཡ་དེ་བས་ཁོས་ད་དེ་ཨ་ཅེ་ཆོག་ལ་ཡིད་ཆེས་ད་རྫོགས་ཟེར་ཡང་། ད་ཁེ་མཚང་ཅན་རེད། ཨ་ཅེ་ཆོག་ངོ་མ་སྐྱིད་སྡུག་མང་པོ་ར་ཡི་སོང་ལི་ཁ་དེ་ནི་མ་གི་ཅན་རེད། ད་ཅེ་ཁོ་ཡང་ཅེ་མི་ཚེ་འདིར་ཅེ་མ་ད་ཅེ་རྨི་ལམ་རེ་རྫོགས་དགོས་ན་རྫོགས་རྒྱུ་མེད་རེད། ད་དེ་ཅེ་སོང་ཁོ་དངོས་པོར་སོང་མྱོང་དེ་ཅེ་རེད། ཡང་སོང་མྱོང་ལི་རེ་རྫོགས་དགོས་ན་ད་སུ་ཟེར་གི་ས་ཤེས་མི་ཤེས་ཅི་རེད། ཁོ་ལ་དོན་དག་མང་པོ་ཁེ་མཚང་ཅེ་འུ་རྫོགས་ཟེར་དེ་འདྲ་ཁོ། ད་ཁོ་ཅེ་འདི་འདྲ་བསམ་བློ་གཏོང་དུས་ཁོ་ཆུང་ཆུང་དུས་ཨ་ཅེ་ད་ཁོ་ཡང་ཆོག་ཆོག་གི་ཁོ་གི་ཡང་ཆོག་སེམས་ཐག་ཤེས་རེད་ལས་མི་རེད་དེ་བས་དུས། ཁོ་ཡང་ཅེ་ཆུང་ཆུང་དུས། དེ་ནས་ད་དེ་འདྲ་གི་ཅེ་དེ་མིན་ཅི་མི་ཤེས་དེ་ཁོ་ཚོ་ལ་ཅེ་ད་ར་ལོ་ད་དེ་འདྲ་འདྲ་ཅེ་ཁ་ཤས་ཅེ་ར་འདྲ་ཅེ་ཁ་ཤས་འདྲ་ཅེ་ཁོ་ཡང་དེ་འདྲ་འདྲ་ཅེ་འོ་རི་ཚོར་ཟེར་ཡ། དེ་ནས་མ་ཚད་པ་རེ་གི་ཁོ་ཚོ་ཅེ་གཞན་འདྲ་རེ་ད་མོ་འགྲོ་འདུག་གོ་ཅེ་དེ་ཡང་ཁོས་ཁྲ་ཚ་ཁྲ་ཚ་ཅེ་དྲན་རོ་ཚོར་ཟེར་ཡ། དེ་མ་ཚད་པ་རེ་གི་རྫ་སྣ་རོ་རི་ཚོར་ཟེར་རྫ་རེ་ཁ་ཤས་རྫ་ནག་ནག་སོག་སོག་མ་རེ་ཆེན་པོ་ཅེ་ཁོ་ཚོ་སོང་དུ་ན་བར་ཟེར་ཡ། དེ་འདྲ་ཁོ་ཅོ་རེ་དེ་འདྲ་རྫ་ནག་ནག་འདྲ་ཅེ་དེ་སུ་ནང་དུ་ན་རེ་ད་ཁོ་ཚོ་གཞན་རེ་འདྲ་འགྲོ་གི་རེ་དེ་འགྲོ་དུས། དེ་ནས་ད་རྟ་རིན་ཆེན་དང་ཁོ་གི་ཕ་དེ་གི་ཁོ་རྟ་དེ་སྐྱོང་དང་དེ་ནས་རྟ་ཐོར་ཟེར་ཁོ་ཡོང་དང་དེ་ནས་ཁྲིད་འདྲ་རེད། དེ་ཁོ་ཡང་མི་ཤེས་ཀྱི་རེད། ཁོ་དེ་དེ་ཨ་ཅེ་ཅེ་ཡོད་པ་འདྲ་ཚོར་ཟེར་ཡ་དེ་འདྲ་ཁོ། དེ་ནས་ཨ་ཅེ་དེ་ཅེ་རྩ་བ་ཉིད་ནས་ཀྱི་རྟ་མཆེ་ཕོག་མ་དེ་ནས་ཁོའི་ཕ་གི་ད་ཨ་ཅེ་ཁོ་ནི་ཁོ་དེ་ཆེ་ལེ་རེད། དེ་དེ་བས་དེ་ཅེ་ད་ཁོ་དེ་ས་འདྲ་དེ་ནས་ད་ཨ་ཕ་གི་བུ་ཟེར་ས་ན་བུ་དྲག་ཟེར་ས་ན་གང་ལྟར་རྟ་ཆེན་ཕོ་ཤེས་ད་པ་ད་ཆེན་གི་མི་གི་ཚོ་ད་ཨ་ཉོར་ཅེ་ལོ་8་གི་ག་ཅག་ཕྱི་སུ་ཁོ་མི་ཚེ་གི་ནང་ནས་ཀྱི་མི་སུ་དང་གང་ཡིན་ནའང་ཆེས་བདེ་སྐྱིད་ཆེ་ཤོས་ཀྱི་སེམས་དེ་ལྷད་མེད་དྭངས་གཙང་ཟེར་ས་རིང་ཤོས་ཀྱི་ད་བར་སྐབས་ཀྱི་རེད། དེའི་སྐབས་དེ་དེ་ནས་ཀྱི་བག་ཆགས་ཆེ་བཞག་ནས་དེ་ཀྱི་ད་མི་ཚེ་ནང་ཀྱི་བརྗེད་རྒྱུ་མེད་པ་འདྲ་ཀྱི་ད་ཚང་མ་ཡང་མ་དེ་གི་ཀྱི་སྐབས་དེ་དེ་ནས་སྐབས་སུ་ད་ཆུང་ཆུང་དུ་ཆུ་དགའ་ཀྱི་ཅི་ཀྱི་འུ་ཚོ་ཀྱི་སྐད་ཆ་ཤིང་ཆེ་ཤིང་དུ་ད་རུ་དེ་སེམས་མི་འདྲ་ཡིན་ས་རེད། དེ་བས་དེ་ཀྱི་ད་ཁོ་དེ་དུས་རྩེ་དགའ་འུ་རྩེ་སྐྱིད་འུ་ཚོ་ད་དེ་འདྲ་ཁུ་དང་འདྲ་ཚོར་ཟེར་ཡང་། དེ་ནས་ད་དེ་མ་གི་དེ་གི་རྫས་ནི་ད་དེ་འདྲ་ཁུ་སྦྱོར་རེད། ད་དེ་ས་ལ་དེ་ས་ལ་ས་ཕོ་ལུག་གི་རེད། གང་ལྟར་ནི་ཀྱི་ད་དེ་ལོ་30་ནང་ས་ད་རྫོང་དུ་ད་དེ་ཀྱི་མོ། དེ་ནས་ད་ཁོ་གི་མི་ཚེ་སྐྱིད་སྡུག་ཡོང་དགོས་ལྷག་པ་ཅན་རེད་ཀྱི་ད་ཁོ་རྩ་བ་ཉིད་ནས་ཟེར་ས་ནས་བརྗེད་རྒྱུ་མེད་ལི་དེ་ནི་ཀྱི་ད་ཁོ་རྟ་ར་མཆེ་ད་གང་ལྟར་ཀྱི་དེ་འདྲ་འདྲ་འགྲོ་མྱོང་། ད་དེ་ཀྱི་ཁོའི་ཕ་དེ་གི་དེ་ནས་ཀྱི་ཁོར་རྩིས་དྲང་མོ་ཀྱི་འོ་ལི་རེད། དེ་ནས་མ་ཚད་པ་ར་གི་རྟ་མཆེ་དུས་དེ་ནས་ཀྱི་ཁོའི་རྟ་མཆེ་ཐུབ་ལི་རེད། དེ་ནས་ཁོའི་ཨར་ཀྱི་དེ་གི་རྟ་རྩ་བ་ཉིད་ནས་མཆེ་ཕོ་ལི་མ་རེད། དེ་ནས་ཁོའི་ཕ་དེ་གི་ད་ཨ་བུ་བུ་ལ་ཟེར་ས་འདྲ་གང་ལྟར་ནི་ཀྱི་ད་པ་འོ་རི་ཟེར་མི་འདྲ་ཚོ་ད་ཀྱི་ཨ་ཉོ་རུ་གཏོང་སྔ་ཟེར་ས་འདྲ་གང་ལྟར་དེ་འདྲ་འདྲ་ཀྱི་ཟེར་གི་རེད། ད་དེ་ཚོ་ཀྱི་བརྗེད་རྒྱུ་ནི་མེད་པ་ཟེར་ན་ད་ཁོ་ཀྱི་དེ་ཚོ་ཁེ་མཚང་འདྲ་ཀྱི་འདུག་མ་ཚད་པ་ར་གི་དེ་ཚོ་ཀྱི་ངོ་མ་དགོན་ནི་ཀྱི་ཁོར་ལྟ་བུར་ཆ་ཧྲོ་ཧྲོ་ཆེ་རྨི་ལམ་འདྲ་ཀྱི་ཨེ་ནུང་འདྲ་དྲན་རོགས་དེ་རྨི་ལམ་རེད་མི་ད་ཟེར་མ་ར་ཀྱི་དེ། སྔོན་སང་གི་ཁོའི་མི་ཚེ་ནང་གི་བརྒྱུད་རིམ་འདྲ་ཅིག་ཧན་སེ་མ་འདྲ་ཡང་དེ་འདྲ་འདྲ་ཅིག་ཡང་འདུག་དེ་འོན་ཀྱང་ཀྱི་སྔོན་སང་གི་མི་ཚེ་གི་བརྒྱུད་རིམ་ཅིག་ཧན་དགོས་པ་ཡིན་ན་ཡང་ད་ཁོ་རང་ཉིད་ཀྱི་ཕ་ས་ཕ་ཡུལ་ད་ས་ལ་ཕ་ས་ཕ་ཡུལ་བཟོ་གི་རེད་ར། གང་ལྟར་དེ་དག་ཐམས་ཅད་ལ་ཡང་ཀྱི་ད་དངོས་པོ་གི་དང་འདྲ་གི་རྫ་འུ་སུམ་པ་དང་ཤན་འུ་སུམ་པ་དང་དེ་དག་ཐམས་ཅད་དེ་ནི་ཀྱི་ད་རྫི་ས་འདྲ་ད་དེ་དག་ཐམས་ཅད་ཆེ་འགྲོ་མྱོང་པ་ད་དེ་འདྲ་འདྲ་ཅིག་ཡང་གང་ཡང་ཀྱི་མི་ཟེར་མ་འདྲ་ད་དེ་འདྲ་འདྲ་བཟོ་རོགས་ཟེར་ཡ། དེ་ནི་དེ་ཡི་ཟ་མོ་དེ་གི་རྫས་ན་ཡང་ད་ཀྱེ། ཁོ་ལ་ཀྱེ་ད་ད་འདྲ་འདྲ་ཞིག་ཚེ་དེ་བཙོང་མི་རྒྱུ་རེད། ད་གང་ལྟར་ན་ཀྱེ། ད་ནང་བའི་ནང་ཁོ་གི་དེ་ཀྱེ་སེམས་ནང་ནས་ཀྱེ་སྤྱི་ཚོགས་དང་མ་རྩ་ཕ་སུབ་རྒྱུ་འདྲ་མེད་ལི་རེད་ཀྱི་ད་བག་ཆགས་ཁེ་མཚང་འདྲ་ཀྱེ་ད་འདྲ་འདྲ་ཀྱེ་འོ་ལི་རེད། དེ་དེ་ཀྱེ། མོ་གི་རྫོགས་རྒྱུ་ད་དེ་ཆོག་ཀྱེ་རྨི་ལམ་འདྲ་ཀྱེ་ཡིན་གྱི་རེད་མ་གཏོགས་པ་དེ་ད་འདྲ་ཀྱེ་ཆོག་གི་མ་ཟེར་མ་རེད། ད་འདྲ་འདྲ་ཀྱེ་རྫོགས་ལ་ཡིན་དེ་ཁོ་གི་ཡང་ཀྱེ་ད་འདྲ་འདྲ་ཀྱེ་ངོ་མ་མེད་ལེ་ཁོས་ཤེས་རོགས་དེ་ད་ཁ་རུ། ཀྱེ་སེམས་ཀྱི་བག་ཆགས་འདྲ་ཀྱེ་ཁོ་ད་འདྲ་ཀྱེ་ཡོང་མིན་ན་ཀྱེ་ད་ཀྱེ་སྔོན་མ་འདྲ་ག་ར་ཆ་མྱོང་བསྡད་པ་འདྲ་ཀྱེ། ད་བག་ཆགས་འདྲ་ཞིག་ཀྱེ་བརྗེད་ནི་མི་ཐབས་ཁྱེད་རང་ཀྱང་ད་ཤོག་ནི་མ་གཏོགས་པ་ཁོ་ཀྱེ་དེ་ཀྱེ་རྨི་ལམ་འདྲ་ཀྱེ་མི་པ་འདྲ་ཀྱེ་ཁོ་ཧ་ཟེར་ས་འདྲ་གོ་གཏོང་ཟེར་ས་འདྲ་གཏོང་རོགས། དེ་ཡོང་གི་ལྷག་པ་ཅན་ཁོ་ ཨ་ཅེ་རྩ་བ་ཉིད་ནས་འོ་མ་རེད། དེ་དེ་བས་དུས་ཀྱི་དེ་ཚོ་ཡང་ཀྱི་ད་ཁེ་མཚང་འདྲ་ཀྱི་ཁོར་ཀྱི་དོན་དག་དང་འདྲ་འདྲ་ཀྱི་འོ། ད་ཁྱེད་ཨ་ཅེ་ཁྱོད་གི་ཡང་ཀྱི་ད་མི་ཚེ་གི་གསང་བའམ་སེམས་གཏམ་དེ་ཁོ་ཚོ་བཤད་དུས་ཀྱི་ད་ཁོ་ཡང་ཀྱི་ཕར་ལ་ཟེར་ས་འདྲ་ད་དེ་ཚོ་ཡང་སེམས་གཏམ་འདྲ་ཀྱི་བཤད་པ་ཡིན་གསང་བ་འདྲ་ཀྱི་བཤད་འཛུགས་དགོས་ཁོ་ན་འདྲ་གང་ལྟར་དེ་འདྲ་འདྲ་ཀྱི་ཡིན། ད་དེ་འདྲ་གི་དེ་ཚོ་ཡང་། དེ་དེ་ཚོ་དུས་ཀྱི་མོ་ཡོད་ཀྱི་ངོ་མ་ཀྱི་སེམས་རེ་ཀྱི་ད་ཁེ་མཚང་འདྲ་ཀྱི་ཡོང་གི་ལྷག་པ་ཅན་རེ་གི་ད་དེ་ས་ལ་དེ་ལྟ་དེ་ཟེར་འདུག་དུས་ཀྱི་ཨ་ཙི་ཁོ་འདི་ཀྱི་ཀེ་ཤེ་ཀེ་ཤེ་ཀྱི་ངོ་བོ་ཆུང་ཆུང་དུ་ཀེ་ཤེ་འདྲ་རོ་ཟེར་མ་འདྲ་ཀྱི། དེ་ནས་ལོ་ནམ་ཚོད་རེད་དེ་དག་ཐམས་ཅད་བལྟ་འོང་དུས་ད་ས་སོ་ཟེར་ས་འདྲ། ད་འདི་ཡ་མ་ཙམ་གྱི་བརྒྱ་ཆ་བརྒྱ་རེད་འདུག་ཟེར་མ་འདྲ་ཀྱི་ད་ད་ད་འདྲ་ཀྱི་ཡོང་དའོ། དེ་ནས་ཀྱི་དེ་ཨན་ཀྱི་ནི་ཅི་འུ་གང་དང་དེ་ས་ལ་དེ་ཁོ་གི་ད་ཕ་མ་གཉིས་ཟེར་ས་འདྲ་གང་ད་དེ་ཚོ་ཡོང་དའོ། ད་དེ་ཚོ་རྒྱུ་ཆེན་པོ་དེ་ནས་ག་རེ་གིར་ས་ཧོང་ཟེར་ས་འདྲ་མང་པོ་བོ་འདུག་མོ་གཙོ་བོ་འདུག་མོ་ད་ད་འདྲ་འདྲ་ཀྱི་འདའོ། དེ་ནས་དེ་བས་དུས་ཀྱི། ས་ལ་ཀྱི་ཨན་འོང་རྒྱུ་ཆུ་དེ་ནང་ནས་ཀྱང་ད་མི་དེ་ཕ་མ་ཟེར་ས་ན་ངོ་མཚར་རེད་གསུངས་པ་གི་དེ་འདྲ་འདྲ་ཀྱི་གི་ས་སྒྲོག་ཀྱི་རེད་འདུག་དེ་ནས་ཀྱང་ང་བོ་དེ་ཡིན་གྱི་ན་ཆུ་དེ་ནི་ད་སེམས་རེ་ལ་ཀྱི་ཡོང་དེ་འདྲ་ཁུ་ཇོ་ར་ཀྱི་ཁེ་མཚང་ཁེ་མཚང་འདྲ་ཀྱི་འདི་གློ་བུར་དུ་ཀྱི་ངོ་བོ་དེ་ཀྱི་ཨེ་སྣང་འདྲ་ཀྱི་ཤ་ལོ་20་སྔོན་ད་གང་ད་བོ་སོང་གི་དེ་ཀྱི་དེ་ཨེ་སྣང་འདྲ་ཤ་མོར་དེ་འདྲ་ཀྱི་ཤ་ཞིག་ད་རྫོགས་ཤིག་ད། དེ་ནི་མ་ཚིག་པ་རེ་གི་ད་མའོ་གི་འགྲོ་ཕ་རྫོགས་འོང་དུས་ཀྱི་ཁུ་ཚུང་ལ་ཡང་ད་གང་ལྟར་ད་ལྟ་བ་དེ་ཁོ་གི་རྫོགས་བསྡད་པ་ནང་བཞིན་གི་ད་དེ་འདྲ་གི་དེ་ནི་ད་ཤན་རྫོགས་གི་རེད་ལེ། ད་སྤྱི་དང་བུ་དེ་གི་ཡུམ་འགྲོ་སྙིང་ནང་ད་གཏམ་རྒྱུད་འདི་མགོ་ནས་ཚུར་ཤེས་ཡོང་དུས་ནང་འདི་ཀྱི་ཡུལ་ཧ་ལས་སོང་ལེ་རེད་ཟེར་ཤེས་བསྡད་པ་དེ་འདྲ་གི་བས་དུས་ད་ཤན་ཡི་ད་སར་དངོས་པོ་ཟེར་ས་འདྲ་དེ་འདྲ་ཀྱི་རྫ་སྣ་རག་ས་ནང་ཤན་ཡི་སར་འགྲོ་གི་རེད་ཟེར་ཏེ་ཤན་ཡི་དེ་རྨོ་དེ་ཟེར་དུས་དེ་སྔར་ཚེ་སྔར་ཚེ་ལྷག་པར་དུ་ཀྱི་ད་ཤན་ཡི་རྨོ་དེ་ད་ཐམས་ཅད་ཟེར་དུས་ད་བྲིས་དང་དེ་ནི་མཛོ་དེ་ད་ཐམས་ཅད་གི་དེ་ནི་འདི་ད་ཤན་ཡི་རྨོ་རྫོགས་གི་རེད་ལེ། གང་ལྟར་དེ་འདྲ་འདྲ་ཀྱི་ཟེར་ཤོག་ས་རེད། དེ་བས་དུས་ཀྱི། དེ་ནས་ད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 ེ་ད་ཐམས་ཅད་ཡོང་ད་ཁོ་ཚོ་ལྟ་བ་མ་རེད་ཟེར། ལྟ་ཚུལ་སོང་མ་ད་དེ་ཀྱི་ཁོ་ནོར་བསྡད་པ་འདྲ་དེ་ད་གི་ནོར་བསྡད་པ་འདུག་གོ་ན་གང་ལྟར་ཀྱི་ཁྱེད་རང་ཅན་ཤོང་དེ་ཡོང་ཀྱི་བྲིས་ཡོད་ལེ་རེད་རྫོགས་ཡོད་དེ་ཀྱི་དང་གི་ད་ད་བྲིས་ཉིད་ཡེ་འདྲ་མི་ཤེས་རེད་ཟེར་གྱི་གང་ལྟར་ཁྱེད་རང་ཅན་ཡིན་ན་དེ་དེ་འདྲ་ཀྱི་ཟེར་དུས་ཀྱི་ད་ཡོང་གི་ལྷག་པ་ཅན་ཁོ་གི་རྫས་དེ་ཀྱི་ལྷ་ཐོག་དེ་ཀྱི་དེ་ཡོང་ཀྱི་ད་ཨ་ཅེ་ཅེ་འུ་རྫས་ཀྱི་དང་དེ་ནས་དེ་ཡོང་བདེན་པ་ཀྱི་རེད་ཟེར་གྱི་འདུག་དེ་ནས་ལྷག་པར་དུ་ད་གོ་ཡི་ཀྱི་ཤན་དེ་མོ་དུ་ན་སེམས་འགྲོ་དེ་འུ་དུ་ཀྱི་ད་བྲིས་དེ་ཆེ་དེ་ནས་ཀྱི་བུ་དེ་གི་དེ་ནས་ཁོ་ཕ་ཁོ་གི་ད་ཧ་ཚེ་ས་འདྲ་ཁྲིད་ད་དུ་འགྲོ་འགྲོ་རེད། དེ་ནས་མོའི་བུ་མོ་ཆེ་ཡ་ཚོ་གི་རེད་ཁོ་གི་ཨ་ཅེ་དེ་ཁྱེད་ཕོ་མ་རེད། ད་གང་ལྟར་དུ་ཚོ་ཡོང་ཀྱི་གང་ལྟར་ཀྱི་འབྲུག་མོ་མ་ནི་ཐུན་མོང་མ་ནི་དེ་འདྲ་ཀྱི་ད་ཛག་ད། དེ་དེ་བས་དུ་ཀྱི་མོ་ཡོང་ཀྱི་ད་མི་ལོ་20་ཁ་གྲག་ཀྱི་རང་དེ་ཀྱི་སེམས་ཐང་ཤེས་ཤོག་ས་ཀྱི་ང་ཤོག་ས་ཀྱི་ངོ་མ་གི་བཙལ་བ་ལས་མ་དེ་བས་དུ་ཀྱི་ངོ་མ་ཀྱི་ངུ་རྒྱུ་ཡང་འོང་རོགས། ད་ཀྱི་མི་ལོ་20་ཁ་གྲག་ཀྱི་རེད་དེ་རང་བུ་དེ་ད་རང་གོ་རྒྱུ་མི་ད་ཚོར་རྒྱུ་མི་ད། དེ་ཀྱི་ངོ་གི་ཟེར་ས་འདྲ་གང་ལྟར་ནི་ཀྱི་ད་ཐུག་པ་ཕོར་གང་ཀྱི་དེར་ཞིམ་ཕོ་བ་ད་དྲི་དེར་ཀྱི་དེ་ན་ཅི་ཙུག་ད། དེ་ནས་མཐའ་འོང་ཟེར་ས་འདྲ་ཐབས་མི་ཐབས་བིན་དུ་དུ་ཁ་བ་ད་རང་གི་བུ་དེར་ཚ་ར་ད་ར་ཟེར་ས་འདྲ་མ་ཐབས་དེ་ནི་བོར་ཤོར་དེ་དྲན་གི་ཡོང་གི་ལྷག་པ་ཅན་ཟེར་ས་འདྲ་སེམས་མདོག་ནང་ནས་ཨ་མདོག་ཡོང་མདོག་ཟེར་ས་འདྲ་ད་མི་ཆེ་ཆེ་རེད་འགྲོ་གི་མོ་ད་འདྲ་ཀྱི་རེད། དེ་ད་རང་ཡོང་ཀྱི་ད་མི་ལོ་20་ཁ་གྲག་ཀྱི་རེད་དཀོན་མཆོག་གསུམ་ཟེར་ས་འདྲ་ད་གང་ལྟར་དེ་ཀྱི་རེད་འདུག་ས་ས་སྤྲང་མོ་མར་མོར་སུ་མིན་ན་ཡང་ད་ཀྱི་དེར་ཀྱི་གསོ་བ་རྩེ་ཀྱི་ད་དེ་འདྲ་བྱས་པ་ཡང་ས་ད་རང་ཡོང་ད་ཀྱི། ཤི་ན་ཟེར་ས་ན་རོ་གང་དང་ཀྱི་སོང་ཟེར་ས་མར་ཀྱི་ཁོང་ནས་འདྲ་ཀྱི་མཐའ་ན་གང་དང་ཀྱི་འདི་ཙམ་ཀྱི་ཀྱི་མི་ད་སེམས་དང་ཧོ་སེམས་དང་མི་ཆེ་ཆེ་རེད། དེ་ནས་མོ་ཙའི་ངུ་ངུ་ངུ་བུ་དེ་ཚོ་སྤོང་དེ་བས་ལ་ཡིན་ད་ཁོ་གཉིས་ཀྱི་ཧིང་གུ་ལྷག་པ་ཀྱི་འདི་ཆེ་ལས་དེ་བས་དེ་ཀྱི་ཀྱི་བཏང་གི་དེ་ནས་ད་ཚ་ཚན་གི་དོན་དག་དེ་མི་ན་ཡང་ཕན་ཚུན་བརྩེ་བ་ཟེར་ས་འདྲ་ཆེན་པོ་བརྩེ་གི་བརྩེ་རེད། གང་དང་འདྲ་ཡིན་འདྲ་ཆེན་པོ་ཡར་བསྡད་རྒྱུ་གི་འོ་ད་རྒྱུ་མཚན་ནི་གི་དེ་འདྲ་རེད་ཟེར་གི་ད། དེ་ནས་དེ་བས་འོང་དུས་ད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 ེ་བུ་དེ་གི་དེ་ཚོར་ཟེར་དེ་འདྲ་ཁོ། ད་ཅི་ཙུག་ད། ད་ཁོ་ཅི་ཅི་དང་ཁོ་ཡང་ངུ་རྒྱུ་ཟེར་ས་འདྲ་དེ་ཁྱོད་འོ་ཡ་ད་ཁྱོད་ཁོ་ཤེས་རྒྱུ་དེ་རེད། ད་ཁོ་ཟེར་ས་འདྲ་ད་ད་ཕ་མ་ངོ་ཚ་རྒྱུ་མཚན་ནས་ག་དང་ཁོ་ཡང་འཇོག་ཅེས་ཁ་རུ་སེམས་བར་ཆ་ར་ཁྱོད་ལ་བཤད་ལ་ཡིན། ད་སྔོན་མ་ཁོ་རང་དེ་འདྲ་ཅེས་ད་ཁྱོད་ཁོ་བོར་སོང་ཚོ་ཅེས་དེ་གཉིས་ཅེས་འདྲེས་བསྡད་པ་དེ་འདྲ་ཅེས་ཡིན་ན་ཁྱེད་ཤེས་ཡོང་མིན་ན་ཅེས་ད་ཅི་དང་གི་བོར་ཚོ་ཅེས་དེ་གི་སྐྱེ་བ་སྔ་སོ་ལས་རྒྱུ་འབྲས་དེ་ད་ཐམས་ཅད་དེ་འདྲ་ཅེས་ཁས་ལེན་གི་རེད། དེ་བས་དེ་ཅེས་ཁོ་སྐབས་དེ་དེ་ནས་སྐབས་སུ་ཅེས་སྔོན་མ་ཡིན་ཤོང་ན་ཁྱེད་ཀྱིས་དེ་དུས་ཤི་སོང་ལས་རྒྱལ་གྱི་ནས་ཡང་ཅི་ཡང་ལ་ཡིན། ད་ས་ལ་དེ་ཚོ་སར་དེ་འདྲ་དེ་གི་གི་རྫོགས་རོགས་དེ་དེ་ཡང་ཅེས་མི་ཟེར་མ་རེད། ཅི་དང་གི་ལོ་ནང་ལྟར་བཏང་འོང་དུས་ད་དེ་འདྲ་འདྲ་ཅན་འདུག་ཟེར་གི་འདུག་དེ་ནས་དེ་བས་དུས་ཀྱི་ཉི་མ་དེ་ནས་མོ་མགོ་བཟུང་དུ་ཅི་དང་གི་མོ་ལ་སེམས་ཀྱི་ཚོར་བ་ཅན་ལ་ད་ངེས་པར་དུ་ཅེས་དེ་འདྲ་ཁུ་ཇོ་རེ་གི་རྩ་བ་ཉིད་ནས་ཅེས་ནོར་རྒྱུ་མི་དང་འཛིན་རྒྱུ་མི་དང་འཁྲུག་རྒྱུ་མི་དང་འདི་ངེས་པར་དུ་ད་རང་གི་པར་དེ་རིགས་ད་བསམ་དུ་གོ་ཅི་དེ་འདྲ་འདྲ་ཅན་འོང་གི་ད་རྫོགས་ཤིག་ད། དེ་ཅི་དང་གི་མོ་དེ་སྔོན་ཅེས་ཡག་པོ་ཟེར་ས་ཕ་ཚོ་འོ་ལེ་རེད། དེ་ནས་ཉི་མ་དེ་ནས་བཟུང་དེ་ནས་ཅེས་ད་མོས་ཅེས་ཟ་རྒྱུ་ར་ཡིན་ན་འདྲ་ལེ་རེད། ཅེས་འཐུང་རྒྱུ་ར་ཡིན་ན་འདྲ་ལེ་རེད། གང་དུ་ནས་ཅེས་དེ་འགྲོ་ས་དེ་འདུག་ས་དེ་ནས་དེ་ཟ་ས་དེ་འཐུང་ས་ད་ར་ད་འདི་ཤོག་ངོ་བོ་རེད་ད་ཨ་ཙི་རེད་ད་དེ་ཡོང་གི་ལྷག་པ་ཅན་རེད། ཅི་དང་གི་མར་རྫོགས་ཀྱི་དེ་དེ་ནས་ཅེས་ནོར་རྒྱུ་རྫོགས་ས་ཆོག་ལ་མར་ཅི་དང་གི་མ་ར་ཡི་ད་ར་ཡི་ཆ་ར་ཡི་སང་དེ་སྔ་ཚོ་མ་དུ་རུ་སྙོག་རུ་སྙོག་རྫོགས་དེ། གཏམ་དཔེ་ཟེར་ས་འདྲ་རྩེ་རྫོགས་ད་རུ་དེ་ཟེར་མ་རེད་བས་དུས་ད་བུ་དེ་གས་ཕ་ཁ་ཅིག་འདྲ་བའི་འགྲོ་ད་དེ་གས་འགྲོ་ལོག་རྒྱུག་ལོག་དེ་ད་ཐམས་ཅད་ཅེས་ཨོ་མའོ་གི་རྒད་པོ་ཚོ་གི་རེད། ད་དེ་མ་དེ་ཅེས་དེ་ཁྱེད་ཚོ་གི་ད་རྒྱུག་འགྲོ་འོང་དུས་ཅེས་ཨོ་ལྷོང་སི་ཁ་ཅེས་དྲན་ཡོང་རྒྱུ་འདྲ་ཅེས་ད་ཐ་འདྲ་འདྲ་ཅེས་ད་ཚོ་ཡོད་ད་ཅི་དང་གི་དེ་འདྲ་ཁོ། ཁྱེད་མི་འདྲ་རོགས་ཟེར་ད་སྔོན་མ་ཁྱེད་མཉམ་འདྲ་མ་ཡར་ལ་ཡིན་ས་ཡོད་རེད། ད་ད་ད་བཏང་འོང་དུས་དེ་ཧེ་མི་འདྲ་དྲི་ཁྱེད་དོགས་པ་འདྲ་ཅེས་ཡོང་དུས་ཡོང་གི་ལྷག་པ་ཅན་རེད། འདི་ནི་འདྲ་རོགས་དེ་ཚོ་རེད་ད་ཟེར་མ་རེད། ད་མོའི་ཁ་རོག་སེམས་ནང་གཏན་འཁེལ་འདྲ་ཆུང་དུ་དགོས་རྒྱུ་ད་རྒྱུ་མཚན་དེ་འདྲ་ཅེས་ཆགས་དེ་ད་ད། དེ་དེ་བས་དུས་ཞག་མ་ར་གི་ད་ང་རོགས་ རྐྱབ་རྒྱུ་དེ་འདྲ་དེ་ལས་རེད་ཟེར། ད་མོས་ཀྱི་ཕལ་ཆེར་དགོང་མ་རེད། ད་མོ་རེ་རེ་ངུ་ཤོག་ལེ་རེད། ད་ཁྱོད་ཁྱེད་ཚོ་གི་ད་གང་ད་དེ་སྤོང་དང་ད་ཁྱོད་ཀྱི་ངི་བུ་ཡིན་ས་ད་ཚོ་ད་མཚང་ལ་རེ་མི་དེ་འདྲ་རྫོང་ལ་མཚང་ལ་རེ་ཀྱེ་ད་ཨ་ཡིན་གྱི་ན་ཁྱོད་དེ་ནི་ད་མོས་ཀྱི་ལས་རེ་ག་ཡིན་ན་མིན་ན་ཁྱེད་ད་གང་ད་ཚེ་དང་དུ་ནི་ཀྱེ་ད་མོས་ཀྱི་བུ་ར་ཡིན་ད་ཡིན་ཟེར་ན་ཡོག་ཆོག་ཚོ་ད་དེ་འདྲ་འདྲ་ཀྱི་ཟེར་དེ་བས་དེ་ནི་ཀྱེ་དེ་བུ་དེ་ཡང་ཀྱེ་བསམ་ཤེས་འདྲ་ཅི་རེད། ཀྱེ་ཡག་མོ་མ་འདྲ་ཀྱེ་འོ་ད་རྒྱུ་མཚན་ས་ལ་བུ་དེ་ཡང་དེ་འདྲ་ཀྱེ་ད་རྫོགས་ཤིག་ད་དེ་ནི་དེ་བས་དུས་ད། ཤ་མ་ར་གི་དེ་ནས་ད་ལྟ་རེད་དེ་ཟེར་སྐྱབས་ཀྱི་15་ཙམ་ནང་དུ་རེ་རེ་རྫོགས་ཤིག་ད་མོ་ཀྱེ་དེ་ནས་ད་སྤྱི་བཏང་གི་སེམས་ནད་ཟེར་ས་འདྲ་ད་སེམས་ནད་ཟེར་གི་མི་འདྲ་དེ་འདྲ་འདྲ་ཅུང་ཙམ་ཆོག་ས་རེད། ད་དེ་ད་ཐམས་ཅད་བས་དུས་ཀྱེ་ཡོང་དགོས་ལྷག་པ་འཇིག་གི་ད་སྔོན་མ་གི་གནས་སྐབས་སུ་ཆ་ཤོར་ཤོར་ད་དེ་ཚེ་ཉུག་གི་སྙེ་གི་འུ་འདྲ་བྲིས་བཏང་འདུག་ད་དེ་དུས་གནས་སྐབས་སུ་ད་ལྟ་བུ་དེ་གི་རྫོགས་ལོག་རེད། ད་དེ་དུས་དེ་རིང་ཡོང་དུས་ཡོང་དགོས་ལྷག་པ་ཆེན་རེད་གི་ཟེར་ས་འདྲ། ད་གང་ལྟར་ན་དྲན་ཧྲོ་དྲན་ཡག་རྫོགས་གི་ད་གང་ལྟར་དེ་འདྲ་འདྲ་ཅིག་རེད། བུ་དེ་མ་དྲན་དྲན་རེད། ད་མི་ཚེ་རེད་ཀྱི་བསམ་བློ་སེམས་ཐག་རེད་ཀྱི་རྒྱང་འོང་དུས་ཀྱི་འགྱོད་པ་འདྲ་ཅིག་མང་པོ་མང་པོ་རེད་ཀྱི་དེ་ཚོ་རེད་ཡོང་དུས་ཀྱི་ད་མོ་ཅུང་ཙམ་ཀྱི་ན་ལེ་འདྲ་ཅིག་རེད། སེམས་ནད་དེ་ཀྱི་མི་ཐུ་ཐུ་འདྲ་ཅིག་རེད། ད་དེ་འདྲ་ཅིག་རེད་དེ་རྫོགས་ཡིན་ད། དེ་ལྟེ་བའི་དུས་ཀྱི་སྨན་ཁང་ནང་ཅུང་ཙམ་ཀྱི་འདུག་ལེ་འདྲ་ཅིག་ཟེར་དེ་སྨན་ཁང་ནང་ནས་ཀྱང་སེ་སྒོར་བུ་ལྟེ་བའི་དུས་ཀྱི་མོ་ལ་སྤྱི་བཏང་གི་ད་ག་ལོ་གོ་དོ་གི་འགྲོ་སོང་གཏོང་འཇོག་ལེ་རེད། དེ་ནི་ད་ཉེ་རྩ་བསམ་ཟེར་ས་འདྲ་གང་ལྟར་ནི་ཀྱི་མོར་གཏམ་གཏོང་མི་སྐྱེ་མི་ཟེར་ས་འདྲ་ནི་ད་འགྲོ་མི་ར་ཟེར་ས་འདྲ་ས་རྩ་འོང་འཇོག་ང་ལྟེ་བའི་དུས་ཀྱི་དེ་ས་ལ་བུ་དེ་གི་མོ་ཆེ་ད་ལས་ལྟོ་ལེ་འདྲ་བའི་ལྟེ་བའི་འོང་དུས་ད་དེ་འདྲ་ཁི་འཇོག་མི་ཐམས་ཅད་ཕར་ཧོང་སག་བཏང་འོང་དུས་དེ་ཀྱི་སྤྱི་བཏང་བུ་ཐམས་ཅད་གི་ཡང་ད་མི་རྫོགས་ཀྱི་དེ་གི་ཧོང་སག་ཚུར་བཏང་འོང་དུས་ཀྱི་ཤི་འདུག་ག་ས་རེད་སང་སང་འདྲ་ཀྱི་རྫོགས་ཀྱི་ལྟེ་བའི་དུས་ཀྱི་དེ་ཁྱུ་བུ་རེ་ནི་ཁྱུ་བུ་ཀྱི་ས་ལ་འདྲ་ཀྱི་ཟེར་མ་འདྲ་ད་དེ་འདྲ་འདྲ་རྫོགས་རྫོགས་ཀྱི་ད་བུ་གི་ད་ཕ་གི་ཚ་ག་མེ་རོ་དེ་ད་ཐམས་ཅད་ཅུང་ཙོག་ཅུང་ཙོག་ལྟེ་བའི་དུས་མཐོང་རེ་ཙམ་མོ་ལྟ་ས་ཙམ་ལྟེ་བའི་ཡོང་ལེ་རེད་ལེ། དེ་ང་བུ་མ་དེ་རྫོགས་དེ་འོང་དེ་ད་ཁྱེད་གཉིས་འདྲ་རོ་ཟེར་མ་འདྲ་སྤྱི་བཏང་གི་དེ་འདྲ་ཁ་ཐོན་འདྲ་རྫོང་གི་ད་རྫོགས་ཤིག་ད། དེ་ལྟེ་བའི་དེ་ཡོང་གི་ལྷག་པ་ཅན་ར་གི་མོ་ཟེར་ས་འདྲ་གང་ལྟར་ནི་ཁྱེད་ད་ཁྱེད་ཧན་ནི་མིན་ཀྱི་ཨ་རུ་ཁྱེད་རེད་ད་མ་ད་ར་ཙེ་ད་ཐ་ད་འདི་ཁྱེད་ཚོ་གི་ད་སྨན་ཁང་ནང་ལ་རོ་སྟབས་ཅིག་འདྲ་ཁྱེད་ཟེར་མ་ཐ་མོ་ཁྱེད་སེམས་ར་ཁྱེད་མ་ཚ་བདེ་ས་མ་ད་ཟེར་ཡ། དེ་ལྟེ་བའི་དེ་མོ་ཁྱེད་སྨན་ཁང་ནང་ནས་སྒོ་དེ་ནི་སེ་བོ་ཚ་དེ་དེ་འདྲ་ཁྱེད་རེད་ཚ་དུས། ད་ཉི་མ་ཉིན་ཙེ་རེ་ཀྱེ་མོས་ཆུ་རྫས་ན་ཕར་ཀྱེ་ཀྱེ་བསྡད་ཀྱི་ཡ་ཡ་ཙ་ཙ་རུ་རྫོགས་ལེ་རེད་དེ་ནི་ད། ཀྱེ་ཁོ་གཉིས་ཀ་འོ་ས་ནི་ཀྱེ་མོ་སེམས་བདེ་དགོས་པོ་རེ་ཆེད་དུ་མོ་གང་ད་ནི་ཀྱེ་ཁྱེད་ཚོ་གི་ད་མིང་ལས་དེ་ནི་མི་ཤེས་རོགས་དེ་ནི་ད་མོའི་སེམས་དེ་རྩ་བ་ཉིད་བདེ་མི་རོགས་མཚན་ཙེ་ས་འདྲ་གཉིད་འདུག་དུས་གཉིད་མཐའ་ན་སིམ་མི་རོགས་ཉི་མ་ཙེ་རེ་ཙེ་ས་འདྲ་གང་ད་ནི་ཀྱེ་ཡིན་ཐུང་འདྲ་མོར་འཚོ་བའང་དོན་འདྲ་འདྲ་ཀྱེ་ད་དེ་ནི་མ་ཙེ་པ་གི། ད་ལྟ་བདེན་པ་ཤེས་པ་རེད། མི་སུ་དང་གང་ཡིན་ན་ཀྱང་མོ་སྨན་ཁང་ནང་འདུག་འདུག་དུས་ད་གཞན་དག་ནད་རོགས་དེ་དག་ཐམས་ཅད་ཀྱིས་ཀྱང་འོ་ཡ་ད་ཁྱོད་བུ་རེ་ནི་ཟེར་མ་རེད། ད་ཚོ་དེ་གི་ཚོ་སྐད་ཆ་ཟེར་ས་དྲང་རོགས་དེ་ལག་གི་འདྲ་རོགས་རྫོང་རོགས་ཡོང་གི་ལྷག་པ་ཅན་རེད། ཁྱོད་ག་ཤ་ར་འགྲོ་ད་རྒྱའུ་དེ་འདྲ་འདྲ་རྒྱ་ཟེར་ཡོང་དུས་དེ་ཕ་བཏང་དུས་མི་ཁ་རོག་དེ་འདྲ་ཁུ་ཆོ་རོགས་ཁྱོད་གི་ད་མི་དགེ་ཚོ་གི་མི་དགེ་ཚོ་གི་ར་གང་ད་ཕ་ཟེར་ས་འདྲ་གང་ད་ད་དེ་དེ་ནི་ཀྱང་ཧོང་སི་ཁྱེད་དྲན་ཡོང་རྒྱུ་ད་མོ་ར་ཚོང་དེ་འདྲ་ཅན་འདུག་ཅི་དེ་བས་དུས་ཀྱེ་ད་ཡེ་ལྟ་རོགས་ཀྱི་དེ་ཟེར་ལ་ཡ་ཡ་ཙ་ཙ་ཙོ་ཟེར་ད་དེ་ཀྱེ་ད་མི་ད་གང་ཡོང་ཀྱེ་མེད་ཡ་ཅི། འོན་ཀྱང་ཀྱེ་ད་ཁོ་ལ་ཡང་ཀྱེ་རེ་བ་ཟེར་ན་བསམ་ཚོད་ཟེར་ཙམ་ཟེར་ཟེར་བཤད་རྒྱུ་སྨན་ཁང་ནང་འགྲོ་ངན་སྟབས་བྲིས་ཀྱེ་ཟེར་དེ་ཟེར་ཚར་དུས་ད་ཁ་ཁ་ལངས་རེད། དེར་ཀྱེ་ཁྲག་གི་འབྲེལ་བ་ཟེར་ས་འདྲ་སྐར་མ་5་མེད་ཀྱི་དེ་ནི་གཏན་འཁེལ་ཀྱེ་རེད། དེ་ཡང་ཚར་དུས་དེ་ད་ནི་བཟང་ཟེར་ཆོག་གོ་ཁོར་ལྡོག་ཟེར་ས་འདྲ་མ་དེ་ཁོ་ཡང་ཀྱེ་ཆོག་རེད་ཟེར་ས་འདྲ་གང་དུ་རོ་ག་ལང་གོང་ཐོག་ཟེར་ས་བའི་ཆོག་རྗེས་ནི་ཀྱེ་པ་འདྲ་མི་འདྲ་དེ་དག་ཐམས་ཅད་གོང་ནས་སྐད་ཆ་ཟེར་ས་འདྲ་མ་ཤེས་རྫོགས་ཟེར་མི་ཡང་ཡ་ཡ་ཙ་ཙ་ཟེར་དུས་ནི། ད་དེ་འདྲ་ཅིག་ཟེར་བ་ཡིན་ཙོ། དེ་ནས་ཙོ་ཞིག་ད་དེ་མ་གི་དེ་སྨན་ཁང་དེ་ནང་ཚེ་སྒོར་ཟེར་ས་འདྲ་བུ་ཚ་ཆ་ཚ་མི་ཚ་ཟེར་ས་ཚ། ད་དེ་བས་དུས་མོ་རང་ཉིད་ཀྱི་རེ་བ་འདོན་པ་ལྟར་དུ་ད་དེ་ས་ལ་དེ་གི་ཡང་ཁས་ཟེར་ས་འདྲ་ལོང་ད་དེ་འདྲ་ཅིག་ཟེར་བ་རེད་ཙོ་ཞིག་ད། དེ་དེ་བས་དུས་ཀྱང་ད་སྤྱི་བཏང་གི་གོང་དེ་ཟེར་ན་ད་སྐད་ཆ་མང་ཆེ་ཡ་དེ་ནི་ཟེར་ས་འདྲ་ཤེས་ཚར་རེད། ད་དེ་བུ་ཅག་རང་གི་བུ་དེ་ལ་འདྲ་ལའོ་འདྲ་དང་དེ་ནི་ཅེ་ད་ཚོ་ཁ་བརྡ་དེ་ལབ་དགོས་པའི་རྒྱུ་མཚན་དེ་དེ་ད་ཐམས་ཅད་དེ་གོང་ནས་ཤེས་ཚར་ལ་ཞིག་དེ་ལེའུ་ལྔ་པ་བཞི་བ་གི་ནང་ནས། དེ་ནི་དེ་བས་དུས་ད་མི་ཁོ་གཉིས་ཀྱི་སྨན་ཁང་གི་ད་སྨན་ཁང་རྒྱ་ཆེ་ས་ནང་འདྲ་ཅི་སོང་ས་མ་རེད། ད་སྨན་ཁང་འདྲ་ཆུང་ཆུང་ཅིག་གི་ནང་ད་གང་ད་ནི་ཅེ་ད་འདི་ཁྲག་ཞབས་འདོན་ད་ཅེ་འདི་སྤྱན་ཁྲག་འདྲ་ཅིག་ཟེར་ད་དེ་འདྲ་འདྲ་ཅིག་ཟེར་ཡོད་ས་རེད། དེ་ཡང་ཅེ་ག་ལ་གོ་དུག་གཡུང་དྲུང་འདྲ་ཅིག་དགོས་ཀྱི་དེ་འདྲ་འདྲ་ཅིག་རེད་འདུག་ཟེར། ད་དེ་བས་དུས་ཀྱང་ད་མོར་ཅེ་དགོང་མོ་གི་ཅེ་ཁྱེད་ཚོ་གི་ས་ལྟ་འདུག་ས་ཟེར་ས་རྒྱུ་མཚན་ཐུག་ལེ་མ་རེད། ད་ཕ་རོལ་པོའི་ངོས་ནས་ཤེས་བྱས་པ་ཡིན་ན་ད་མོ་ཅེ་སེམས་བདེ་དགོས་པའི་ཆེད་དུ་དེ་འདྲ་ཅིག་རེད། མོ་ཡང་ཅེ་ད་རང་གི་རང་ཡིན་འདྲ་མི་ཆེད་ཚོ་གི་ཁོ་ན་ད་དེ་ཅེ་ཡིན་གྱི་ན་ཁྱི་མ་བསྟེན་ནི་ཟེར་མ་འདྲ་ཅེ་ད་བསྟེན་ནི་ད་ཙེ་ནི་འཚོ་བ་རེད། གཉིས་ནི་མི་གི་ཟེར་ས་འདྲ་ད་ལའོ་ཏོ་ལའོ་རེད་བསམ་ནས། ད་ཅེ་ཅི་ས་ཟིན་པ་གི་ཤ་ས་སི་གོ་ཚོ་ཆེ་རྫོགས་ད་ཅེ་དེ་ཟེར་མ་འདྲ་ཅེ་འགྲོ་ལོག་འདུག་ལོག་ཅི་ས་ལ་གྲོགས་གོང་ས་ལྕགས་ཐིང་ཟེར་མ་འདྲ་ད་གང་ད་ནི་ཅེ་སྐད་ཆ་བཤད་ལོག་འདྲ་ཟེར་ནི་ད་ཅེ་ཅི་རྫོགས་རྒྱོ་ལི་རོ་མི་ཙི་གི་ནི་ད་དེ་འདྲ་ཁི་ཇོ་ར་གི་མི་ལོ་20་ཡང་ཧོང་པོ་སོང་ཡོད་པ་དེ་ཟེར་མ་མ་འདྲ་རེ་ད་རུང་འགྲོ་ད་རྫོགས་ཤིག་ད། དེ་ནས་དེ་བས་དུས་ད་སྨན་ཁང་འདྲ་རེ་ནང་སོང་། དེ་ནས་ཁོ་གཉིས་དེ་ནས་སྟབས་ཀྱིས་བས་ད་དེ་འདྲ་ཅིག་ཟེར་བ་རེད་རྫོགས་ཤིག་ད། སྟབས་ཀྱིས་ཟེར་ཚར་དེ་ཚར་དུས་ད་ཐད་ཀར་དུ་ཟེར་ས་འདྲ་ཤི་འགྲོ་རྒྱུ་དེ་འདྲ་འདྲ་ཆེན་ས་མ་རེད། ཉི་མ་རེ་གི་གཉིས་གསུམ་གསུམ་གྱི་ཆུ་ཚོད་ཁོམ་དེ་ཙམ་ཅིག་སྒུག་དེ་ཚར་དུས་ད་དེ་གི་དེ་ནས་མཇུག་འབྲས་རྫོགས་གི་རེད་ལེ་ཨེ་མ་རེད། འོ་ཡ་ད་དེ་ཟེར་ས་འདྲ་དེ་ནས་ལེན་ཤོག་དེ་ནས་རེད་ད་མི་འདྲ་ད་དེ་དུས་ད་མཛེས་ལི་རེད་ཟེར་མ་འདྲ་འོ་ད་རྒྱུ་མཚན་ནས་གི་དེ་འདྲ་ཟེར་དེ་དེ་ནས་སྐྱོར་དེ་རྫོགས་ཤིག་ད། དེ་ནས་དེ་ཚར་དུས་དེ་ནས་ད་ཉི་མ་གཉིས་གསུམ་ལ་ཅི་རེ་ཤོག་ད་ཉི་ཅེ་ད་ད་བུ་ལ་སོང་ས་མ་རེད། མོ་སོང་ས་རེད། ད་དེ་རྗེས་ལ་ད་མོ་གི་ཅེ་དེ་གར་ཤི་རྩར་ ཤེས་ཟེར་སྤྲང་མོ་འདྲ་ཅིག་བརྩི་ལེ་རེད། ད་དེ་ཕ་རོལ་པོར་རྫོགས་གི་ར་དེ་དག་ཐམས་ཅད་ཀྱི་ཅིག་བརྩི་ཤེས་མི་འདུག་ད་དེ་ཅིག་དངོས་པོ་གི་མི་ན་ཐང་ཟེར་མ་འདྲ་དེ་འདྲ་རྒྱུ་མཚན་ཅིག་རེད་འདུག་ར། དེ་བལྟས་པའི་དུས་ཅིག་མོ་བཙལ་སོང་། དེ་ནས་ད་ལྟ་དེ་མཇུག་འབྲས་དེར་བཙལ་ཏེ་དེ་བས་སྨན་པས་མཛད་ན་ཡང་ད་མི་ཅིག་རྒྱ་ཡིག་དེ་དག་ཐམས་ཅད་ཅིག་ཤེས་ལ་མ་དེ་མང་པོ་མ་ར་བྲིས་བྱས་པས་ཡིན་ད་ཟེར། ཨོ་དེ་འདྲ་ཁུ་ཅོ་རེད། ད་ཁྱེད་གཉིས་འདི་ཁྲག་རེད་ཟེར་ས་འདྲ་གང་ལྟར་བཙལ་རེད། ད་དེ་ཅིག་མ་འོག་གི་འབྲེལ་བ་རེད། འདིར་ཅིག་དེ་ནས་ནོར་འགྲོ་རྒྱུ་འཆོར་འགྲོ་རྒྱུ་ཟེར་ས་འདྲ་གང་ཡོད་ཅིག་འོ་ལ་མ་རེད། ཨོ་ཁྱེད་གཉིས་ནི་མ་འོག་གི་འབྲེལ་བ་རེད་ཟེར་ཟེར་ཡ། ད་དེ་འདྲ་ཁུ་ཅོ་རེད། མོ་ཅིག་ད་ཁྱེར་རེ་ལན་ཁྱེར་དགོས་ལན་ཤེས་མ་རེད་ཟེར་ཡ། ད་གང་ལྟར་ཅིག་མཐོང་རེ་ས་སང་འོང་དུས་ཅིག་ད། འདི་ཅིག་རྨི་ལམ་ཅིག་མ་རེད་ཟེར་མ་རེད། ཡང་མཚམས་རེ་རེ་བསམ་བློ་ཞིག་གཏོང་དུས་ད་འདི་དངོས་པོ་རེད་ད་རང་པོ་དེ་རེད་ད་ག་ནས་ག་ནས་བལྟས་ན་རེད་ད་ཟེར་མ་རེད། མོ་ཅིག་ད་དགའ་ཆེ་ཚུལ་གོ་ཧུ་ནི་འདྲ་ད་ཅིག་མི་ལོ་20་ཁ་ལྷག་རེད་ལ་ད་ཅིག་ད་དེ་འདྲ་ཟེར་ཆི་ཟེར་གོ་ད་གང་ལྟར་ན་ཅིག་རེ་གོ་ཟེར་བཞག་པ་དེ་གློ་བུར་དུ་ཟེར་དེ་འདྲ་ཅིག་མཐོང་ཅིག་དེ་ལ་ཡང་ད་གང་ལྟར་ཅིག་གདོང་ལེན་དུ་ཐབས་མི་ཐུབ་འདྲ་ཁེ་ད་འདྲ་ཅིག་ས་རེད། ད་ཅིག་ངུ་རྒྱུ་ཡང་འོང་གི་རོགས་ད་དེ་ཁུར་དུས་ནི་ད་ཐད་ཀར་དུ་ཟེར་ས་འདྲ་ད་ས་ལ་བཟའ་ཚང་གཉིས་ས་སྦྱང་སོ་དེ་ནི་ད་དེ་གཏོང་། ད་ཆོག་ཙི་ས་འདྲ་བརྒྱ་ཆ་100་ངུ་པ་རེད་ད་ཙི་ད་ངུ་ལེ་འདྲ་བའི་འཐེན་ལེ་འདྲ་བའི་ཟུག་གི་མི་ད་གང་ཙི་ད་ན་འདྲ་བའི་ར་དེ་ས་ལ་ཆ་ཅེ་དོགས་པ་འདྲ་ཅེ་དང་ཡང་ན་ཅེ་སྐྲག་ལེ་འདྲ་ཅེ་དེ་འདྲ་འདྲ་ཅེ་རེད་ད་ཙི་ད་འདི་ཆོག་ཨ་ཅེ་ཆོག་ཅེ་ངུ་ཆོག་ལ་ཅེ་ཡག་པོ་བའི་ལན་དུ་ཆོག་གི་ཀྱང་གང་ལྟར་ན་ཅེ་ད་འདི་འདྲ་ལས་ཉན་ལ་མ་རེད། འདི་ཅེ་ཆོག་གི་སྒོར་མོ་ད་ཅེ་ཅུང་སོ་ཅུང་སོ་ཅེ་བི་དེ་ན་དེ་ནི་ག་གེ་མོ་ཅེ་ལས་ཡག་པ་རེད་མ་གཏོགས་པ་རེད། འདི་རིང་འོང་རྒྱུ་རྫོར་དེ་ནི་ཅེ་སྲིད་པ་རེད་ཟེར་ན་མ་ཚད་མི་སྲིད་རྒྱུ་ད་གང་ལྟར་ནི་འོ་ཡ་ད་རང་འོང་དགོས་གི་ར་ཟེར་མ་ད་རྒྱུ་མཚན་ནས་གི་དེ་འདྲ་ཅེ་དུང་དུང་རེད་རེད། དེ་ནི། ཁོར་ཆ་ཤོག་ཤོར། དེ་ནི་ཕ་འོ་མ་འོ་ཕ་འོ་མ་འོ་ལས་མ་སྲིད་པ་རེད་གི་ཕ་མ་གཉིས་ཀྱི་སྐྱིད་པོ་ཟེར་ས་འདྲ་གང་ལྟར་ནི་ད་ཁོ་ཟེར་ས་འདྲ་དེ་ནི་ད་ཨ་ཡོ་ཁོ་ཚོ་ནང་གི་དེ་ཡོ་ཟེར་ས་འདྲ་ད་གང་ལྟར་རྒྱུ་མཚན་ནས་གི་དེ་འདྲ་བའི་ཆགས་བསྡད་ཀྱི་དེ་བསྡད་ཀྱི་རྒྱུ་མཚན་དེ་འདྲ་ཅིག་རེད། དེ་ནི་ཨ་ཅེ་ཆོག་ལ་ཡིན་ན་ད་གང་ལྟར་དེ་སྟབས་ཀྱིས་རེ་བའི་རོ་བའི་རྫོང་དུ་ཀྱི་དེ་ཡང་ཅེ་ཆོག་ལ་མི་ཡོང་ངན་པ་འོ་དེ་དག་ལ་སོགས་པ་ཟེར་ས་འདྲ་ཅི་མེད་ཆགས་བའི་འདུག་ནི། དེ་ནི་གང་ལྟར་ཆོག་ཡོད་སེམས་བདེ་དགོས་ཀྱི་ད་ཆོག་ཡོད་ཅེ་ད་འདི་ན་ལ་ལོ་ཁ་ཤས་ཀྱི་ཟེར་འདྲ་ལས་ཀ་ལས་ལས་རེད། ད་སོ་སོ་མི་རྒྱུ་མི་ཟེར་ས་འདྲ་ལོང་དེ་བས་དུས་ཅེ་སང་ཅི་ཁ་ར་ལས་གང་ལྟར་ཉེ་འདྲ་མི་འདྲ་བས་ལི་མ་རིག་དྲན་དེ་ནི་ཤ་ཚ་སྙིང་རྗེ་ཟེར་ས་འདྲ་བས་དེ་ནི་འོ་ད་དུ་འགྲོ་བས་དེ་ནི་དེ་ནི་ཆོག་ལ་ཅེ་སྡུག་ཆེན་པོ་ཟེར་ས་འདྲ་ད་བོད་པོ་ལི་སེམས་ཐོག་དཀའ་ངལ་ཆེན་པོ་ལ་རིག་དེ་ནི་ད་འདི་འདྲ་བས་འདུག་ཆོག་གི་རྫུན་མ་ཟེར་ས་འདྲ་ལས་ཉེ་མ་རིག་འདི་རྫུན་མ་རེད་མ་གཏོགས་པ་གི་ད་བརྒྱ་ཆ་100་གི་ཟེར་ས་འདྲ་རིག་འགྱོ་ལི་མ་རེད་ཟེར་མ་རེད། རྫུན་དོན་ད་མ་ཚ་ཁེ་མི་ལས་ར་འོ་ཟ་ཡ། དེ་ནས་དེ་འདྲ་ཁུ་ཅོ་ར་གི་ད་ཅེ་མོ་གང་ཡོང་ཅེ་གོ་ལ་མི་ཤེས་རུ་ད་མོས་ཅེ་རྫུན་མ་ལེན་མི་ཟེར་ན་ཁ་ཤས་གོང་ཤེས་ཅིག་གི་ཅང་ད་གང་ད་ཡིན་འདྲ་ཆེ་ཤེས་མི་ད་དེ་དེ་ས་ལ་ནག་མོ་དེ་གི་ཅང་ཡིག་ག་གི་མོ་ཅེ་ཆེ་ཤེས་མི་ད་ད་དེ་དེ་གི་ཅེ་ཅང་རྫུན་མ་འདྲ་ཅེ་ཡིན་ནོ་འདྲ་ཅེ་དེ་འདྲ་འདྲ་ཅེ་དྲི་དྲང་མོ་ཁ་ཡ་འདྲ་མི་བིན་འདུག་ཅེ་ཅེ་ད་ས་ལ་དེ་ཁོ་ཡོང་ཅེ་ཁ་མི་ཁ་མི་ཅེ་རི་ད་གང་ད་དེ་སྔ་ཡང་ཅེ་ཅོ་བི་དེ་ལ་ད་དོགས་པ་བེ་ར་ཀི་མ་ང་ཚེ་ས་ཕ་ཅེ་ཆ་སང་ཉང་འོང་ལེ་མ་རི་ད་འགྲོ་སང་དེ་ཅེ་དེ་གློ་བུར་གློ་བུར་དུ་མ་གི་རེ་ངི་ད་གང་ད་ན་འདི་ཁྲ་སྟབས་ཅི་ལེ་བེ་ར་ཆོག་དེ་ཕ་རི་ད་ཛེ་ཡང་གི་ད་དེ་ཅེ་སོ་སོ་ཟེར་ས་ན་མ་གི་ན་ཆོག་ནོ་མོ་གི་ཀུན་ཕ་རང་ནོ་ཟེར་ས་ན་ཆ་འགྲོ་འགྲོ་ཟེར་མ་འདྲ། ད་རྒྱུ་མཚན་ནི་ག་དེ་འདྲ་རེད་དེ་ད་དེ་ནི་ཡོང་ཅེ་ད་ཤོག་ག་ཧོ་ཙ་ཟེར་འདྲ་ཁ་དེ་ཡེ་ནག་པོ་ཟེར་འདྲ་གང་ད་ནི་ད་དེ་ཡེ་སོ་སོ་ག་གང་ད་ནི་ཡར་རྒྱས་ད་ཅི་ས་ལ་འགྲོ་གོང་ས་ཅེ་ཐིན་སེ་མི་རེ་བས་དུས་ད་ཅེ་རེད་ཨེ་ད་མི་ད་དེ་ཡང་ལམ་སང་ཟེར་ས་འདྲ་གང་ད་ནི་ད་འགྲོ་ད་ཤོག་ལ་ཡིན་ད་དེ་བས་དུས་ཅེ་དེ་རྫོང་དུ་ཡོང་ཅེ་རང་གི་ཚོ་ནང་རེད་ཅི་ས་ལ་འགྲོ་བས་དུས་ད་དེ་ཡང་ཅེ་སྐྱོ་མ་ཐག་ཐར་གང་ད་དེ་འདྲ་ཅེ་རེད་དེ་ཟོ་ཡིན་ད། དེ་དེ་བས་དེ་མོ་ལས་ཀ་ལས་འགྲོ་འོང་ཅེ་ཆི་མ་ད་ད་ཁོང་གཉིས་ཀ་ནི་ཅེ་སྔ་མ་ནང་བཞིན་ཅེ་རེད། ད་སྐད་ཆ་བཤད་དུས་ཡོང་ཅེ་སྔ་མ་འདྲ་ཅེ་མི་ཤེས། ད་གང་ད་དེ་འདྲ་འདྲ་ཅེ་སྲིད་ད་ཁྱོ་ཚུགས་ཟེར་ས་འདྲ་བཟང་རེད་ལས་དེ་འདྲ་ཅེ་མ་གཏོགས་པ་ཁོང་གཉིས་ཀྱི་ཁོང་གཉིས་ཕ་མ་ཟེར་ས་འདྲ་ཤོག་རྫོང་ལ་དེ་ནི་གང་ད་ངེད་ཀྱི་ཟེར་ས་འདྲ་དེ་ནི་དགའ་མོ་སྐྱིད་མོ་ཟེར་ས་འདྲ་རེད་ལི་མ་རེད་ཟེར་མ་འདྲ་ད་ས་ལ་གི་ད་འདྲ་འདྲ་རྫོང་ལ་ཤི། དེ་མོ་ལས་ཀ་ལས་ལ་ཟེར་ས་འདྲ་མ་སོང་ད་ཅེ་ཡོང་ཅེ་སྟབས་ཀྱིས་ཟེར་ས་ཅེ་སྒོ་ཟེར་ན་ཕ་རུ་པ་ཚོང་གི་ཟེར་རོ་ཟེར་ས་འདྲ་བས་ཤི་མི་ད། དེ་ནི་མོ་ཟེར་ས་འདྲ་གང་ད་ནི་རྒྱ་མི་སྐྱོར་མི་ཟེར་ཁ་ས་འདྲ་ད་གང་ད་ནི་རྒྱ་པི་ཟེར་ས་སོ་ལ་མ་རེད་ཨ་རི་ཤི་ཡོ་ཟོ་ས་སོ་ལ་མ་ད་བསམ་བློ་ཡོང་དོ་ཀླད་པ་ཡོང་དོ་ཟེར་ས་ག་ནས་ག་ནས་བས་ན། ད་ཅེ་ཁོ་གི་ཕ་དང་དེ་ནི་ཨ་ཅེ་ཚོ་གི་ར་ད་གང་ད་དེ་གཉིས་ཉོ་འགྲོ་རྒྱུ་མ་གཏོགས་པ་གི་ད་ང་ར་ཟེར་ས་འདྲ་ཐབས་ཤེས་གང་ཡོད་ཅེ་མི་ད་འདྲ་རེད། ད་མི་དོན་འདྲ་འདྲ་ཅེ་དྲན་སོང་ཟོ་ཞིག་ད། དེ་དེ་བས་དུས་ཅེ་ད་ད་ལྟ་དེ་འཛིན་འདྲ་དེ་ཚོ་གི་མི་ད་ནི་གང་ད་ནི་ཅེ་བོད་ནི་གི་བདེན་དཔང་གི་སྟངས་འདྲ་དེ་ཁ་ཡོད་ས་རེད། དེ་ཁོར་འདི་ནི་ད་དེ་ཅེ་སྨན་ཁང་ཆུང་ཆུང་ཅེ་རེད་ཟེར་དེ་ད་དེ་ཅེ་ཆེན་པོ་འོ་ལ་མ་རེད། འདི་ན་སྨན་ཁང་རྒྱ་ཆེ་ས་རེད་ནོ་སོང་དེ་ནི་དེ་ནི་མི་ཅེ་ད་དེ་ཕ་ཚེ་གཏོང་ད་འདི་ཅི་འདྲ་རེད་གང་རེད་ཟེར། ད་འདི་ནང་བྲིས་བཞག་པ་འདི་ནི་ཅེ་ཟེར་ས་འདྲ་ད་གང་ད་ནོར་འགྲོ་རྒྱུ་འཆོར་འགྲོ་རྒྱུ་ཆོག་ལ་མ་རེད། འདི་ནང་གི་མི་ད་ད་ཅོ་ཁྱེད་གཉིས་ཆོག་ནང་མ་གི་ཚུགས་ར་གང་ད་འདི་ཡིན་ཤོག་ན་ཁྱེད་གཉིས་ནི་ཅེ་མ་འོ་གི་འབྲེལ་བ་ཟེར་ས་འདྲ་ནི་རེད། དེ་ནས་ཅེ་འདི་ཅེ་འོང་ཅེ་ཚོ་གི་དང་འདྲ་མ་འདྲ་ཁ་རུ་བྲིས་སོང་པ་དང་འདྲ་བྲིས་ཀྱི་མི་ནི་ནི་ད་དེ་རེད་ཚོ་ཟེར་མི་ཁ་རུ་བྲིས་མེད་པ་དེ་ན་ཅེ་ད་ཨ་རོང་རིན་པོ་ཆེ་གི་ཟེར་ས་འདྲ་ས་འདུག་ཅེ་ཤི་འདུག་ཅེ་དང་འདྲ་ཅེ་རེད། ད་དེ་བས་དུས་ཅེ་ལྷག་པར་དུ་ཟེར་ས་འདྲ་མོ་གི་ཡིན་ལས་ཟེར་ས་འདྲ་ཐག་ཟེར་ས་འདྲ་ཆུག་ཐེག་ཟེར་ས་འདྲ་ཕ་ད་དེ་ནི། དེ་ནས་ད་མོས་དེ་ནས་ད་ལོ་ངོ་20་གི་དེ་ནས་ཡར་ནང་གི་རྫོགས་གོ་ས་ད་བཟའ་ཚང་རྫོགས་གོ་ཁོ་ན་ར་གང་ལྟར་ནི་ཅེ་ད་དེ་ཉོ་ཟེར་ས་འདྲ་ད་མོ་སོང་ལ་ཡིན་རྫོགས་ཤིག་ད། ད་དེ་ཡང་ཅེ་སྐབས་དེ་དུས་ནས་སྐབས་སུ་དེ་ནས་སོ་སོ་ཡར་རྒྱས་ཆ་ས་ལ་གི་ཐོག་ནས་ཟེར་ས་འདྲ་ད་ཁར་པ་རེད་ཆ་ས་ལ་གི་ཐོག་ནས་དེ་ནས་ཅེ་ སྟབས་བདེ་པོ་འདྲ་རེད་འདུག་ས་རེད། དེ་ནི་ད་དེ་དག་གི་འགྲིམ་འགྲུལ་ཟེར་ས་འདྲ་ཆོག་ས་མ་རེད། དེ་བས་དུས་ད་མོ་གི་ཟེར་ས་འདྲ་དེ་ནི་སྐད་ཆ་ཟེར་ས་འདྲ་ཕུ་འདྲི་མདའ་འདྲི་ཟེར་ས་འདྲ་བས་དེ་ནི་ད་གང་ལྟར་ཀྱང་རང་གི་རྒད་པོ་དེ་གི་ཧེ་ད་མོ་སྔ་ཚེ་སྔ་ཚེ་ནི་ད་ད་འདྲ་ཡན་ལག་རེད་ནི་མག་པ་སོང་ད་སི་དེའི་སྐོར་ལ་རེད། ད་མོ་ཅེ་དེ་ཉོ་ཉོ་ཉོ་ཙེ་སོང་སོང་སོང་བས་དུས་ད་བར་སྐབས་བར་སྐབས་ཅེ་ལ་དེ་ཅེ་ཅེ་ཧེ་གྲོང་ཁྱེར་རེད་རྫོང་ཧེ་ད་དེ་རྫོང་རེད་རྫོང་ཧེ་རྫོང་གཞན་པ་ཅེ་ལ་ད་ད་འདྲ་གི་རྫོང་ཐོག་རེད་གི་ད་མཐའ་ཟུར་དུ་ན་ལ་ངོ་ཡ། དེ་ནས་ད་དེ་འདྲ་ཀྱི་ནག་མོ་ཅིག་ད་དེ་ནས་དེ་ན་སོང་གང་ལྟར་དེ་འདྲ་ཅིག་བས་དུས་ད་མོས་ཅིག་དེ་མིན་ཅིག་བཤད་རྒྱུ་ལ་མ་མོ་གོ་ཅིག་ད་དེ་རྒད་པོ་དེ་ཤོག་ཚོ་ད་གང་ལྟར་ཅིག་མོས་རྒྱབ་དེ་གི་བ་ཤི་མི་ད་མ་གཏོགས་པ་གི་མོ་རང་གི་བུ་རྒྱུག་དེ་ཟིན་དེ་ཉིད་དེའི་རྫོང་དང་ད་དོ་རོ་ནས་དོ་རོ་དེ་འདི་ཟེར་ས་འདྲ་བས་འདུག་ནོ། ད་དེར་ཤི་དུ་རོ་བས་ཆ་རེ་ཟེར་ས་འདྲ་ད་མོ་གི་ཟེར་ས་འདྲ་ཆ་གི་བསམ་མནོ་ཟེར་ས་འདྲ་ད་འདྲ་རེ་རེ་འདུག་ལེ་རེད། དེ་ནས་དེ་བས་དུས་ད་མོས་རྒད་པོ་དེ་ཟེར་ན་མེད་ཚུལ་བཟང་ད་དེ་འདི་ན་འོ་ལེ་ཨ་རིག་ད་ག་ས་ད་ཟོ་དེ་གི་ཙེ་ཙེ་འོ་དེ་འོ་མ་ཚོར་ཟེར་ཡ། དེ་ནས་ཀྱང་དེ་སྔ་ཡན་ཆད་དེར་ཕལ་ཆེར་ཕལ་ཆེར་རེ་གི་ད་ཞག་མ་15་20་རེ་ལ་རྩིས་ཟེར་ན་རྩིས་དེ་དེ་ནར་རྩིས་ཆུག་དེ་སྲིད་དེ་བས་དུས་ད་དེ་ནས་ཟེར་ན་ཁོང་ནས་འདྲ་བོང་འགྲོ་རྒྱུ་མ་རེད་དྲན་དེ་ཡིན་ན། ད་ཡོང་ནས་བསྐྱར་ཟེར་ན་རྫས་དེ་ཡང་ནར་མག་པ་སོང་ལས་མ་ནས་དེ་ཚོ་རྫས་དེ་ཆུག་ས་རེད་གང་རེད་ཟེར་ད་མོ་མོ་ཟེར་ས་འདྲ་གང་ལྟར་ན་ད་བདེན་པ་དྲང་པོ་གི་ཟེར་ས་འདྲ་གཏམ་ཤེས་དགོས་ལེ་དེ་བས་དུས་ད་ང་ཚེ་ང་ཚེ་ཟེར་ས་འདྲ་གང་ལྟར་ན་ཅེ་ཁོ་གི་འདུག་རོར་ཟེར་ས་འདྲ་ཡ་ད་ཐེངས་ཁོ་ཉུ་ལི་གི་ཟེར་ས་འདྲ་དོན་དག་རེ་འུ་དེ་གཞན་པ་གི་ཟེར་ས་འདྲ་ག་གེ་མོ་ཟེར་ས་འདྲ་གང་ཡང་བཤད་རྒྱུ་མེད་ཟེར་རྒྱུ་མེད། དེ་ནས་དེ་བས་དུས་ཀྱི་དེ་ཉུང་ལས་དེ་ཚོ་རྫས་ལ་ཟེར། དེ་ནས་ཀྱི་ནག་མོ་འདྲ་ཅན་དང་འོ་སི་ད་མ་རྒན་འདྲ་ཅན་དེ་ན་ཀྱི་མོ་རུང་འདྲ་ཅན་ད་ད་འདྲ་འདྲ་ཅན་རེད་སོང་པ་གི་མ་རྒན་མ་ཡིན་རྫོགས་གོ་རོ་དེ་འདྲ་བསྟན་ཕ་མ་པ་འདྲ་དེ་རྒྱབ་པ་གོ་ད་འདྲ་འདྲ་ཅན་ས་བར་སི་དེ་བས་དུས་ཀྱི་ད་མ་རྒན་དེ་གི་ཟློག་བཤད་ཀྱི་ད་སི་མོ་གི་ཡང་ངོ་ཤེས་དེ་ཤི་ད་མོ་ཤེས་དེ་སི་ད་དེ་བས་དུས་ཀྱི་ཆོག་གི་མ་རྫོགས་འདྲ་ད་མི་རྒད་པོ་དེ་ཚོ་གི་ར་དེ་མ་ཡིན་ཟེར་སོ་བཟང་དེ་དེ་ནི་ད་ང་བས་ང་བས་ན་དེ་སམ་དེ་ན་བདེ་ལེ་རེད། ད་ལོ་ཕལ་ཆེར་ལྔ་དྲུག་དྲུག་དུས་ཁོ་གི་བདེ་ལེ་རེད་ཡེ་རྫོགས་ཡ། རེད་དེ་ནི་ད་ཁོ་གི་ཟེར་ན་མི་འགྲོ་མི་འདུག་ཟེར་ན་བས་ལས་མ་དེ་དེ་བས་ཨ་ར་ཟེར་ན་ཐང་ད་ཡར་རྒྱབ་ཚེར་རྒྱབ་ཟེར་ན་ད་དེ་ད་ར་བས་དེ་ནི་ཕར་ཤེས་ཟེར་ན་ད་ཁྱིམ་ཚང་ཟེར་ན་མེད་ཟེར་ན་ཕ་བོང་ཆེ་བས་དེ་བས་དུས་ད་ཕ་དེ་ཚེ་ཚེ་ཟེར་ན་གང་ཟེར་ན་མ་འདྲ་དེ་ནི་ད་ཁོ་ཁོ་རང་ཟེར་ན་འགྲོ་ཚར་ལེ་རེད། ད་ད་ག་ན་བ་ཤུགས་ཆེ་བས་ཤུགས་ཟེར་ན་མི་ཤེས་ད་རྒྱུ་མཚན་ནི་གི་དོན་འདྲ་རྫོགས་ཡ། དེ་མོས་གི་ད་རྒད་པོ་དེ་ཡང་ཁོ་ལ་ཡང་དངོས་པོ་དངོས་པོ་གི་ཟེར་ན་ཚེ་ཐོག་ལུས་ཐེངས་འདི་ནི་ད་མོས་མཉམ་པའི་འདུག་འདུག་གོ་དེ་ནི་མ་ཡ་རབས་ཚུར་དེ་ཀྱེ་འོ་ལ་རེད། དེ་ནི་དེ་བས་དུས་དེ་ལ་ཡང་གང་ལྟར་ན་ཀྱེ་བུ་ཁེར་མ་ཟེར་ས་ན་འོ་དུས་ད་དེ་ད་འདྲ་ར་བོ་དེ་བས་དུས་ད་དངོས་པོ་གི་ཟེར་ས་ན་ཟློག་ཟེར་ས་ན་མ་ཆོག་དེ་ནི་ད་མའོ་ཟེར་ས་ན་སྐྱོར་དེ་ནི་ད་འགྲོ་བསམ་ཐང་འཁྱང་སོང་གི་ད་རྒྱུ་མཚན་ནི་ག་ད་འདྲ་ཀྱེ་རེད་འདུག་རེད། དེ་ནས་དེ་བས་དུས་ད་དེ་དག་གི་ཟློག་གི་དབང་གིས་ད་ར་ཅུང་ཙང་ཅུང་ཙང་ཐང་ད་ད་འདྲ་ད་འདྲ་འདྲ་ཀྱེ་ཟེར། དེ་ནས་ཀྱེ་ཁྱིམ་ཚང་གི་འགན་འདྲ་མི་ཁོ་ད་ད་འདྲ་འདྲ་བས་ད་དེ་ཅུང་སང་མ་པ་དེ་ན་ད་འདྲ་འདྲ་བ་ཕར་ཀྱེ་འཁྱང་འོང་ས་རེད་སང་སང་འདྲ་ཀྱེ་ཙོག་ཤིག་ད་ད་དེ་ནས་ཡང་མ་འདྲ་དེ་ན་ཡང་ཀྱེ་བོར་སོང་པ་དེ་ཙོག་ཤིག་ད། དེ་ནས་དེ་ནས་བོར་སོང་དུས་ད་ཀྱེ་མོར་ཟེར་ས་འདྲ་ད་ལུས་དེ་མྱོང་གི་དེ་ངོ་མ་གི་དོན་དག་གར་ཞིང་གོང་ཆེ་ཟེར་ས་འདྲ་ད་ལས་ཆེན་པོ་རེད་ཟེར་ས་འདྲ་བཤད་རྒྱུ་དེ་བས་དུས་ཀྱེ་ད་ག་ནི་སོང་དེ་ཅི་ནོ་བས་དེ་ད་ཨ་ཤི་དེ་དོ་རོ་ནས་གི་དོན་དག་ཟེར་ས་འདྲ་བྲིས་དང་འགྲོ་བས་ལ་ཡང་བལྟས་ན་ད་མོས་མི་ཤེས། ཨོ་རྒྱུ་མཚན་དེ་འདྲ་ཀྱེ་རེད་དེ་ཟེར། དེ་བས་དུས་ད་མོས་དེ་མི་ཤེས་དེ་ནི་མོ་ཁོ་གི་ཟེར་ས་འདྲ་བྲིས་འདུག་རྒྱུ་བུ་མོ། ཨོ་ཡ། ད་གང་དུ་ད་མོའི་བུ་མོ་རེད་དོ་རེད་ལ་མི་རེད་སྔོན་མ། ཨོ་ཡ། ད་དེའི་བུ་མོ་དེ་ནི་ཀྱེ་ད་འདི་ནས་ཕར་འགྲོ་ས་ར་གི་ཕ་ག་ཤེས་རེད། ད་གང་དུ་ན་ཡོང་མནའ་མ་ཟེར་ས་ན་སོང་དེ་ནི་ཨོ་ད་དེ་འདྲ་ཁུ་ཅོ་རེད་ད་དེ་འདྲ་དེ་དོ་རེད་རེད་ཟོར་དེ་ཕ་ཆ་ཤོག་གོ་དེ་རྫོང་ཐོག་ཏུ་ནོར་ལ་མི་གདའ། ད་དེ་ཀྱེ་ཡང་འབྲོག་པ་དེ་ནས་ཕར་འགྲོ་ས་རེད་ལ། དེ་ནས་ད་དེ་འདྲ་གི་འབྲོག་པ་ར་གི་ནང་ལ་ད་མ་ག་ཟེར་མནའ་མ་ཟེར་ས་ན་སོང་དེ་དེ་དོ་རེད་རེད། དེ་ཁྱོད་དེ་ན་འགྲོ་ཟེར་ས་དྲི་རྒྱ་ཧེ་ནི་ད་དེ་ཤེས་ཀྱི་རེད་ལས་ཟེར་མ་འགྲོ་ད་དེ་རྫོགས་རོགས་རྫོགས་ཤིག་ད། ད་དེ་བས་དུས་དེ་ནས་ཀྱེ་མོ་དེ་སི་ཉིན་མོ་དེ་ནས་ད་རང་གི་བུ་མོ་དེ་ཟེར་ས་ནས་ཡོད་ད་སོང་ལེ་རེད་རྫོགས་ཤིག་ད་ཕར་ཀྱེ་མོ་ལོ་20་ཁ་ལེ་རེད་ཚ་ལེ་རེད་ད་དེ། མོ་ལོ་20་ཁ་ལ་23་ཙམ་རེད་ཚ་ལེ་རེད་རྫོགས་ཤིག་ད་ད་དེ་བས་དུས་ཀྱེ་ད་བུ་མོ་དེ་མོ་རང་མ་ཐག་རྫོགས་གི་མི་འདྲ་ད་དེ་ཕ་གི་བསམ་ཐང་ཆང་ད་བུ་དེ་བུ་ནས་ཡང་བུ་དེ་བུ་ནས་ལོ་23་ཟེར་དེ་གོ་མོ་ཁོ་གཉིས་ཁ་སོང་ན་ལོ་22་ཙམ་གྱི་རེད་ཡོང་ནོ་ད་དེ་ཙམ་གྱི་རྫོགས་ཤིག་ད། ད་དེ་བས་དུས་དེ་ནས་མོ་ཟེར་ས་ན་འོང་དེ་ན། དེ་སི་ཉིན་མོ་དེ་ནས་ད་དེ་ཡིན་འབྲོག་པ་དེ་ནང་ལ་འོང་དེ་བས་ལ་སི་ད་དེ་འདྲ་གི་བུ་མོ་དེ་གི་སྨན་བཟང་མོ་འགྲོ་འགྲོ་མོ་འགྲོ་འགྲོ་བས་དེ་བར་སྐབས་ཅིག་ལ་ད་དེ་འདྲ་གི་སྐབས་དེ་དུས་ནམ་ཟླ་ད་ཡ་ག་སྟོན་ཁ་འདྲ་གང་འདྲ་ཅན་ཡིན་ན་ཤོག་ས་རེད། དེ་དུས་བ་ཟེར་ས་ན་ཕོག་དུ་འགྲོ་འདོག་འདུག་ཁོ་རང་ཡིན་ས་རེད། དེ་བས་དུས་དེ་ནས་ད་དེ་འདྲ་གི་བ་ཕོག་བཞག་ས་རེད་གི་ད་ཁྱིམ་ཚང་རེད་མོ་ཙབ་དེ་ད་ད་དེ་མ་གི་དེ་གི་སྐབས་དེ་དུས་གནས་སྐབས་སུ་ད་མོ་རང་ཉིད་གི་དེ་ནས་མི་ལོ་20་ཙམ་བྱས་ལ་ད་ཀྱེ་བཟའ་ཚང་ཟེར་ཡག་པ་གི་ད་དེ་གི་ཡང་ཀྱེ་མནའ་མ་གསར་པ་ཟེར་དགོས་རེད། ད་གང་ད་དེ་གི་ཀྱེ་ས་ཚ་ལམ་ཚབ་དེ་ཚོ་བས་འོང་ལི་གང་ད་ནི་འོ་ད་དུ་འགྲོ་བའི་ཚང་འདི་དེ་གི་དེ་བར་སྐབས་དེ་ནས་རྫོགས་ཤིག་ད། ད་མོ་གི་བུ་མོ་དེ་ལོ་20་ཡར་སྔོན་དེ་ནས་ཀྱེ་ད་ཕ་དེ་གི་ཁྲིད་བུ་སོང་གི་བུ་མོ་ཀྱེ་འུ་དེ་ད་མོས་དེ་ཉའུ་ཙང་རེད། དེ་བས་དུས་ཀྱེ་ད་དེ་བུ་མོ་དེ་དེ་ནས་ཀྱེ་ད་དེ་འདྲ་གི་འབྲོག་པ་གི་ས་ཆ་རེད་ལ་ད་མནའ་མ་སོང་ས་ད་དེ་ད་གི་རྒྱུ་མཚན་ལོ་རྒྱུས་གོང་ནས་བཤད་པ་དེ་རེད། དེ་ནས་དེ་བས་དུས་ད་མོ་ཀྱེ་དེ་འདྲ་ཀྱེ་འགྲོ་དགོས་རེད། དེ་བས་དུས་མཚམས་ཤེར་ཀྱེ་སྐད་ཆ་དེ་ཡར་དྲིས་ཚེར་དྲིས་ཚེར་ཟེར་ད་མང་པོ་མང་པོ་ཀྱེ་དྲིས་ད་གང་ད་དེ་འདྲ་ཀྱེ་ཟེར་དུས་དེ་ནས་བར་སྐབས་ཀྱེ་ལ་ད་ཀྱེ་མོས་རང་གི་བུ་མོ་མནའ་མ་འགྲོ་འདུག་ས་དེ་ཁྱིམ་ཚང་དེ་ད་འདང་ཤེས་ད་ཛོ་རེད་ད་སོ་སོ་རེད་ཟེར་ས་གང་ད་ནི་དེ་རེད་ཚོང་ཟེར་ས་འདྲ་དེ་ནས་ད་ཁྱེད་ཚོ་གི་འདང་འདུག་ས་ཟེར་ས་འདྲ་ཧར་ཟེར་ས་འདྲ་གོ་དོང་རེད་དོ་དེ་རྫོགས་ཤིག་ད། དེ་ནས་དེ་བས་དུས་ཀྱེ་མོ་དེ་ཚོ་ས་ཟེར་ས་འདྲ་ཙའི་སོང་དེ་བས་ད་བར་སྐབས་དེ་ནས་ཀྱེ་བང་ར་ཕོ་ད་ནམ་ཟླ་དབྱར་ཁ་སྟོན་ཁ་འདྲ་ག་དེ་བས་ཀྱང་ཡིན་ན་ཡིན་ས་རེད། དེ་བས་དུས་ཀྱེ་འཁྱམ་དེ་ནས་ཡར་ཙེ་འཛུལ་ད་འཛུལ་ལ་ཡིན་ཟེར་དེ་ནས་བང་ར་ཕོ་ཡི་ད་ཟེར་དེ་འདྲ་ཀོ་ཀྱེ་ད་དེ་ཁྱེད་ཚོ་གི་རེད་མོ་འཁྱམ་ནང་གི་རྣམ་སྨིན་ཚོ་གི་རེད་གང་ད་དེ་ཐོག་ད་ན་ལ་ཟེར་ས་འདྲ་ད་ན་ལ་དེ་ནས། ད་ཅིག་རིག་སྙམ་སྙམ་འདྲ་ངོ་རང་གི་ཅིག་བུ་མོ་དེ་ཨེ་ཡིན་ཟེར་མི་མ་འདྲ་ཅིག་མིན་ཟེར་མི་མ་འདྲ་ད་དེ་འདྲ་ཁུ་གྱུར་གི་ཚོ་ཡང་ཙང་ད་བུ་མོ་དེ་སྐབས་དེ་དུས་གནས་སྐབས་སུ་མོ་རང་དུ་ཁ་བྲལ་འདུག་དུས་གནས་སྐབས་སུ་ད་ལོ་13་14་ཙམ་ཕལ་ཆེར་དེ་ཡང་མ་ཙམ་གྱི་རེད་འོ་ན་མིན་ནི་དེ་ཙམ་ཅན་ས་རེད། དེ་ནས་དེ་བས་དུས་ཅིག་ད་སྐབས་དེ་དུས་མི་ལོ་23་རེད་ཚོ་གི་ད་དེ་ཨ་ཉོ་དེ་བོ་ནི་དེ་ལོ་མོ་དེ་བཏང་འོང་དུས་ད་ཅིག་ལོ་23་ཁ་དང་སྐྱོ་ཡ་ཤོར་རོ། དེ་ནས་ཅིག་30་དེ་ནས་30་45་36་ཚ་ད་དེ་ཙམ་གྱི་རེད་ཚ་ལེ་རེད། ད་གང་ད་དེ་འདྲ་བྱས་པའི་དུས་དེ་ནས་ཅིག་ཁྱེད་ཨེ་ཡིན་ཟེར་མི་མ་འདྲ་འོང་ཅིག་མིན་ཟེར་མི་མ་འདྲ་དེ་འདྲ་འདྲ་ཅིག་ད་ཅིག་ད་མོར་ལྟ་ཡ་བི་འདུག་ད་ཅིག་མགོ་མགོ་གཡུག་གཡུག་ལྟ་ལེ་འདྲ་ཅིག་ཟེར་དེ་མ་གཏོགས་པ་ཁ་ཡང་ཅིག་མ་གྲགས་རོགས་ཚོ་གི་ད། དེ་ནས་མོ་ཅིག་ངུ་ཅན་འདྲ་ཅིག་འོང་རོགས། ད་གང་ཙམ་ཅིག་ངུ་ལེ་འདྲ་ཅིག་ཟེར། དེ་ནས་རང་གི་བུ་མོ་དེ་གི་མ་ཡིན་ཙེ་བཟང་གི་ཆུ་དེ་རང་འདྲ་ཟེར་ཅིག་ཁ་མ་ཙམ་མ་གྲགས་རོགས་ཟེར་ད་རང་ལྟ་ལེ་འདྲ་ཅིག་ཟེར་འདུག་རོགས་ཚོ་གི་ད། དེ་ནས་དེ་བས་དུས་ཅིག་མོས་ཡང་ཡང་བསྐྱར་དུ་ཟེར་ས་ར་མ་ཡིན་ཙེ་བཟང་ད་ཅིག་ད་རེ་འདྲ་ཅིག་བུ་དེ་བས་དེ་ནས་བར་སྐབས་དེ་ནས་ད་དེ། བུ་མོ་དེ་གི་ད་མོ་ཨེ་འདྲ་ཅིག་དེ་འདྲ་འདྲ་རྫོར་དེ་གཞན་དག་ཅིག་དགའ་ཐིག་སེམས་མ་འདྲ་གང་ཡང་ཅིག་མི་ད་ད་ཅིག་མཚན་མོ་མ་འདྲ་ཅིག་མོར་ཅིག་ར་ཡི་དེ་ཙམ་ཅིག་མ་མྱོང་ཅིག་མགོ་གཡོག་པ་ཅིག་ལྟ་ལེ་འདྲ་ཅིག་མ་གཏོགས་པ་གི་ནི་གཞན་དག་ནི་གང་ཡང་ཅིག་ཟེར་མ་སོང་ཟེར་གི་ད། དེ་ནས་ཅིག་ད་མོ་གི་དགའ་བསུ་ཟེར་ས་འདྲ་བས་ན་མ་བས་ན་གང་ལྟར་ནི་དེ་འདྲ་ཅིག་ཡིན་དུས། ད་མོས་ཅིག་གང་ལྟར་ནི་ཅིག་ད་ལྟ་དེ་བུ་མོ་དེ་མོ་གི་མ་ཡིན་ཟེར་ས་ཚུལ་བཟང་དེ་ནི་ད་རང་གི་བུ་བོ་འགྲོ་གི་དེ་མ་ཡིན་ཚུལ་བཟང་དེ་ན་ཡི་ད་གང་ལྟར་ནི་ཅིག་མི་ལོ་20་ཙམ་ཅིག་དེ་ཙམ་ཅིག་རེད་ཚ་ལེ་ལོ་23་ད་ད་ཡིན་ཚོ་གི་ད་མི་ལོ་23་རེད་དེ་བུ་དེ་བོ་ནི། ད་ང་གི་ཟེར་ས་འདྲ་གང་ལྟར་ནི་བུ་དེ་སྙིང་དེ་དེ་ནི་ང་ད་ད་ཟེར་ཤ་ཤོག་ཤོག་ར་བུ་དེ་ཁ་ཀུན་འདུག་མི་ཟེར་ས་འདྲ་ཁོ་འདུག་མི་ཟེར་ས་འདྲ་དེ་ཚོ་ནི་ཅིག་རྒྱབ་རྒྱ་ཚ་ཟེར་ས་འདྲ་ཆ་ས་ལ་འགྲོ་གོང་ས་ཅིག་དེ་ནི། ཨོ་ད་མ་ཤུ་རེ་ཟེར་ས་འདྲ་གང་ལྟར་ནི་སུ་ཁོ་ད་ཧྲོ་སོང་རེ་ཟེར་ས་འདྲ་ད་གང་ལྟར་དེ་ནི་རེད་དེ་ད། དེ་ནས་ཀྱང་མོར་ཟེར་ས་འདྲ་རྒྱབ་རྒྱ་ཚ་མི་དུ་སོ་བའི་དུས་ཀྱི་ད་ཁྱེད་ཚོ་གི་ད་བ་ཤི་མི་དང་འཇོང་ཤི་མི་དང་མུ་དེ་ཡོ་ཟེར་ས་འདྲ། དེ་ནས་ཡེ་ད་ཆོག་མྱོང་ལེ་ས་དེ་ནས་ཀྱང་ད་དེ་ཁོ་ཕ་ཚོ་གི་འདྲ་དེ་མྱོང་ལེ་ས་ད་རྒྱུ་མཚན་དེ་འདྲ་ཟེར་ཤི་ཀྱི་ཡིན་འདྲ་ཁྱེད་དྲང་མོར་ཆེ་ཤི་མི་ད་ས་ད་གང་ལྟར་མོ་ཀྱི་བར་སྐབས་དེ་ནས་ད་ཀྱང་ཅུང་ཙམ་ཀྱི་ཁྱེད་ཚོ་གི་ད་སྔར་ཚེ་སྔ་ཚེ་སྔ་བའི་ཕ་དེ་བོ་ཚ་དེ་ནས་ཀྱི་གྲོང་ཁྱེར་ནང་དུ་ཀྲི་ལེ་འཆམ་ལེ་བའི་སྡོང་པོ་བའི་ད་ཡི་དེ་འགྲོ་འདུག་བར་སྐབས་དེ་ནས་རང་ཡང་ལུང་པ་ཚོ་རེ་གི་ཀྱང་སྨྱོ་དེ་འོ་ལེ་རེ་སེམས་མ་འདྲ་ད་འདྲ་མ་འདྲ་དེ་འདྲ་འདྲ་གི་ཁྱེད་དང་གི་དེ་ནས་མ་ཧ་ཟོར་གྱི་དེ་ཀྱང་ཁྱེད་རེ་རེ་ལ་དེ་ནས་བར་པི་ཡ་ལ་འགྲོ་ད་འདོག་ནི་ཁྱེད་རེ་རེ་རྫོགས་ད་ཀྱི་དེ་རེ་དེ་ལྟ་བུ་གི་ཁྱེད་དང་གི་དེ་ནས་གཏམ་ཆ་ཟེར་ས་འདྲ་འོང་ཤེས་དེ་རེ་རེ་རྫོགས་ཤི་ད། དེ་ནས་དེ་བས་དེ་ཚར་དུས་བར་སྐབས་ཅིག་ནས་རྫོགས་ཤི་ད་ད་ཀྱེ་མི་ཡོང་ཀྱེ་ཡོང་ནས་ཀྱ་ཟེར་ས་འདྲ་གང་ལྟར་ན་ཀྱེ་མི་ལོ་20་ཁ་གྲག་ཀྱ་རེད་དེ་བུ་མོ་དེ་གི་ཀྱང་ད་ཀྱེ་མོས་མ་གི་གི་བསམ་ཚུལ་ཟེར་ས་འདྲ་ད་ཀྱེ་ནི་མ་རག་ལེན་གྱི་རེད་དེ་གཉིས་ཀྱེ་མོ་ལྷག་པར་བརྩེ་བ་འོང་ཆོག་ཤི་མི་ད་མ་བརྩེ་བ་ལ་མོས་ཀྱེ་འདི་དེ་རྫོགས་དུས་ཡང་དྲང་མོ་མ་ཀྱེ་ཆི་མི་ད་རྫོགས་ཤི་ད། དེ་ནས་ཀྱེ་གང་ལྟར་ན་ད་གི་ཡང་ཐེ་མེད་ཟེར་ས་འདྲ་ཟེར་ད་དེ་དེ་གྱི་མཐའ་སྔ་མ་རེད་ལ་གང་ལྟར་ན་ཀྱེ་ད་ཕ་གི་འདི་ན་དེ་ཡོད་ས་རེད་ཟེར་དེ་རྫོགས་ཤི་ད་དེ་བར་སྐབས་དེ་ནས་ཀྱེ་ད་མོ་གི་དེ་དུས་ད་མི་རྫོགས་གི་ར་གང་ལྟར་དེ་ཡི་གོ་ཟེར་ས་འདྲ་མོ་དེ་རེད་སོང་ན་མ་སོང་ས་དེ་ན་ཡང་མི་ར་བཟའ་ཚང་མང་པོ་ད་ཟེར་དེ་ད་གོ་རེ་གི་བར་སྐབས་ཀྱེ་ནས། དེ་ནས་ཕ་གི་དེ་ཡར་ཁྲིད་སོང་ཙོག་གི་ཁོ་བོའི་བར་སྐབས་དེ་ད་བཟའ་ཚང་ར་སུ་མི་སྔོན་མ་བཟའ་ཚང་ཙའི་ཙལ་དེ་ཀྱེ་ཁ་འདྲ་ཕ་ཁྲ་དེ་ནས་ཀྱེ་ཨ་ར་འདྲ་ཐང་ད་ཡ་མ་མ་མ་བུ་མོ་ལ་འཁྲི་ལེ་འདྲ་རྒྱ་སེ་དུ་ཚོ་སི་ནོ་རྫོང་རྫོང་ད་ཀྱེ་འཁྱམ་པོ་དང་པོ་བའི་ད་མི་ཚེ་གཅིག་རེད་ཙོག་གི་ད་དེ་མོ་རང་ཉིད་ཀྱི་ད་ལོ་23་རེད་ཚ་ལེ་དེ་གི་ཡ་ངོ་གི་བཟའ་ཚང་ད་དེ་ཀྱེ་གློ་བུར་དུ་ཙའི་ཐའུ་ཙུག་གི་ཧུ་དེ་འདྲ་ཀྱེ་རེ་ཡོང་ད་དྲང་མོ་ཀྱེ་རྒས་ཟེར་དེ་འདྲ་ཁུ་ཅུར་མོ་ཡོང་ཀྱེ་རྒས་སོང་ཀྱེ་རེ་ལེ་དེ་ནི་མའི་གདོང་ཙང་ཀྱེ་གང་གི་འཚོ་བ་དེ་འདྲ་འདྲ་ཀྱེ་རེ་ལེ་དེ་ནི་ད་དྲང་མོ་ཀྱེ་རྒས་ཟེར་རེ་དེ་ནི་དེ་ཀྱེ་མོ་ཙི་ཟེར་གང་ད་ནི་དེ་ནི་སྤུན་གོ་ཙི་ཟེར་ཁའུ་གང་དུ་རེ་ཟེར་ས་ཚོ། འདི་ནི་ད་དོ་རུང་ནས་གི་དོ་རུང་དེ་འདི་བས་དེ་འདམ་ཅན་མོས་མོ་ལོ་23་དེའི་རང་ཡིན་དུ་ན་ལ་དེ་ཀྱང་ཉིན་གི་གང་ལྟར་ནི་ཙེ་ཟས་ཟེར་ས་ནི་ཆ་ཚིག་གི་ཟེར་ས་ནི་གཉིད་ཟེར་ས་ནི་ཆ་དེ་ད་ཀྱི་བུ་དེ་ལས་ཁོ་ཚོར་སེམས་ཁུར་ཟེར་ས་ནི་བས་ད་གང་ལྟར་གྱི་བསམ་རྒྱུ་དྲན་རྒྱུ་དེ་ནི་མ་ཐིག་པ་ར་སྐྱབས་བླ་མ་ཡི་དམ་དཀོན་མཆོག་གསུམ་རྫོགས་རྒྱུ་དེ་དུས་གཏན་དུ་ཟེར་ས་ནི་དེ་གང་ལྟར་སྐྱེ་བོར་ཟེར་ས་ནི་ཡ་དེ་ནི་སོགས་ཟེར་ས་ནི་སྟབས་ད་ཟེར་ས་ནི་སྨོན་ལམ་ཟེར་ས་ནི་རྒྱབ་དེ་ནི་ད་དེ་ནི་དབང་ལེན་ས་དེ་ནི་བར་སྐབས་དེ་ནི་ཀྱེ་ད་གང་ལྟར་ནི་ཀྱེ་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ད་ངོ་རང་ཉིད་ཀྱི་བུ་དེ་སྙིང་དེ་འཛོལ་རྒྱུ་མི་དང་ནོར་རྒྱུ་མི་དང་ད་ད་ས་ལ་རེ་ས་དོ་རུང་དེ་གི་ད་དེ་ནི་བ་རུ་ཚོང་མ་གི་ཟེར་ས་འདྲ་ད་ཡིན་གོ་མི་གོ་འོང་མདོག་གི་ཟེར་ས་ནི་ཡིན་རུང་མི་བིན་མདོག་དེ་འདྲ་ཀྱེ་རེད་དེ་ད། ད་ཙེ་ས་འདྲ་རྒྱབ་དགོས་ས་ད་རྒྱབ་རྩ་དགོས་ས་ད་ད་ཆུང་འགྲོ་དགོས་ལི་རེད་གོང་འགྲོ་དགོས་ལི་རེད་ད་མི་ཙེ་ས་མི་ཤེས་རོགས་མུ་ཙེ་ས་རུང་གི་ཙེ་ས་གང་དང་སྙིང་དེ་དེ་ཙེ་ད་ཆུང་ཆུང་ལས་མ་ནི་ཟེར་མ་འདྲ་ད་འདྲ་འདྲ་ཅེ་རྫོགས་ས་ད་ཕ་དེ་ཅེ་དྲན་རིག་གོ་ད་དེ་ཡིན་ས་ད་འདྲ་འདྲ་ཅེ་རྫོགས་ས་དེ་ད་མུ་ཅེ་ཉི་མ་གཉིས་སང་རེ་དེ་འདྲ་ཁ་ས་ཤི་བའི་ལས་མ་གཏོགས་པ་རྩ་བ་ཉིད་ནས་ཅེ་དེ་ད་དམ་པའི་ག་ད་མོ་ཅེ་རྫོགས་ད་དེ་ཡིན་འདྲ་མི་འཛིན་ཅེ་ད་རྒྱུ་མཚན་ད་འདྲ་ཅེ་ཆ་ལས་རེད་རྫོགས་ཤི་ད་དེ་ནས་བར་སྐབས་ཅེ་ལོ་རྫོགས་ཤི་ད་ད་ཅེ་ཕ་དེ་ཡིན་འདྲ་ཅེ་བཟང་དེ་འདྲ་ཅེ་བས་དེ་ནི་ད་ཆུང་འགྲོ་དགོས་ལི་རེད་གོང་འགྲོ་དགོས་ལི་རེད་ཟེར་དེ་ཡོད་ད་ཁོ་ཕ་མ་སང་ཡང་ད་མི་ས་གི་ད་ཅེ་རྒྱ་ཆེན་པོ་གང་ཡང་ཅེ་བ་ལ་མ་མོ་ཡང་ཁྱིམ་ཚང་དུ་ཅང་མ་དེ་མུ་མི་རྫོགས་གི་རེད་དེ་ཡང་ཁྱིམ་ཚང་ཅེ་མི་ད་ད་བུ་མོ་དེ་ཡང་ཅེ་དེ་རེད་སོང་ན་མ་ར་སང་ད་དེ་ནི་ད་ན་མ་རྫོགས་ཀྱི་དེ་ལ། དེ་ནས་འོང་ཆ་ཟེར་ས་ན་ཀ་ཀ་ཡ་ད་དེ་དག་ཐམས་ཅད་ལྷག་པར་དུ་མའོ་གི་ཁྱིམ་ཚང་འདྲ་མི་འདྲ་ད་དེ་དག་ཐམས་ཅད་ལོ་ངོ་20་ཡང་ནང་དོ་ད་དེ་དོན་དག་དེ་དག་ཐམས་ཅད་དེ་ནས་ཐག་ཆོད་པོ་ཐ་ཡི་དོ་པོ་ཟེར་ས་འདྲ་འོ་ད་དེ་དག་ཐམས་ཅད་འགན་ལེན་ཕོ་མོ་གི་དེ་ནས་ད་འདྲ་གི་ཧོན་ཁྱིམ་ཚང་ཅི་རེད་མི་ད་ཅི་རང་ཆི་པེ་ཟེར་ས་རོགས་ལ་ད་འདྲ་ཅི་འོ་རྒྱུ་དེ་ཡིན་གྱི་དེ་འདྲ་ཅི་རེད་དེ་ད་དེ་དེ་བས་དུས་ཅི་ད་ཆི་དྲག་རེད་ཁོང་དྲག་རེད་རེད་ཟེར་བར་སྐབས་ཅི་ལ་ཁུ་རོ་གི་དེ་ནས་ཚོགས་འདུ་ཚོགས་མོ་ད་མོའི་འདུག་རོགས་ཚོ་གི་རེད་ཁུ་ནི་ཡ་སོང་། ཁུ་རོ་གི་ཡི་ལང་ནང་སོང་དེ་ད་ཡི་ལང་གི་དེ་གང་དེ་ཉིན་རེ་རྩ་སང་ན་ཆོག་ད་གང་དེ་ནི་ཅི་ཡི་ལང་སྐྱིད་པོ་མི་སྣ་ཚོགས་སྐྱིད་པོ་ལྟ་ཚོགས་ཀྱི་ཆེ་བས་དང་འདྲ་མ་དེ་དེ་བས་དུས་དེ་ད་ཐམས་ཅད་ཀྱི་ཚོགས་འདུ་དེ་ཙམ་ཚོགས་ད་པོ་པོ་དེ་ཙམ་མོ་སྙིང་ཐིག་ས་དེ་དེ་ད་ཐམས་ཅད་ཀྱི་མདུན་ནས་མོ་དེ་ནི་དེ་ཙམ་མིང་ཆར་ཡོད་དེ་ནི་དེ་ནི་ཅི་དེ་དུས་ནས་ག་ཚོད་སོ་སོ་ཡར་རྒྱས་རེད་དེ་ནི་གྲོང་ཚོ་ལ་བསྐྱར་ཟློག་གི་མི་སྣ་དེ་དེ་ད་ཐམས་ཅད་རྒྱལ་ཁབ་ཀྱི་འདི་ད་ཐམས་ཅད་བར་ཆད་འོར་གྱི་རེད་ལས་གང་ད་དེ་ད་ཐམས་ཅད་ཀྱི་མི་མདུན་ནས་སྔུན་ནས་དེ་ཙམ་ད་གང་ད་ནི་དོ་རོ་ནས་གི་དོ་རོ་དེ་འདི་དེ་ཙམ་མཛད་ད་འདྲ་རྒྱལ་བའི་ལས་རེད་རྫོགས་ཤིག་ད། དེ་ནི་དེ་བས་དུས་ཀྱི་མོ་ལ་ཡང་ད་ཀྱེ་མི་དེ་ཚོ་རེ་གི་ཀྱེ་སྐད་ཆ་དེ་ཡིད་ཆེས་མོ་མ་རེད་ཚོ་རེ་གི་མི་ཆེས་ཀྱིན་རེད་ད་རྒྱུ་མཚན་ནི་ག་ད་འདྲ་རེད་འདུག་དོ་རེད་དེ་བས་དུས་ཀྱང་ད་མོ་ལ་ཡང་གང་ད་ནི་ཤོག་རེ་ཁ་འཇོག་རེད་ད་འདི་ཀྱེ་མི་རྒྱ་ཡེ་ཚོ་ཆེ་ཤིན་ལས་མ་རེད་འདི་ཁ་ལ་ཁོང་གཉིས་དེ་ཀྱེ་མ་འོག་གི་འབྲེལ་བ་འོག་པ་དེ་སྨན་ཁུག་དེ་གི་ལྡན་པོ་ཟེར་ཟེར་བའི་ཡེ་ཁྲིད་ཡོད་རེད་དེ་ག་ལ་ཟེར་ཟེར་ཐིག་མ་མ་རྒྱབ་དེ་ནི་འོ་ཡ། ད་དེ་བས་དུས་དེ་གཏོང་དེ་བས་དུས་ཀྱང་ད་དེ་ཀྱེ་ཤི་མི་ཐམས་ཅད་ཤི་འདུག་རེད་མི་ཤི་མི་ཐམས་ཅད་གི་འོ་ཆེ་ཤི་རེད་མ་རེད་རྒྱུ་མཚན་ནི་ག་ད་འདྲ་རེད་དེ་བས་དུས་བར་སྐབས་ཀྱེ་ད་ཡ་ལང་དེ་གྲུབ་པའི་བྲིས་པའི་དེ་ནི་ད་ཀྱེ་ཀྱེ་དང་གི་རྒྱང་འགྲོ་དང་ད་ཀྱེ་ས་ལ་འདི་དེ་རྫོགས་གི་བ་ཡིན་ན་ཡང་ད་ཀྱེ་ཚོ་ཀྱེ་འོ་མ་རེད་གང་ད་ནི་ཀྱེ་རྒྱལ་ཁམས་ཁྲམ་གཏོར་གི་ད་དེ་རེད་གཞན་པ་ཐབས་ཆོག་རེད་མ་རེད་ཟེར་དེ་ནི། ཨོ་ཡ། ད་འོང་ལེ་རེད་ཟོ་ཡ་འོང་དེ་ནི་དང་པོ་ན་རེ་ད་ཀྱེ་ འཕྲིན་གཏོང་ས་ཟེར་མ་རེད། ཁ་བའི་སྐད་ཆ་དེ་ཡང་ཅིག་ད་དེ་གྲོང་ཚོ་དེ་གི་ཕར་ཟ་ལ་ཉལ་དེ་ནི་ཤི་ཡོད་ས་རེད། དེ་བས་དུས་དེ་འདྲ་ཁུ་ཆོ་ར་གི་ཉི་མ་ཉིན་ཚ་རེད་གི་དེ་ཟ་ལ་རྒན་གོག་གཉིས་ཤོག་ད་ཟེར་ཡ། ད་གང་ལྟར་ནི་ཅིག་ཀི་ཙོག་ཡ་ལེགས་དོ་ཚ་མི་ཀྲི་ཙོག་ཡ་ལེགས་ཚ་ཚ་མི་ཚོ་ཆེ་ཚོ་ད་དེ་ཟེར་མ་རེད། རྫོང་དུ་ཁུ་གཉིས་ནི་གང་ལྟར་ནི་ཅིག་ད་དེ་འདྲ་ཁུ་ཆོ་ར་གི་མ་ཚར་ཟེར་ས་མ་སི་ཡི་ས་པར་ཁྱི་ཡིག་མགོ་རྒྱག་ཅི་རེད། ཁུ་ཡིག་ཕོ་ཁུ་ཡིག་གང་ལྟར་ནི་ཅིག་ད་ཟ་ལ་ཕ་ཡུལ་འདི་ད་ནི་འདི་རུ་ཡ་ཆེ་དེ་རེད། སུས་དེ་རེད། ཚ་དེ་རེད། དགའ་དེ་རེད། སྐྱིད་དེ་རེད་ཟེར་ས་རེད། ཁྱོད་ཚོ་ར་ཚོ་ར་དེ་འདྲ་ཚོ་ཁྱོད་རོགས་རེད་ཟེར་མ་རེད། རྫོང་དུ་འོ་ན་ད་ཁོ་གཉིས་དེ་ཤོག་རྒྱག་དེ་བས་རོགས་རྫོགས་ཀྱི་ད། ད་དེ་ཧེ་ན་ཡང་ད་ཅེ་ད་དེ་བུ་དེ་གི་ཀྱང་ད་མོར་ཁ་གྲག་མ་འདྲ་མ་འདྲ་ད་མོར་ཨ་ཅེ་འདྲ་ཚོ་རེད་ཟེར། ད་གོང་ནས་ཅེ་ལས་ནས་ཨ་མ་ད་ཨ་ཅེ་ཆོག་ཅེ་འདི་འདྲ་འདྲ་ཅེ་ལས་ཉིན་མ་དེ་མ་གཏོགས་དེ་འདྲ་གི་ཡང་མོ་ཅེ་མ་ད་རེད་ལས་ཨ་མ་རེད། ད་དེ་འདྲ་འདྲ་ཅེ་རྫོགས་ཤིག་ད་ཟེར་དེ་ནི་ད་མོ་ཡང་བཙལ་ནི་གང་ལྟར་ནི་ཅེ་ཁོ་ལོ་གང་ལྟར་ནི་ཅེ་ཀུ་འདྲ་མ་བས་རུང་བའི་རེད་ལས། དེ་གཉིས་ནི་རང་གི་བུ་དེ་དེ་རེད། ད་དྲན་ནི་ཁུ་དུས་ད་ཅེ་གང་ལྟར་ནི་ཅེ་མོས་ཁེན་ར་མ་ལོང་དེ་ནི་མོ་མོ་པ་ཧེ་ཟེར་དེ་ནི་འོ་ད་དེ་བས་ལས་རེད་རྫོགས་ཤིག་ད། དེ་ནི་ཅུག་ཟེར་ས་འདྲ་ཐུག་ལས་རེད་རྫོགས་ཤིག་ད། དེ་དེ་བས་དུས་ད་ད་དེ། ད་དེ་འཕྲིན་ཁང་གི་ཡང་ད་ཅེ་རེད་ད་མི་ད་སྔོན་མ་གི་དེ་ཡེ་ཅེ་ཁུ་ཡུག་དེ་ལ་ད་ཅེ་མ་བུ་གི་བདེན་དཔང་འདྲ་ཅེ་ད་ཅེ་ཁུ་ཡུག་དེ་ཁོ་ན་ཡང་ད་དེ་ཡང་ཅེ་ཕར་པ་ཚང་གི་ཁས་ལེན་གི་མ་རེད། དེ་རྒྱུ་མཚན་བས་དུས་ད་དེ་ཡིན་ན་ཡང་ཁྱེད་ཚོས་ཡང་ད་ཅེ་ཅི་ཚོ་གི་ད་ཡང་ཅེ་སྟབས་ཅིག་ཟེར་ཟེར་ཡོད་ས་རེད་ཟེར་ས་སྐལ་བའི་གོང་ས་ཟེར་ས་གང་ཡང་ཅོ་མ་རེད། ཡང་ཅེ་སྟབས་ཅིག་ཅེ་ཟེར་ཡོད་སྨན་ཁང་ཁྱེད་ཡང་ནང་འགྲོ་རེད་ད་མི་ད་ད་དེ་དོན་དག་རྫོགས་ཀྱི་དེ་གང་ལྟར་ཅེ་ག་ལེ་ག་ལེ་ཟེར་ས་མར་མར་ཚོ་བསྐྱར་ཆ་ཟེར་ས་བསམ་མདོག་ནི་དོ་རོ་ནས་གི་དོ་རོ་དེ་དེ་ཟེར་ས་བས་ཅོ་རེད་ཟེར་དེ་དེ་ནི་ད་ཡང་ཅེ་ཁྲག་སྟབས་ཅིག་བས་ཟེར་གི་འོ་དེ་འདྲ་བསམ་འཆར་ཐོག་དེ་རྫོགས་ཀྱི་ད། དེ་བས་དེ་དེ་ས་ལ་རྒན་གོག་གཉིས་ཀྱི་ཀྱང་དང་པོ་སྣ་ལ་ཧ་ལས་རོ་ཟེར་ཡ། ད་ག་ན་སྟབས་ཅིག་བས་གོ་ན་བས་ཆེ་བས་གོ་ན་བས་རྫོགས་པ་སྐབས་ཅིག་ལ་ད་ངོ་མ་སྟབས་ཅིག་བས་སར་དུས་བབ་ཐེབས་ཡོང་དུས་དེ་འདྲ་ཁ་སི་ཞིག་བྱུང་ཙ་བས་རོ་ཟེར་ཡ། ད་སྒོར་མོ་སྒོར་འདྲ་ཆེ་རྫོགས་རོ། དེ་ནས་ཀྱི་སྐབས་དེ་དུས་ནས་སྐབས་སུ་དེ་ནས་ད་གང་ལྟར་ཉམ་ཆུང་གི་རྒྱབ་ཟེར་ས་འདྲ་རྒྱལ་ཁབ་རེད། དེ་བས་དུས་ཅེ་ད་གང་ལྟར་ནི་ད་ད་གོ་ལེ་ལྟོ་གོ་ལེ་བཙོང་དུས་འོང་ས་ཅེ་བས་ས་བར་མ་རེད། དེ་ནས་ཀྱི་དེ་འདྲ་གི་སྨན་ཁང་རྒྱ་ཆེན་པོ་རེ་གི་ནང་དུ་ནི་ལ་འོ་ཡ། དེ་ནས་སོང་དེ་ནི་ད་སྟབས་ཅིག་བས་རེད་རེད་རྫོགས་ཤིག་ད། སྟབས་ཅིག་བས་དུས་ད་མཇུག་འབྲས་གཅིག་པ་གཅིག་རྐྱང་རེད། ངོ་མ་ད་གཅིག་པ་གཅིག་རྐྱང་རེད། དེ་འདྲ་ཁུ་ཅོ་རེ་གི་མ་འོང་འབྲེལ་བ་རེད་རྫོགས་ཤིག་དེ་ད་སི་ཡང་། འོ་ཡ། ད་དེ་ཡང་ཅོ་ཅོ་དེ་ནས་ཀྱི་ད་ད་བའི་རྒྱུ་མཚན་ཟེར་ས་གང་ཡང་ཅོ་ལ་མ་རེད། ད་མོ་ན་ཅི་མོ་རང་ཉིད་པ་རེད་དེ་དེ་ཐག་ཆོད་ལ་རེད། ཡེ་ལང་ནོ་ཟེར་ས་གང་ད་ན་ད་ཧ་ཟེར་ས་འདྲ་ས་གཏོང་ཟེར་ས་ཀོ་ཏོ་ཚ་ལེ་རེད། འོན་ཀྱང་ཕ་རོལ་པོ་ཚང་གི་ད་རང་ཁེན་འདྲ་གྲ་མ་ཅན་ན་ཤོག་ལ་མ་ད་ཅན་ད་ཅན་ཟེར་ཤེས་ནས་མ། འོན་ཀྱང་ད་ཅན་རྒྱལ་ཁབ་ལ་རུ་ཡོད་ཀྱི་དེ་མ་གཏོགས་པ་ད་ཡོད་ཀྱི་མ། དེ་བས་དུས་ད་དེ་འདྲ་ཁུ་ཅོ་ར་གི་རྒྱལ་ཁབ་ཀྱི་ཀྱང་ཡོང་ནས་ཀྱི་ད་དེ་ས་ལ་རྒན་གོག་དེ་ཉིད་སྐད་ཆ་དྲིས་རེད་ལེ་ཨ་མ་རེད། ད་གང་ད་ན་ཅན་ཆ་ཡིན་ད་ཡིན་ཟེར་ས་ཁྱེད་གཉིས་ཀྱི་གང་ད་ན་ཅན་ད་འདི་ཁ་གི་བང་མཛོད་གི་མ་སྨན་སྡེ་བང་མཛོད་འདི་ཚོ་ད་ལེ་མ་ད་དེ་ཟེར་མ་རེད། གང་ད་ཅན་ད་ཁྱེད་གཉིས་ཀྱི་ད་ཡིན་དེ་ཅི་ཚོ་གི་མ་སུ་སུ་རེད་ད་ཟེར་ས་འདྲ་ད་ཧ་གོ་ཤ་ཤ་ཟེར་ས་ཏོང་ཏོ་ཤ་ཤ་ཟེར་ས་འདྲ་རེད། དེ་ད་འདྲ་ཅན་བས་དུས་ད་འདི་ཆི་འདྲ་ཅན་ལེ་ལེ་རེད་སོང་ནས་ཆི་འདྲ་རེད། ད་དེ་རྒྱུ་མཚན་དེ་དོ་རོ་དེ་འདི་ཤོ་ཤོ་ཟེར། དེ་ནི་མོ་ལ་ཡང་ད་རྒྱལ་ཁབ་དེ་མཛད་དུས་ད་མི་ཡོང་ཅི་མོ་རོ་ཉེ་ཤིང་ཡང་ཧུང་གི་དོན་དག་ད་དེ་སོ་ར་ཉོ་གྲོང་ཁྱེར་ནང་དུ་སོང་ས་དེ་ནི་ཐུག་པ་ཕོ་རོ་གི་མཐོང་ས་དེ་ནི་བོ་ཐེ་ས་དེ་བཙན་མ་སྐྱིད་པ་གཉིས་མ་ལུས་པ་དོ་རོ་ནས་གི་དོ་རོ་དེ་འདི་དེ་སར་བས་དེ་ད་ཕ་ཤེས་ལ་ཨེ་རྫོགས་ཤིག་ད། དེ་བས་དུས་ཤ་མ་གཉིས་སང་སོང་ཡི་ར་དེ་འདྲ་གི་སྦྱོར་དེ་ས་ཚོང་ས་ལ་དེ་གཉིས་ཀ་རྩ་བ་ཉིད་ནི་ཁས་མ་ལེན་རྫོགས་ཤིག་ད། ཡ་ད་རྩ་བ་ཉིད་ནི་ད་འདྲ་དོན་དག་མེད། ད་འདྲ་དོན་དག་མེད་ཟེར་དེ་མེད་ཟེར་ཅི་ཕན་ན་མ་གང་ད་ནི་ཅེ་དེ་དེ་ཕ་དེ་ཚ་ཤ་ཟེར་ས་རེད། དེ་ན་ཡེ་ཁར་གང་ད་ནི་ཅེ་མ་བུ་གི་འབྲེལ་བ་རེད། ད་གཏན་འཁེལ་རེད། དེ་ནི་ཅེ་རེད་ད་མ་ད་ད་འདོན་ཡང་མིན་ན་ཅེ་དེ་ས་ལ་ཁོ་ཚོང་གི་དེ་ནི་ཁྲག་རྒྱུད་དང་དེ་ནི་ཅེ་ད་ད་ཕ་དེ་ད་ཐམས་ཅད་ཨ་འདྲ་ད་ཡང་དེ་སྟབས་ཀྱིས་བཟོ་དེ་ཡང་སྲིད་ཕོག་གི་མ་རེད་ས་ལ་གི། འོ་ཡ། ད་དེ་བས་དེ་བར་སྐབས་དེ་ནི་ཡིད་རྫོགས་ད། དེ་ནས་ཀྱི་ཉི་མ་ཉིན་མཚན་རེར་ཁྱེད་ཚོ་ལོང་ད་དེ་འདྲ་ཅིག་ཟེར་ཟེར་ཡ། ད་དེ་འདྲ་ཅིག་ཟེར་དུས་དེ་ནས་ད་དོན་དག་ཚང་མ་དེ་ཚར་ལྷུང་ལ་བབ་གང་ད་དེ་འདྲ་ཅིག་རེད་རེད་དེ་འདྲ་ཁོ། ད་དེ་ག་འདྲ་ཅན་རེད་དེ་ཆི་འདྲ་ཅིག་བས་རེད་ཟེར་ནས་ད་མོ་གི་སྔོན་མ་སྔོན་མ་རྫོང་དུ་ཅིག་གི་ད་དེ་ས་ལ་དེ་ཁོ་ཚོ་ཤི་ན་ད་རེད། ད་ལོ་20་གི་རྩ་སང་གི་ཡར་སྔོན་དུ་ན་ད་ཁོ་ད་དེ་རྫོང་ཐོག་དུ་ན་ལ་སྐབས་དེ་དུས་དེ་ས་ལ་དེ་ལ་ས་ཧོང་མི་རེད་ཟེར། ད་དེ་ན་ཅིག་ཨ་ཉོ་གི་རྩེ་ཆེན་འདྲ་མི་འདྲ་ཅིག་ད་ནམ་ནམ་ཕར་རྒྱུ་ན་འདྲ་མི་འདྲ་ཅུང་ཙག་ཅུང་ཙག་ཆུ་བཙོང་ཤོག་ན་དེ་ཅིག་ཧྲ་ཚར་བཙོང་རྒྱུ་ཅིག་རེད། དེ་བཙོང་ཁོ་བསྡད་འདུག་དེ་ཁུ་ཙག་དེ་ཡོང་ནས་རྒྱ་དེ་དེ་ཨ་ཉོ་དེ་རྒྱང་གི་འདུག་རེ་རེ་ཐའོ་འོང་ཡ་ས་ཧོང་ནང་དུ་ཡར་འགྲོ། འོ་ཟེར་རེ་རེ་རྒྱའོ་དེ་བས་ཡོང་རོགས། དེ་ནི་བར་སྐབས་དེ་ནི་ཀྱང་མ་དེ་ག་ཅོག་ཤི་མི་ད་ཟེར་མ་འདྲ་ཅེ་ད། ད་ཁོ་ལ་ཡང་སྐབས་དེ་ནི་སྐབས་སུ་དེ་ནི་རྫས་དེ་ནི་མ་དེ་ཟེར་སྤུན་འདྲ་མིང་འདུག་ཅེ་ད་རྒྱུ་མཚན་ཁོ་དེ་འདྲ་ཅེ་ཆགས་འདུག་རེད། དེ་བས་དུས་དེ་ཁོས་བར་སྐབས་ཀྱང་ཡང་ནང་ནི་འགྲོ་རོགས། དེ་ནི་ཀྱང་རྩེད་མོ་རྩེ་སམ་དེ་ཡག་ཙམ་དེ་དགའ་ས་མང་པོ་ཅེ་གཞན་འཇོག་རྫས་ཡང་ནང་ཁྲིད་སོ་དེ་དེ་ཚར་དུས་ད་དེ་ཁོ་བ་དེ་ཆུང་ཆུང་འདྲ་ཅེ་ས་ལོག་ས་རེད། དེ་རྒྱབ་ད་ར་ཆེན་པོ་ས་རེད། རྒྱབ་དུ་ནི་ཕར་ཙང་སོ་དེ་ད་ཁོ་དེ་དེ་ལ་དེ་ཁོ་སྒོར་སོང་དེ་ད་ཚོང་ཁང་སོང་དེ་དེ་བ་ཡིན། དེ་ཁོས་ས་ལ་འདུག་རོགས་མ་གི་གི་ད་ན་ཉོ་ནང་ནི་དེ་ཟུག་ར་གང་ད་ད་འདྲ་ཅེ་ཟེར་བ་རེད། དེ་ཁྱེད་ཚོ་ཙི་ངེད་རང་གོ་བཞག་ནས་དེ་ནི་གང་ད་ནི་ཅེ་ད་དེ་མ་གི་དེ་རྒྱང་གི་ཁོ་ཐེངས་མ་གཉིས་སང་དྲིན་གི་ཟོར་ས་ཨ་ཉོ་ད་ཙམ་ཅེ་ར་ཨེ་རེད་ཟོར་ནང་དེ་ད་ཁོས་ར་ཨེ་མ་རེད་ཟེར་དེ་ད་འདྲ་ཅེ་སོང་དེ་བ་རེད་ཟོར་ཡ་དེ་འདྲ་ཁོ་ང་ཡ། ད་དེ་འདྲ་ཅེ་རེད། དེ་ནི་ཅེ་སྐབས་དེ་དུས་ནས་སྐབས་སུ་ཨ་ཉོ་ད་འདྲ་ཟིན་དེ་ས་ལ་དེ་གི་ད་འགྲོ་དགོས་ས་རེད། དེ་དེ་བར་སྐབས་དེ་ནི་དཔེར་ཆ་ཤོག་གི་ད་སྤྱི་ཚོགས་ཡར་རྒྱས་དེ་ནི་ལོ་མའི་ཐོག་ཆུ་ས་ལ་འགྲོ་གི་ཐོག་ནི་དེ་ད་ལྟ་ནང་གི་གི་དེ་ནི་སྤྱི་ཚོགས་གི་ད་འདི་ཅེ་ད་འདྲ་ཅེ་རེད་ཐའོ་ལ་མ་རེད། དེ་དེ་བས་དུས་ཅེ་དེ་དུས་དེ་བ་དེ་ཚི་སེ་གི་ཟེར་ན་མ་ཡིན་དེ་ནི་ཨ་ཉོ་དེ་ད་འདྲ་བོ་ས་རེད། དེ་བར་སྐབས་དེ་ནི་ལོ་8་ཀྱི་ཐོག་ནས་བོ་ལེ་རེད། ལོ་23་ཐོག་ནས་ཟེར་ས་ད་ཧ་གོ་དོང་དེ་འོ་ལེ་རེད། དེ་དེ་བས་ཡོང་དུས་མི་ལོ་31་རེད་འདི་ད་ལས་མི་ད་ད་བོ་དེ་ས་ལ་ས་བྲོ་དེ་ཚོ་གི་རེད། གང་ད་ལོ་31་རེད། ད་དེ་དུས་ནས་སྐབས་སུ་ད་མི་དོན་ལ་སེམས་ཚ་ལ་ཆོག་དེ་ད་ད་འོ་ཡ། ད་དེ་བས་དུས་ཅེ་ད་མི་ཡོང་དེ་རྒྱ་ག་སི་པ་གི་ཟེར་ས་ད་འཕྲང་ཐོག་དེ་ད་སོ་ཡུ་གོ་ད་ཡུ་གོ་ཡོང་ཅི་དུ་ཅི་མ་ད་ཕ་རོལ་པོ་རོང་པོ་དེ་གི་ད་ས་ལ་དེ་ཉིན་ད་ཁོ་གཉིས་ལ་ཀྱང་རྩིས་ལུས་ཆེན་ད་ལུས་ཆེ་ཨོ་ཕ་མ་ནི་ཕ་མ་རེད། དེ་མཛོ་རྒྱུ་ནོར་རྒྱུ་ངེས་ཅན་མི་ད་ཁོ་གི་པ་ལ་ཟེར་ས་གང་ད་མཛོ་རྒྱུ་ཤེས་ཀྱི་ཀྱང་མེད་ལ་ཀྱང་ཆ་ད་ཟོ་ད། དེ་དེ་བས་དེ་འཕྲང་ཁོང་གི་ཡང་ནི་ཅག་དེ་ད་ཅི་བས་ད་གང་ད་ནི་ཟི་པ་ཁོ་ལ་སྐད་ཆ་དྲིས་འོ་ད་དེ་བས་ཨ་བས་སྐད་ཆ་ཟེར་བའི་ཚ་དུས་དེ་ནི་ད་དེ་ས་ལ་རྒན་གོག་གཉིས་ཡོང་ཀྱི་འཕྲང་ཐོང་འགྲོ་ཀྱི་དྲང་མོ་མ་བྱས་ཀྱི་མི་ད་ཟོ་ད་ཤ་ལས་ཀྱི་དེ་གནོད་པ་འདྲ་ཅན་ཟེར་ཟོ་གི་རེད། གང་ད་ནི་ཀྱི་ཨ་ཉོ་དེ་ད་ཀོ་ཟིན་དོན་ད་ཡིན་ད་བཙོང་སྒོར་མོ་གཏོང་དེ་འདྲ་མ་རེད། དེ་འདྲ་འདྲ་མ་རེད། ད་ཁོ་གཉིས་ཀྱི་གསོ་རྒྱུ་མ་རེད། དེ་དེ་རྒྱུ་མཚན་དེ་འདྲ་ཀྱི་སུས་སོང་པ་རེད། མ་རྩིས་པར་ཨ་ཉོ་དེ་ཡག་པོ་ཀྱི་སུས་དེ་ནི་འགན་ཡག་པོ་ཀྱི་ཁོ་དོ་རེད་པས་ཤ་ཤོག་ད་ཁོ་རང་དེ་ནི་ཁ་གསོ་ཐུབ་པ་ཟ་མ་དེ་ད་ཐམས་ཅད་ལས་ས་ཆི་ས་ལ་ཁྲིད་དེ་ནི་ཟེར་ས་འདྲ་ད་ཁ་རོག་ཀྱི། མ་འཁྱག་རེད་དུ་སྡོད་སོང་པ་ཡིན་ན་མི་རེད་རེད་ལེ་མི་རེད། ད་དེ་བས་དུས་ཀྱི་འཕྲང་ཡང་ཐོག་གི་མི་ད་ཟོ་ར་ཟེར། དེ་ནས་མི་ལོ་23་ཕེ་ཟེར། ད་དེ་ལ་ཀྱི་ལོ་རེ་འཕྲི་རེ་ཟེར་ཤོག་ན་ད་གང་དུ་དེ་འདྲ་ཀྱི་བས་དུས་ད་ཁོ་གཉིས་ཀྱི་ད་ཀྱི་མཚམས་འདྲ་ཀྱི་ཟོ་དགོས་ཤོག་ན་འདྲ་ཨ་ཉོ་ད་དེ་འགྲོ་བས་དེ་དུས་ཀྱི་སོང་དུས་ཀྱི་དེ་གི་རིམ་པ་འདྲ་ཀྱི་གང་ད་ད་ཁྲི་23་ཁོ་གཉིས་ལ་ལ་བཞག་སོང་ཟོ་ཤི་ད། དེ་ནས་ཀྱི་ཁོ་གཉིས་ཀྱི་མཐའ་བཙལ་ཏེ་དེ་སང་དེ་ད་ཀྱི་འཕྲང་ཐོག་སྒོར་སོང་བཟང་སྒོར་ཀྱི་ད་འདྲ་རྫས་ན་ཡང་ཀྱི་འོང་ཀྱི་ཟོ་རྒྱུ་ཀྱི་མེད་ཀྱི་ཡང་ཁྱེར་ཡོད་ས་མ་རེད། དེ་ནས་ད་ཁོ་གཉིས་རྫས་ན་ཡང་རང་པར་རྫས་དེ་ཀྱི་མ་གཏོགས་པར་ཐབས་ཀྱི་མི་ད་ཟོ་ཤི་ད། དེ་ནས་དེ་བས་དེ་ཚར་དུས་ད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 ེ་རྗེས་ནས་ཐག་གཅོད་ད་ཚན་ར་ད་དེ་འདྲ་ཀྱི་ཟེར་རྒྱུ་དེ་ལ་ད་བུ་དེ་ཁོ་རང་ན་ཀྱི་ཁོ་རང་ད་མ་མ་ནི་ཕ་མ་ནི་ཟེར་ས་འདྲ། དེ་ནས་ཁོ་གཉིས་རེད། འོང་ཀྱང་ཀྱང་དེ་ནས་སྐབས་ཀྱི་ཟེར་ས་ད་གང་དང་ལྟ་བ་གི་ཟེར་ས་འདྲ་གང་ལྟ་ནི་ལྟ་འདུག་གཏོང་འདུག་མི་ནི་ས་ལ་རྒན་ཁོ་གཉིས་རེད། དེ་ཁོ་གི་ཀྱེ་ད་དེ་གཉིས་ཀྱི་ལྟ་བ་ཟེར་ས་འདྲ་དེ་གཉིས་རྩ་ལ་འདའ་ཁོ་གཉིས་རྩ་ལ་མ་ཡོང་ན་ཡང་ད་བའི་གང་ཡོང་མ་རེད། ད་ཁོ་རང་ལོ་སམ་སོ་ཙེ་རེད་ཙ་རེད། དེ་ནས་ཀྱེ་ཡང་ཀྱེ་ཁོ་གི་ས་ལ་རྒན་ཁོ་གཉིས་ཕར་སྐྱོན་འདུག་ཁོ་གཉིས་རྩ་ལ་ཡོང་ན་ཨ་ག་ལྷ་ཅིག་རེད། གང་ལྟ་ནི་ཀྱེ་ཁོ་ལ་ལ་རོང་ཟེར་ས་ཡ་ལེ་རེད་ཟོ་ཤི་ད། དེ་འོང་ཀྱང་ཁོ་གི་ཀྱང་ད་ཁོ་གཉིས་རྩ་ལ་འོང་གི་དེ་ནི་ས་ལ་གི་ཕར་སྐྱོར་དེ་ནི་དེ་འདྲ་འདྲ་ཀྱང་བས་མ་རེད་ཟོ་ཤི་ད། དེ་དེ་འདྲ་ཀྱི་བས་དེ་ཁོ་ཡང་ད་མཚམས་ལ་རེ་ཁོ་གཉིས་རྩ་ལ་ཙང་ལེ་རེད་ཟོ་ཤི་ད། དེ་དེ་བར་སྐབས་དེ་ནས་ད་རང་ཡང་ཁོ་བཟའ་ཚང་གཉིས་ཡང་དེ་སྐབས་དེ་དུས་ཚོད་བཟའ་མཐུན་སོང་ཡ་ལེ་རེད་ཟོ་ཤི་ད། མི་ལོ་23་ཡིན་ཤི་དེ་ན་ལ་དེ་ནས་ཀྱི་ཨ་ཉོ་དང་དུ་བཟའ་འཐོར་སོང་ལེ། ད་ཨ་ཉོ་དེ་ཚོ་གཉིས་དེ་ཡང་ཀྱི་ད་བཟའ་ཚང་འདྲ་ཁོ་ལ་ཡང་ད་བཟའ་ཚེ་རོ་ས་མ་ད་མོ་ཡང་དེ་སྔོན་དེར་ཀྱི་ད་སོ་ལ་མ་དེ་བས་དུས་ཀྱི་ད་ས་གའི་ནི་ཚོང་མི་དགེ་ནི་ཕ་ཡུལ་ཚོ་གཏམ་དཔེ་འོ་ད་ཀྱི་ད་སོ་སོ་དགེ་ན་ཡང་ད་གང་ད་ཁོ་གཉིས་ཡང་ད་ཀྱི་རང་ས་རང་ཡང་རང་ཀྱི་ཡིན་ཁོ་ཨ་རེ་ཚོ་བཟང་དེ་ན་ཁོ་གཉིས་ཚོ་བདེ་ལ་ཡིན་ཟོ་ཤི་ད། གང་ལྟར་མོས་མ་གི་དེ་གི་མི་ཚེ་སྐྱིད་སྡུག་རིང་མོ་གི་གཏམ་རྒྱུད་ཀྱི་ད་གང་ལྟར་ཤེས་བཞག་པ་ཡིན་ན་དེ་འདྲ་ཀྱི་མོར་བཤད་རྒྱུ་འུ་སི་མོས་དེ་འདྲ་ཀྱི་རེད་སི། ད་སྐབས་དཔེར་ཆ་ཤོག་ཁུར་བུ་དེ་ནི་ད་མཚམས་ལ་རེ་ད་ཡང་ཆང་ཁོང་རྩ་ལ་གཙང་བོ་ཤ་མ་ཁ་ཤས་ཁ་ཤས་ཀྱི་འདུག་ཡང་མ་མ་ནི་ས་ལ་རྩ་ཚེ་འགྲོ་དེ་དེ་འདྲ་ཀྱི་སེ་ལེ་རེད་ཟོ་ཤི་ད། མ་རྩ་ནི་ད་གང་ལྟར་ནི་སྤྱི་བཏང་གི་ལོག་འདྲ་དེ་ནི་ཁོ་ས་ལ་གི་ལོག་འདྲ་བུ་འདྲ་རོ་ཟོ་ཤི་ད། མོས་དེ་ལས་ཀྱང་སྣང་བ་རྣམ་རྟོག་ནི་ཆེ་མེད། ད་གང་ལྟར་ནི་སྐྱབས་གནས་དཀོན་མཆོག་གསུམ་གི་བཀའ་དྲིན་ཚུལ་གི་ཧུ་ན་འདྲ་ཆེན་ཡོད་ན་མོ་ལ་ཡང་ད་གང་ལྟར་ནི་མཐའ་མཇུག་རུ་ལ་ཀྱང་རང་གི་རྒད་པོ་ཡང་ཚང་བུ་ཡང་ཚང་ད་ཁོ་མོ་ཡང་ཅུང་ཙག་ཅུང་ཙག་རུ་ད་འཚོ་བ་ལ་ཀ་ཁ་ཟླ་བ་རེ་མི་སོང་གི་འོ་ད་རྒྱུ་མཚན་དེ་འདྲ་ཀྱང་རེད་ཟོ་ཤི་ད་ཡ། ཡང་རྣམ་པ་ལྷན་རྒྱས་ཚོ་ད་དེ་རིང་གི་གཏམ་རྒྱུད་ཟེར་ས་འདྲ་ཡོང་ས་དེ་ད་དེ་འདྲ་ཟེར་ནས་འཇོག་ཟེར་ས་འདྲ་གྲུབ་པ་ཡིན།